སྙིང་ཉེ་བའི་ཚོགས་ཐེངས་གཉིས་པ་ནི་དེ་རིང་འདི་ང་ཚོའི་སློབ་ཕྲུག་བདེ་དོན་ཚོགས་པའི་ངོས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། ཨ་ནི་དགེ་བཤེས་ཉི་མ་དོན་གྲུབ་མཆོག་གི་ཞལ་བཞེས་བཟང་པོ་ཐོབ་བྱས། ཨ་ནི་དེ་རིང་རྒན་ལགས་ཐུགས་རྗེ་ཆེ་བསྐྱངས་རེད། བྱས་ཙང་དང་པོ་འདི་ཨ་ནི་རྒན་ལགས་ཀྱི་རྣམ་ཐར་མདོར་བསྡུས་ཤིག་ཞུས་པ་ཡིན་ན། ཨ་ནི་དགེ་བཤེས་ཉི་མ་དོན་གྲུབ་མཆོག་ཕྱི་ལོ་1978ལོ་རྒྱ་གར་དུ་སྐུ་འཁྲུངས། ཨ་ནི་དེ་ནས་ཕྱི་ལོ་1984ལོར་བོན་གཞིས་ཆགས་སློབ་ཚུགས་གནང་བྱས། ཨ་ནི་1992ལོ་གཞི་རིམ་འཛིན་གྲྭ་བརྒྱད་པ་ཐོན་གནང་། ཨ་ནི་དེ་ནས་ཕྱི་ལོ་1992ཀྱི་བོན་གདན་ས་ཆེན་མོ་དཔལ་ཤེལ་སྟེང་སྨན་རི་དགོན་དུ་ནི་འདུག་སེ་སྒྲིག་ཞུགས་གནང་། ཨ་ནི་དེའི་རྗེས་ལ་སྐྱབས་རྗེ་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་དང་། ཨ་ནི་སྐྱབས་རྗེ་སྨན་རིའི་སློབ་དཔོན་རིན་པོ་ཆེའི་དྲུང་ནས་གཙང་མ་གཙུག་ཕུད་ཀྱི་བསླབ་ཁྲིམས་25བཞེས། ཨ་ནི་དེ་ནས་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེ་སྒྲིག་འཛུགས་དུ་ཞུགས་གནང་སྟེ། ནི་བརྡ་འགྲེལ་དང་སྙན་ངག་རྩིས་དཀར་ནག་སོགས་དང་། དེ་བཞིན་མཚན་ཉིད་རིག་པ། དབུ་མ། མཚན་ཉིད་རིག་པ་དང་། བསྡུས་གྲྭ་དང་རྟགས་རིགས། བློ་རིག་དང་ཚད་མ། ས་ལམ་དང་ཐིག་རིམ། ནི་ཕར་ཕྱིན་མཛོད། དབུ་མ། འདུལ་བ། སྔགས་དང་མཛོད། རྫོགས་ཆེན་སོགས་ལ་སྦྱང་བརྩོན་གནང་སྟེ། ཨ་ནི་ཕྱི་ལོ་2006ལོར་ཨ་ནི་དཔལ་ཤེལ་སྟེང་སྨན་རི་གླིང་དུ་སྐྱབས་རྗེ་མཁན་སློབ་གཉིས་གཙོས་པའི་འདུས་པ་རྒྱ་མཚོའི་དབུས་སུ་དགེ་བཤེས་ཀྱི་ཨ་ནི་འདུག་སེ་དམ་བཅའ་བཞེས་བྱས། ཨ་ནི་དགེ་བཤེས་མཚན་རྟགས་འདུག་སེ་བཞེས་གནང་ཞིང་། ཨ་ནི་ཕྱི་ལོ་2007ནས་བྱས་ཨ་ནི་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེ་ཨ་ནི་མཚན་ཉིད་མཁན་པོའི་ཁྲི་ལ་མངའ་གསོལ་བྱས། ཨ་ནི་དེ་འདྲ་གཡུང་དྲུང་བོན་གྱི་ཨ་ནི་གཞུང་ལུགས་འཆད་ཁྲིད་གནང་དང་གནང་བཞིན་པ་རེད་བྱས། རྒན་ལགས་ཀྱིས་རྣམ་ཐར་མདོར་བསྡུས་ཤིག་ཞུ་བ་དང་སྦྲགས། ཨ་ནི་དེ་རིང་ཚོགས་ཐེངས་གཉིས་པ་འདི་ཨ་ནི་རྒན་ལགས་དགེ་བཤེས་ཉི་མ་དོན་གྲུབ་མཆོག་ནས་བོན་སྒོ་བཞི་ཨ་ནི་འཛིན་ངེས་སྐོར་ལ་འདུག་སེ་རྒན་ལགས་ཀྱིས་ཆུ་ཚོད་གཅིག་བཀའ་སློབ་གནང་ཡ་དང་། དེའི་རྗེས་ལ་ཨ་ནི་ཆུ་ཚོད་ཕྱེད་ཀ་དོགས་འདྲི་དྲི་བ་དྲིས་ལན་གནང་ཡ་ཡིན་བྱས། ཨ་ནི་རྒན་ལགས་ལ་ཅིག་སློབ་ཁྲིད་དབུ་འཛུགས་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། ཐོག་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སླར་ཡང་མཇལ་བས་དགའ་བོ་བྱུང་སོང་། ལོ་སྔོན་མ་དེ་ང་དེ་ཅིག་ཚར་ཅིག་བཅར་ཡིན། ད་ད་ལན་དེ་བཅར་དུས་ག་ལ་ཆམ་པ་ཕོག་འདུག་ཆམ་པ་ཕོག་ན་དེ་ཏོག་ཙམ་དོག་བདེ་བོ་ཞིག་མི་འདུག་ཨ་ནི་ཁ་སང་ཐང་མང་པོ་བཏུང་། སྨན་ཐང་མང་པོ་བཏུང་བཞིན་ད་ལྟ་ཨོ་སི་འདུག་འོ་ལགས་སོ། ད་ད་ལྟ་ངས་ད་ང་རང་སོ་མ། རྣམ་པ་ཚོ་ཡིན་ན་ཏོག་ཙམ་ཁག་པོ་ད་ཡོད་འགྲོ། ད་ཚོགས་ཐེངས་མང་པོ་ཅིག་ཚོགས་རབ་དང་རིམ་པ་མང་པོ་ཅིག་ཚོགས་ར། འོ་དེ་བྱེད་དུས་ག་ལ་དཀའ་ངལ་ཡོད་ཀྱི་རེད། འོ་བརྒྱལ་ཡོད་འགྲོ། དེ་ཡིན་ན་ཡང་འདི་ཚང་མས་ཀྱི་དོ་སྣང་བྱས། འོ་སྤྲད་ནས་དོ་སྣང་སྤྲད་ནས་ཉན་པ་ཡིན་ན། ཨ་ནི་ག་ད་ང་རང་ཚང་མ་ལ་དགེ་རྒན་དགེ་ཕྲུག་གཉིས་ཀ་ལ་ག་ཟེ་ཕན་ཐོགས་ཡོང་གི་རེད་བ། འོ་དེ་ཏོག་ཨིན་ཊ་རེ་སི་ཡོད། ཁྱོད་རང་ཚོ་ལ་དོ་སྣང་ཡོད། ཨིན་ཊ་རེ་སི་ཡོད། འདོད་མོས་ཡོད་པ་ཡིན་ན་ཨ་ནི་བཤད་མཁན་ལ་རྩལ་བཏོན་ཡ་ཡོད་རེད། ཨ་ནི་མ་གི་ག་ཟེ་ཉན་མཁན་ལ་ཨིན་ཊ་རེ་སི་མེད་ན་བཤད་མཁན་ལ་རྩལ་བཏོན་ཡ་ཞེ་དྲག་ཡོད་མ་རེད། དེ་ང་རང་ཚང་མ་འདུག་སེ་མཉམ་འབྲེལ་བྱེད་ཀྱི་ཡིན་ན་དེ་ཡག་པོ་ཡོད་རེད་ཟེར་ཞུ་ཡ་གཅིག་འདི་ཡིན། ཨ་ནི་ཚང་མ་སྤྱི་བཏང་གི་བསམ་བློ་བཏང་ཤེས་མཁན་ཤ་སྟག་རེད་བ། ནམ་རྒྱུན་བོད་ཀྱི་གཏམ་དཔེ་ལ་ཡོད་རེད། ཕོ་ལོ་16ལ་ཚོང་འཁྲུག་པ་གཉིས་ཀྱི་རྒྱབ་ཚོད་ཤེས། མོ་ལོ་16ལ་ཞོ་འོ་མ་གཉིས་ཀྱི་དྲོད་ཚོད་ཤེས་ལབ་རེད། བསམ་བློ་བཏང་ཤེས་མཁན་ཤ་སྟག་རེད་བ། ཨོ་དེ་ཡིན་དུས་བསམ་བློ་ཡག་པོ་བཏང་ནས་ཉན་དང་། ཕོ་ལོ་16ཡར་བརྒལ་ཚར་བའི་གི་རྗེས་ལ་ཚོང་རྒྱག་དགོས་ན་འདྲ། དགྲ་རྒྱབ་དགོས་ན་འདྲ། ཤེས་ཀྱི་རེད་བ། བཤད་སྟངས་བསམ་བློ་བཏང་ཤེས་ཀྱི་རེད་ལབ་དགོས་རེད། ཨ་ནི་མོ་ལོ་16བརྒལ་ཚར་བའི་རྗེས་ལ་ཞོ་ཅིག་བསྙལ་དགོས་ཀྱི་ཡོད་ན་འོ་མའི་གི་ཚ་གྲང་གི་དྲོད་ཚད་ཏག་ཏག་ཚོད་ཐིག་གི་རེད། ཧ་གོ་གི་རེད། དེ་བསམ་བློ་བཏང་ཤེས་མཁན་ཤ་སྟག་ཡིན་དུས། དེ་ནས་དེའི་གི་ཐོག་ནས་བསམ་བློ་བཏང་། དུས་ཚོད་ཆུད་ཟོས་སུ་མ་འགྲོ་བ་བྱས། ད་ད་ལྟ་འདི་ནང་ངས་མ་བཤད་དེ་ཁྱེད་རང་ཚོ་ལ་བོན་སྒོ་བཞི་མཛོད་ལྔ་ཟེར་དེའི་སྐོར་དེ་རེད། ཨ་ནི་བོན་སྒོ་བཞི་མཛོད་ལྔ་འདི་ནང་མ་སྡེ་ཚན་གཅིག་ནས་རིམ་པས་ཅིག་མ་བསྒྲིགས་ཤིག་ཡོད། ས་བཅད་ཀྱི་ནང་ནས་ད་ཐོག་མ་དེ། ད་ལྟ་བོན་སྒོ་བཞི་མཛོད་ལྔ་གསུང་མཁན་གྱི་གསུང་པ་པོ། གསུང་པ་པོ་དེ་རེད། བོན་སྒོ་བཞི་མཛོད་ལྔ་དང་འབྲེལ་བའི་བོན་གྱི་གཏམ་གླེང་ཐོར་བུ་ཟེར་དེ་གི་ནང་ལ། ཁྱོད་སུ་མ་འདུག་ལྟ་དང་ཧ་གོ་གོ་ཡོད་འགྲོ། ཨ་ནི་གསུང་པ་ད་ལྟ་གསུང་པ་པོ་དེ་བདག་ཅག་གི་སྟོན་པ་གཤེན་རབ་མི་བོ་ཀུན་ལས་རྣམ་པར་རྒྱལ་བ་སྟོན་པ་གཤེན་རབ་ཟེར་གསུང་གི་ཡོད་རེད། བོན་པོའི་ངོས་ནས་བཤད་པ་ཡིན་ན་སྟོན་པ་གཤེན་རབ་ཟེར། སྟོན་པ་གཤེན་རབ་བྱོན་པའི་གི་དུས་ཟེར། ད་ལྟ་ན་བསྐལ་བཟང་སྒྲོན་མེ་ཅན་གྱི་བསྐལ་པ་ལབ་ཡོང་དུས་ སྟོན་པ་གཤེན་རབ་བྱོན་པའི་གི་དུས་ཚོད་དེ་ཤེས་དགོས་པ་རེད། བསྐལ་བཟང་སྒྲོན་མེ་ཅན་གྱི་བསྐལ་པ་ཟེར། ཨ་ནི་སངས་རྒྱས་འཇིག་རྟེན་དུ་བྱོན་པའི་བསྐལ་པ་དེ་ལ་སྒྲོན་མེ་ཅན་གྱི་བསྐལ་པ། སངས་རྒྱས་འཇིག་རྟེན་དུ་མ་བྱོན་པའི་བསྐལ་པ་དེ་ལ་མུན་བསྐལ། མུན་བསྐལ་དང་སྒྲོན་བསྐལ་གཉིས་ཀྱི་ཁྱད་པར་དེ་འབྱེད་ཡོང་དགོས་རེད་བ། ད་ལྟ་འདི་ནང་ལ་བསྐལ་བཟང་སྒྲོན་མེ་ཅན་གྱི་བསྐལ་པ་ལབ་ཡོང་དུས་བོན་པོའི་ངོས་ནས་བཤད་སྟངས་ལ་བསྐལ་པ་བཟང་པོ་སངས་རྒྱས་1002། བསྐལ་པ་བཟང་པོ་སངས་རྒྱས་1002་བྱོན་པའི་གི་གནས་སྐབས་ཀྱི་དུས་ཚོད་འདི་ལ་ཨ་ནི་བསྐལ་བཟང་སྒྲོན་མེ་ཅན་གྱི་བསྐལ་པ་ཟེར། ད་དེའི་ནང་ནས་ད་ལྟ་བོན་པོ་གི་ཐུན་མོང་མ་ཡིན་པའི་བཤད་སྲོལ་གཅིག་སྟོན་པ་རབས་དགུ་ཟེར་གསུང་གི་ཡོད་རེད། སྟོན་པ་རབས་དགུ། སྟོན་པ་རབས་དགུ་ཚེ་ལོ་འབུམ་པ་ནས་འགོ་བརྩམས་ཏེ་ཚེ་ལོ་10་པའི་གི་བར་ལ་ཚེ་མིག་རེ་རེ་ལ་བྱོན་པའི་གི་སྟོན་པ་རེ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 ་ལ་ནི། དེ་འདྲའི་ཆེད་ལ་ཨ་ནི་སྟོན་པ་ཟེར་བཤད། སྟོན་པ་རབས་དགུ་ཟེར་བཤད་ཀྱི་ཡོད་རེད་བ། ཨ་ནི་གང་ལྟར་ད་ཆོས་ཕྱོགས་ཀྱི་ངོས་ནས་ཡིན་ན་འདྲ། བན་དེའི་ངོས་ནས་སྟོན་པ་རྣམ་འདྲེན་བཞི་པ། རྣམ་འདྲེན་ལྔ་པ་ཟེར་འདྲ་གསུངས་འདུག་ཨ་ནི་བོན་པོའི་ངོས་ནས་སྟོན་པ་རབས་དགུ་ཟེར་བཤད་ཀྱི་ཡོད་རེད། ད་འདིའི་ནང་ནས་ད་ལྟ་བོན་སྒོ་བཞི་མཛོད་ལྔ་གསུངས་པའི་གི་གསུང་པ་པོ་སྟོན་པ་གཤེན་རབ་མི་བོ། སྟོན་པ་གཤེན་རབ་མི་བོ་དེ་སྟོན་པ་རབས་དགུ་ཡི་ནང་ནས་རྣམ་འདྲེན་བརྒྱད་པ་ཟེར། སྟོན་པ་བརྒྱད་པ་དེ་རེད། སྟོན་པ་བརྒྱད་པ། ད་སྟོན་པ་གཤེན་རབ་ཟེར་དུས། སྤྱིར་བཏང་གི་མཚན་གསུམ་ཡོད་རེད། ལྷ་ཡི་ཡུལ་ལ་བོན་བསྟན་ཡོང་པའི་གནས་སྐབས་སུ་སྟོན་པ་འཆི་མེད་གཙུག་ཕུད་ཟེར། འཛམ་གླིང་མི་ཡུལ་ལ་སྐྱེ་བ་བཞེས་ནས་ཨ་ནི་དགུང་གྲངས་31་ལ་མ་ཕེབས་ཀྱི་བར་དུ་སྟོན་པ་གཤེན་རབ་མི་བོ་ཟེར། 31་ལ་ཕེབས་ནས་སྐུ་མྱ་ངན་ལས་མ་འདས་ཀྱི་བར་ལ་སྟོན་པ་ཁྲི་གཙུག་བརྒྱ་པ་ཟེར་ནས་མཚན་གྱི་རྣམ་གྲངས་སྣ་ཁ་གསུམ་ཡོད་རེད། ད་ལྟ་སྟོན་པ་གཤེན་རབ་མི་བོ་ལབ་ཡོང་དུས་མཚན་གྱི་སྒྲ་བཤད་རྒྱག་ན་སྟོན་པ་གཤེན་རབ་མི་བོ་ཟེར། སྟོན་ཟེར་ཡ་དེ་སྣང་སྲིད་ཡེ་སྲིད་ས་ལེར་སྟོན་པས་ན་སྟོན་ཟེར་བཤད་ཀྱི་ཡོད་རེད། སྣང་སྲིད་ཡེ་སྲིད་ས་ལེར་སྟོན་པས་ན་སྟོན་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། སྣང་སྲིད་ལབ་དུས་ག་ལ་ཀུན་རྫོབ་ཀྱི་ཆ་ནས་བཤད་ཀྱི་ཡོད་རེད། ཡེ་སྲིད་ཟེར་དུས་དོན་དམ་གྱི་ཆ་ནས་བཤད་ཀྱི་ཡོད་རེད། བཤད་དུས་སྣང་སྲིད་ཟེར་དུས་ཀུན་རྫོབ་ཀྱི་ཆ་ནས་ག་རེ་བཤད་ཀྱི་ཡོད་རེད་ལབ་ན། ད་ལྟ་འགྲོ་བ་སེམས་ཅན་གྱི་འཕྲལ་གྱི་སྡུག་བསྔལ། གནས་སྐབས་ཀྱི་སྡུག་བསྔལ། ཚེ་འདིས་བསྡུས་པའི་གི་སྡུག་བསྔལ་དེ་དག་ཐམས་ཅད་སེལ་བའི་གི་ཐབས་ལམ་གཙོ་བོ་ཨ་ནི་རྒྱུ་ཡི་བོན་བཞི་གི་ཐོག་ནས་བཤད་ཀྱི་ཡོད་རེད། དེ་དག་ཐམས་ཅད་ཚུལ་བཞིན་དུ་སྟོན་ཐུབ་པའི་གི་ན་སྟོན་ཟེར། ཀུན་རྫོབ་ཀྱི་ཆ་ནས་དེ་བཤད་ཀྱི་ཡོད་རེད། དོན་དམ་གྱི་ཆ་ནས་ལྟ་བ་སྟོང་པ་ཉིད་ཀྱི་རིམ་པ་དང་ཕར་ཕྱིན་བཅུ་ཡི་གི་རྣམ་གཞག་དང་ལྷག་པར་དུ་སྔགས་སེམས་ཀྱི་ལྟ་བའི་གི་རྣམ་གཞག་དེ་ཚོ་གསུངས་ཡོང་གི་ཡོད་རེད། སྣང་སྲིད་ཡེ་སྲིད་ས་ལེར་སྟོན་པས་ན་སྟོན་ཟེར་དེ་བཤད། པ་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། ཁམས་གསུམ་སེམས་ཅན་བུ་ལྟར་བྱམས་པས་ན་པ་ཟེར། བདག་སྒྲ་རེད། བདག་སྒྲ། བདག་པོའི་གི་སྒྲ་རེད། འགྲོ་བ་སེམས་ཅན་ཐམས་ཅད་མ་གཅིག་པའི་གི་བུ་ནང་བཞིན་བྱས་ཏེ་ནི་བྱམས་ཤིང་བྱམས་བརྩེ་དང་ལྡན་པའི་གི་ཐོག་ནས་ཨ་ནི་གང་ལྟར་སྐྱོང་བར་བྱེད་པའི་གི་ན་པ་ཟེར། གཤེན་ཟེར་དུས་བོན་ཉིད་དབྱིངས་སུ་སེམས་ཉིད་བརྡལ་བས་ན་གཤེན་ཟེར་གོ་རེད། མདོར་ན། གཤེན་ལབ་གོ། གཤེན་དེ་ལ་སྣ་ཁ་གཉིས་ཡོད་རེད། གང་ཟག་རྒྱུ་ཡི་ཤེས་རབ། འབྲས་བུའི་ཤེས་རབ་ཟེར་སྣ་ཁ་གཉིས་ཤིག་རེད། རྒྱུ་ཤེས་རབ་ལབ་དུས། ལམ་པ་གི་གནས་སྐབས་སུ་ལམ་ཞུགས་ཀྱི་གནས་སྐབས་སུ་སྐད་བཤད་ཀྱི་ཡོད་རེད། འབྲས་བུའི་ཤེས་རབ་ཟེར་དུས་སངས་རྒྱས་ཀྱི་གནས་སྐབས་སུ་སྐད་བཤད་ཀྱི་ཡོད་རེད། མདོར་ན། གཤེན་ལབ་ཡ་དང་སངས་རྒྱས་ཟེར་ཡ་ལ་ཨ་ནི་གང་ལྟར་རྟོགས་ན་ཤེས་རབ། མ་རྟོགས་ན་སེམས་ཅན། རྟོགས་ན་སངས་རྒྱས། མ་རྟོགས་ན་སེམས་ཅན་ཟེར། གཤེན་ཟེར་དུས་ད་ལྟ་འདིའི་དབང་དུ་སྟོན་པ་གཤེན་རབ་ཀྱི་གཤེན་ཟེར་དེ་འབྲས་བུའི་ཤེས་རབ་སངས་རྒྱས་ལ་གོ་དགོས་རེད། བོན་ཉིད་དབྱིངས་སུ་སེམས་ཉིད་བརྡལ་བས་ན་གཤེན། རབ། རབ་ཟེར་དུས་ག་ལ། མདོར་བསྡུས་ན་ག་རེ་ཟེར་ན། བོན་ཉིད་དབྱིངས་སུ་སེམས་ཉིད་བརྡལ་བས་ན་གཤེན། འགྲོ་བའི་དོན་དུ་སྤྲུལ་ནས་བྱོན་པས་ན་རབ། སྟོན་པ་རྫོགས་པའི་སངས་རྒྱས་ཁོང་རིགས་ཨ་ནི་གང་ལྟར། གྲངས་མེད་གསུམ་ལ་ཚོགས་བསགས། གྲངས་མེད་གསུམ་ལ་སྒྲིབ་པ་སྦྱངས། མཐར་ཐུག་མངོན་པར་རྫོགས་པའི་གི་སངས་རྒྱས། རྒྱས་ཚར་བའི་གི་རྗེས་ལ་ཡང་འགྲོ་བ་སེམས་ཅན་གྱི་དོན་མཛད་པའི་གི་ཕྱིར་དུ། ཨ་ནི་གང་ལྟར་སྐུ་སྐྱེ་བ་མི་རུ་བཞེས་ནས་འགྲོ་བ་སེམས་ཅན་རྣམས་ཀྱི་དོན་མཛད་པའི་གི་ཆེད་དུ་མཛད་པ་འཕྲིན་ལས་བསྐྱངས་ཡོང་དུས་ཀ་རབ། མཆོག་ཏུ་གྱུར་པ་སྐད་ཆ་དེ་བཤད་དགོས་ར། སྟོན་པ་གཤེན་རབ་མི་ཟེར་དུས། ཨ་ནི་སྐུ་མདོག་ཕྱག་མཚན་མི་རུ་བསྟན་པས་ན་མི། ཨ་ནི་འགྲོ་བ་སེམས་ཅན་དེའི་ནང་ནས་ལྷག་པར་དུ་བདག་ཅག་གི་སྟོན་པ། འགྲོ་བ་སེམས་ཅན་རིགས་དྲུག་གི་སེམས་ཅན་འདུལ་བའི་གི་ཆེད་དུ། སྟེང་གི་ལྷ་དང་འོག་གི་ཀླུ་དང་བར་གྱི་རིགས་དྲུག་གི་གནས་བསམ་གྱིས་མི་ཁྱབ་མང་པོ་ཅིག་ཡོད་པའི་གི་ནང་ནས་མི་ཡི་ཡུལ་ལ་ཕེབས་པ་རེད། བྱོན་པ་རེད། མི་ཡུལ་ལ་བྱོན་ཡོང་དུས་མི་ཡི་རྣམ་པ་དང་ཆ་མཚུངས་པ་ཅིག་མི་ཡི་རྣམ་པ་དང་ཕྱོགས་མཐུན་པའི་ཐོག་ཕྱོགས་མཐུན་པའི་གི་རྣམ་པ་ཅིག་རྣམ་པའམ་དེའི་ཚུལ་དང་བསྟུན་པ་ཅིག་བྱས་ཡོང་དུས་མི་ཟེར་ནས་དེ་གསུང་གི་ཡོད་རེད། ཡིན་དུས། མི་ཡི་ཡུལ་ལ་བྱོན་དགོས་པའི་རྒྱུ་མཚན་དེ་ཡང་། དོན་དག་རྡོག་རྡོག་ག་རེ་ཟེར་དུས་དམྱལ་བ་ལ་མ་བྱོན་པ་རེད། ཡི་དྭགས་ལ་མ་བྱོན་པ་རེད། བྱོལ་སོང་ལ་མ་བྱོན་པ་རེད། ལྷ་མིན་གྱི་གནས་སུ་ཡང་སྟོང་གསུམ་འདུལ་བའི་གི་སྟོན་པ་ལ་མ་བྱོན་པ་རེད། མི་རང་གི་གནས་སུ་བྱོན་པ་རེད། འདི་བྱོན་དགོས་ཡས་ཀྱི་རྒྱུ་མཚན་རྡོག་རྡོག་ག་རེ་ཟེར་ན། དམྱལ་བའི་གནས་སུ་བྱོན་པ་ཡིན་ན་དམྱལ་བ་ཐམས་ཅད་ཚ་གྲང་གི་སྡུག་བསྔལ་གྱིས་གཡེང་བའི་གི་ཐོག་ནས་བོན་ཡིན་པའི་སྐལ་པ་དང་ལྡན་གྱི་མ་རེད། ཨ་ནི་ད་ག་ནང་བཞིན་ཡི་དྭགས་བྱོལ་སོང་མི་ཡུལ་དུ་བྱོན་པ་ཡིན་ན་ཕན་ཐོགས་རྒྱ་ཆེན་པོ་ཡོང་གི་རེད། ཨ་ནི་ལྷག་པར་དུ་ཆུ་ཁ་སྒོ་ནས་བཅད་ན་ཐུར་དུ་མི་འབབ་པ་དང་འདྲ་ཟེར། ཆུ་ཡི་རྩ་བ་དེ་ཕུག་ཆུ་མགོ་མེད་པ་བཟོས་བཞག་པ་ཡིན་ན་ཨ་ནི་ཆུ་ཕྲན་དང་ཡན་ལག་ཚོགས་དེ་རང་བཞིན་ཤུགས་ཀྱིས་སྐམ་འགྲོ་གི་རེད་ཟེར། དམྱལ་བ་ཡི་དྭགས་བྱོལ་སོང་མི་ལྷ་མིན་ལྷ་ལབ་པའི་དེ་ཚོ་ཚང་མ་གི་རྩ་བ་འདྲ་བོ་དེ་གྱད་གཞི་དེ་མི་ཆགས་བསྡད་ཡོད་རེད། མི་ཡི་བསམ་སྦྱོར་དཀར་ནག་ལ་བརྟེན་ནས་རིགས་དྲུག་གི་གནས་དེ་འཕེལ་ཡོང་གི་རེད། རྒྱུ་མཚན་དེ་ལ་བརྟེན་ནས་སངས་རྒྱས་མི་ཡི་རྣམ་པར་བསྟན་པའི་གི་ཐོག་ནས་མི་ཡུལ་དུ་སྟོན་པ་ལ་བྱོན་པ་རེད། སྟོན་པ་གཤེན་རབ་མི་ཟེར། བོ། ལྟོ་རྒྱུད་ལྕེ་རྒྱུད་ཨ་ནི་གང་ལྟར་ཆར་ལྟར་དུ་བོ་བས་ན་བོ། ཨ་ནི་གང་ལྟར་ལྟོ་རིགས་360་རེད། ལྕེ་84000་རེད། ད་ག་ནང་བཞིན་གྱི་འགྲོ་བ་སེམས་ཅན་གྱི་སྡུག་བསྔལ་སེལ་ཡས་ཀྱི་ཐབས་ལམ་ཐམས་ཅད་དེ་གང་ལྟར་མདོར་བསྡུ་ན་བུམ་པ་གང་བྱོའི་གི་ཚུལ་དུ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་བོ་ཟེར། ད་སྟོན་པ་གཤེན་རབ་མི་བོ་ཟེར་ན་དོན་དག་རྡོག་རྡོག་འདི་རེད། འདི་གི་དབང་དུ་བྱས་དུས་བཤད་པ། ད་ལྟ་སྟོན་པ་གཤེན་རབ་མི་བོ་ལབ་དུས། ཚེ་ལོ་བརྒྱ་པའི་ཁྱད་པར་དུ་བྱས་པའི་དཀའ་ཆེན་གྱི་སྟོན་པ་དེ་འདྲ་ཞིག་ལ་ངོས་འཛིན་བྱས། སྟོན་པ་གཤེན་རབ་མི་བོ་གི་མཚན་དེ་ཡང་། སྐུ་སྐྱེ་བ་མི་རུ་བཞེས་པ་ནས་བཟུང་སྟེ་དགུང་གྲངས་31་གི་བར་དུ་བསམ་བློ་བཏང་། 31་ནས་བཟུང་ཁྲི་གཙུག་བརྒྱ་པ། 31་ནས་རབ་བྱུང་གི་མཛད་པའི་ཚུལ་བསྟན་པ་རེད། ད་ལྟ་བོན་སྒོ་བཞི་མཛོད་ལྔ་གསུངས་པའི་གི་གསུང་པ་པོ་དེ་སྟོན་པ་གཤེན་རབ་མི་བོ་ཀུན་ལས་རྣམ་པར་རྒྱལ་བ་ཟེར་དེའི་བྱས། ད་དེའི་འོག་ནས་མར་སྡེ་ཚན་གཉིས་པ་གི་ཐོག་ནས། བོན་སྒོ་བཞི་མཛོད་ལྔ་ཞེས་པ་འདི་གང་ཞིག་ལ་ངོས་འཛིན་བྱ་དགོས་སམ་ལབ་ནས་དངོས་གཞི་ན་སམ་ཞེས་སྦྱར་བཞག་ན་ཡག་པོ་ཡོད་ས་རེད། ད་བོན་སྒོ་བཞི་མཛོད་ལྔ་ཟེར་དེ་ག་རེ་རེད། ངོས་འཛིན་ག་རེ་ལ་བྱེད་དགོས་རེད་ཟེར་དེ། ད་འདི་ནང་མ། དཔོན་གསལ་མན་ངག་ལུང་གི་བོན། ཆབ་དཀར་དྲག་པོ་སྔགས་ཀྱི་བོན། ཆབ་ནག་སྲིད་པ་རྒྱུད་ཀྱི་བོན། འཕན་ཡུལ་རྒྱས་པ་འབུམ་གྱི་བོན། མཐོ་ཐོག་སྤྱི་རྒྱུག་མཛོད་ཀྱི་བོན་ཟེར། འདི་ལྔ་པོ་འདི་ལ་བོན་སྒོ་བཞི་མཛོད་ལྔ་ལ་རེད། སྒོ་བཞི་ལབ་ཡོང་དུས། ཡ་གི་དཔོན་གསལ་མན་ངག་ལུང་གི་བོན་དང་གཅིག་ཆབ་དཀར་དྲག་པོ་སྔགས་ཀྱི་བོན་དང་གཉིས། ཆབ་ནག་སྲིད་པ་རྒྱུད་ཀྱི་བོན་དང་གསུམ། འཕན་ཡུལ་རྒྱས་པ་འབུམ་གྱི་བོན་དང་བཞི་དེ་ལ་བོན་སྒོ་བཞི་ཟེར་བཤད། མཛོད་ལབ་ཡ་དེ། མཐོ་ཐོག་སྤྱི་རྒྱུག་མཛོད་ཀྱི་བོན་དེ་ལ་མཛོད་ཟེར་བཤད། བོན་སྒོ་བཞི་མཛོད་ལྔ་ཟེར་ངོས་འཛིན་བྱས་པ་ཡིན་ན། གྲངས་འདྲེན་ཙམ་གྱིས་ངོས་འཛིན་བྱས་པ་ཡིན་ན། འདི་ལྔ་པོ་དེ་ལ་བོན་སྒོ་བཞི་མཛོད་ལྔ་ཟེར་བཤད་ཀྱི་ཡོད་རེད་ཟེར། འོ་ཡ། ད་འདི་མཇུག་ནས་སྟོན་པས་བོན་སྒོ་བཞི་མཛོད་ལྔ་དུས་ནམ་ཞིག་ལ་གསུངས་པ་ཟེར་ཏེ། ག་དུས་གསུངས་པ་རེད། སྟོན་པ་གཤེན་རབ་མི་བོས་བོན་སྒོ་བཞི་མཛོད་ལྔ་དེ་ག་དུས་གསུངས་པ་རེད་ཟེར་འདི་སྐད་ཆ་བཤད་ཀྱི་ཡོད་རེད། འདི། སྤྱིར་བཏང་གི་སྟོན་པ་སངས་རྒྱས་ཀྱི་བཀའ་ཡི་འཁོར་ལོ་ཐོག་མཐའ་བར་གསུམ་བསྐོར་རེད། ཨ་ནི་མཛད་པ་12་ཀྱི་ཚུལ་བསྟན་རེད། སྟོན་པ་གཤེན་རབ་མི་བོ་གི་མཛད་པ་འདི་ལ་རྒྱས་པར་ཕྱེ་བ་ཡིན་ན་མཛད་པ་61་ཟེར་བཤད་ཀྱི་རེད། ཨ་ནི་ཚུར་མདོ་རུ་བསྡུས་པ་ཡིན་ན་མཛད་པ་12་ཟེར་ནས་དེ་འདྲས་བཤད་ཀྱི་རེད། ཨ་ནི་ཨ་ག་སེ་ཧ་ཅང་གི་ཡང་སྐྱོར་དེ་ལས་རྒྱས་པར་བྱས་པ་ཡིན་ན་མཛད་པ་101། མཛད་པ་61། མཛད་པ་12་ཟེར་གྱི་ཚུལ་མང་པོ་ཅིག་ཡོད་རེད། བཀའ་ཡི་འཁོར་ལོ་ཡིན་ན་ཡང་བཀའ་ཡི་འཁོར་ལོ་ཐོག་མ། བཀའ་ཡི་འཁོར་ལོ་བར་པ། བཀའ་ཡི་འཁོར་ལོ་ཐ་མ་ཟེར་ནས་བཀའ་འཁོར་ཐོག་མཐའ་བར་གསུམ་གྱི་བཤད་པ་ཡོད་རེད། ད་འདི་འདྲས་ཡོད་དུས་སྟོན་པས་བོན་སྒོ་བཞི་མཛོད་ལྔ་དེ་ག་དུས་གསུངས་པ་རེད་ཟེར། བཀའ་འཁོར་ཐོག་མཐའ་བར་གསུམ་གྱི་ནང་ནས་ག་དུས་གསུངས་པ་རེད་ཟེར། ད་བཀའ་འཁོར་ཐོག་མཐའ་བར་གསུམ་གྱི་ནང་ནས་བཀའ་ཡི་འཁོར་ལོ་བར་པའི་སྐབས་གསུངས་པ་རེད་ཟེར། ད་ལྟ་འདི་ནང་ནས་གསུང་ཡས་དེ་འདི་རེད། བཀའ་ཡི་འཁོར་ལོ། སྟོན་པ་སངས་རྒྱས་སྐུ་སྐྱེ་བ་མི་རུ་བཞེས་ནས་བཀའ་ཡི་འཁོར་ཁོང་རིགས་བཞུགས་ཡས་ཀྱི་ཚེ་སྐུ་ཚེ་ལོ་དེ་82་རེད། 82། འདི་བཤད་ཡོང་དུས་ད་འདི་གི་ནང་ནས་བཀའ་ཡི་འཁོར་ལོ་དང་པོ་དེ་རྒྱལ་གྱི་ལོ་ཚོད་12་ཀྱི་མཛད་པའི་ཁོངས་སུ་གསུངས་གསུངས་རེད། རྒྱལ་གྱི་ལོ་ཚོད་12་ཀྱི་མཛད་པ་ལབ་ཡོང་དུས་སྟོན་པ་རྫོགས་པའི་སངས་རྒྱས་སྐུ་སྐྱེ་བ་མི་རུ་བཞེས་ནས་ཨ་ནི་དགུང་གྲངས་1་ནས་བཟུང་སྟེ་དགུང་གྲངས་12་ཀྱི་བར་ལ་བཀའ་འཁོར་ཐོག་མ་ཟེར་བཤད་དགོས་རེད། བཀའ་འཁོར་བཀའ་ཡི་འཁོར་ལོ་དང་པོ་ཟེར་བཤད། བཀའ་ཡི་འཁོར་ལོ་དང་པོ་འདི་གི་ནང་ལ་ཨ་ནི་གང་ལྟར་རིག་པའི་གནས་ལྔ་འདུས་པའི་གི་བཀའ་དང་ཐེག་པ་རིམ་པ་དགུ་ཡིས་བསྡུས་པའི་གི་བཀའ་དེ་དག་ཐམས་ཅད་དེ་བཀའ་འཁོར་དང་པོའི་ཁོངས་སུ་ཡར་འགྲོ་གི་ཡོད་རེད། ཨ་ནི་བཀའ་ཡི་འཁོར་ལོ་བར་པ་ལ་ཡོང་དུས་རྒྱལ་གྱི་ལོ་ཚོད་12་ཀྱི་མཛད་པ་རྫོགས་ནས་སྟོན་པ་ཁྱིམ་སྤངས་རབ་བྱུང་གི་མཛད་པ་མ་གྲུབ་ཀྱི་བར་ཟེར་ནས་དེ་སྐད་ཆ་བཤད་དགོས་རེད། འདི་བཤད་ཡོང་དུས། རྒྱལ་གྱི་ལོ་ཚོད་12་ཀྱི་མཛད་པ་རྫོགས་དགུང་གྲངས་13་ནས་བཟུང་སྟེ་དགུང་གྲངས་31་ལ་མ་སླེབས་ཀྱི་བར་ལ་དེའི་གི་བར་ལ་གསུངས་བཞག་འཇོག་གི་བཀའ་ཡི་འཁོར་ལོ་ལ་བཀའ་ཡི་འཁོར་ལོ་བར་པ་ཟེར། དེའི་ནང་ནས་གཙོ་བོ་ག་རེ་གསུང་གི་ཡོད་རེད་ཟེར་ན། བོན་སྒོ་བཞི་མཛོད་ལྔ་དང་འབྲེལ་བའི་གི་བཀའ་དེ་གསུང་གི་ཡོད་རེད། བཀའ་ཡི་འཁོར་ལོ་དང་པོ་གི་ནང་ལ་གཙོ་བོ་ཀུན་རྫོབ་བདེན་པ་གཙོ་བོ་བྱས་ནས་གསུངས། བཀའ་ཡི་འཁོར་ལོ་བར་པ་གི་ནང་ལ་བདེན་གཉིས་ཟུང་འབྲེལ་གྱི་རྣམ་གཞག་གཙོ་བོ་བྱས་ནས་གསུངས། བཀའ་ཡི་འཁོར་ལོ་ཐ་མ་གི་ནང་ལ་དོན་དམ་བདེན་པའི་གི་གནད་དོན་གཙོ་བོ་བྱས་ནས་གསུངས་པ་རེད་ཟེར། དོན་ག་རེ་ཟེར། དེ་འདྲའི་གི་བོན་པོའི་གི་བཤད་སྲོལ་དེ་འདྲའི་ཡོད་རེད། ད་ལྟ་འདི་དུས་ནམ་ཞིག་ལ་གསུངས་པ་ཟེར་དུས་བཀའ་འཁོར་ཐོག་མཐའ་བར་གསུམ་གྱི་དབང་དུ་བྱས་པ་ཡིན་ན་བཀའ་ཡི་འཁོར་ལོ་བར་པའི་ཁོངས་སུ་གསུངས། བར་པ་བདེན་གཉིས་ཟུང་འབྲེལ་གསུངས་ཟེར་བར་པའི་ཁོངས་སུ་གསུངས། ལོ་ག་ཚོད་ལ་གསུངས་པ་རེད་ཟེར་ན་དགུང་གྲངས་27གྱི་ཐོག་ལ་ཟེར་དེ་ཤེས་དགོས་པ་རེད། བོན་སྒོ་བཞི་མཛོད་ལྔ་དེ་གསུངས་པ་རེད་ཟེར། ཨ་ནི་མཛད་པ་12ཀྱི་ནང་ནས་ག་དུས་གསུངས་པ་རེད་ཟེར་དུས་བསྟན་པ་རྣམ་གསུམ་རྗེས་བཞག་གི་མཛད་པའི་གི་གནས་སྐབས་སུ། སྟོན་པ་སངས་རྒྱས་ཀྱི་མཛད་པ་དེ་ལ་མཛད་པ་12། མཛད་པ་61། མཛད་པ་108ཟེར་གསུམ་བཤད་རྒྱུ་ཡོད་རེད། མཛད་པ་108ལ་འོང་དུས་སྟེང་ལྷ་ཡི་ཡུལ་ནས་བཟུང་སྟེ། མི་ཡུལ་དུ་སྐྱེ་བ་བཞེས་ནས་ཐ་མ་སྐུ་མི་རྟག་མྱ་ངན་ལས་མ་འདས་ཀྱི་བར་གྱི་མཛད་པ་གི་ནང་ལ་མཛད་པ་108ཟེར་གྱི་མཛད་པ་བརྒྱད་པ་དེ་རེད། ཨ་ནི་མཛད་པ་61ལབ་དུས་སྟོན་པ་རྫོགས་པའི་སངས་རྒྱས་སྐུ་སྐྱེ་བ་མི་རུ་བཞེས་པ་ནས་བཟུང་སྟེ་དགུང་གྲངས་61བར་གྱི་མཛད་པ་དེ་ལ་མཛད་པ་61ཟེར་བཤད་ཀྱི་ཡོད་རེད། མཛད་པ་12ལ་ཡོང་དུས་ག་ལ་ད་གང་ལྟར་འདི་གི་ནང་ལོགས་ལ་ག་རེ་ཟེར། ད་ལྟ་སྟོན་པ་རྫོགས་པའི་སངས་རྒྱས་སྐུ་སྐྱེ་བ་མི་རུ་བཞེས་པ་ནས་བཟུང་སྟེ། གཤེན་གྱི་དགུང་གྲངས་82ཀྱི་བར་གྱི་མཛད་པ་ཡོངས་རྫོགས་པ་དེ་ཚུར་མདོར་བསྡུས་པ་ཡིན་ན། མཛད་པ་12ཁོངས་སུ་འདུས་ཀྱི་རེད། སྐྱེ་བཞེས་བསྟན་སྤེལ་འགྲོ་གཉིས་བཏུལ། ཁབ་བཞེས་སྲས་སྤྲུལ་འགྲོ་དོན་མཛད། བདུད་བཏུལ་བསྟན་པ་རྗེས་བཞག་ཁྱིམ་སྤངས་འཁོར་སྤངས་མྱ་ངན་འདས་ཟེར། དེ་གི་ལ་མཛད་པ་12ཟེར་བཤད་ཀྱི་རེད་བ། ད་དེའི་ནང་ནས་མཛད་པ་12ཀྱི་ནང་ནས། བསྟན་པ་རྣམ་གསུམ་རྗེས་བཞག་གི་མཛད་པའི་གནས་སྐབས་ལ་གསུངས་པ་རེད་ཟེར། བོན་སྒོ་བཞི་མཛོད་ལྔ་གསུང་དགོས་པའི་གི་ག་རེ་ཟེར། གསུངས་པའི་གི་དུས་ནམ་ཞིག་ལ་གསུངས་པ་ཟེར་དུས་ཚོད་འདི་རེད། ད་འདིའི་རྗེས་ནས་མར་ཁྱོད་རང་ལྟ་བ་ཡིན་ན་བོན་སྒོ་བཞི་མཛོད་ལྔ་གང་གི་ཆེད་དུ་གསུངས་པ་དང་གསུངས་པའི་འཁོར་ཟེར་དེ་རེད། བོན་སྒོ་བཞི་མཛོད་ལྔ་དེ་ག་རེ་གི་ཆེད་དུ་གསུངས་པ་རེད། གསུང་དགོས་ཡ་གི་རྒྱུ་མཚན་ག་རེ་རེད། ཨ་ནི་གསུང་སའི་གི་འཁོར་ག་སུ་རེད་ཟེར་བ། ཨོ་ད་དེ་རེད། བོན་སྒོ་བཞི་མཛོད་ལྔ་ཟེར་དུས་ད་འདི་ནང་ལ་མང་པོ་ཡོད་རེད། སྤྱིར་བཏང་གི་སངས་རྒྱས་ཀྱི་སྤྱན་གྱི་གཟིགས་ཕྱོགས་ཡན་ཆད་ཐམས་ཅད་ལ་དགོས་པ་རྒྱུ་མཚན་ཆེན་པོ་ཡོད་རེད་ཟེར་ནས་དེ་བཤད་ཀྱི་ཡོད་རེད། དེའི་ནང་ནས་ལྷག་པར་དུ་ཨ་ནི་གང་ལྟར་བོན་གྱི་སྒོ་མོ་84000ཟེར། ཉོན་མོངས་པ་དུག་ལྔ་ཉོན་མོངས་པ་84000འདུལ་བའི་གི་གཉེན་པོ་ལ་བོན་གྱི་སྒོ་མོ་84000གསུངས་པ་རེད་ཟེར་ནས་དེ་བཤད་ཀྱི་ཡོད་རེད། ཨ་ནི་ཉོན་མོངས་པ་དུག་གསུམ་འདུལ་ཡས་ཀྱི་ཆེད་དུ། འདོད་ཆགས་དང་ཞེ་སྡང་དང་གཏི་མུག་གསུམ། དེ་གསུམ་འདུལ་ཡས་ཀྱི་ཆེད་དུ་ཨ་ནི་གང་ལྟར་བོན་ཕྱི་ནང་གསང་གསུམ། ཕྱི་རྒྱུད་ནང་རྒྱུད་གསང་རྒྱུད་ཟེར་ནས་བཤད་ཀྱི་རེད། ཕྱི་རྒྱུད་ཟེར་ཡ་དེ་མདོ་ཡི་སྐོར་རེད། ནང་རྒྱུད་ཟེར་ཡ་དེ་སྔགས་སྐོར་རེད། གསང་རྒྱུད་ཟེར་ཡ་དེ་རྫོགས་ཆེན་འམ་སེམས་ཕྱོགས་སྐོར་རེད། བོན་པོ་གི་ཐུན་མོང་མ་ཡིན་པ་འདི་ལ་སྤང་བསྒྱུར་གྲོལ་གསུམ་ཟེར་བཤད་ཀྱི་རེད། སྤང་ལམ་མདོ། བསྒྱུར་ལམ་སྔགས། གྲོལ་ལམ་སེམས་ཕྱོགས་ཟེར། དེའི་ནང་ནས་ལྷག་པར་དུ་སེམས་ཕྱོགས་ཀྱི་རིགས་འདི་ཡོངས་རྫོགས་པ་ཐམས་ཅད་དེ་ཉོན་མོངས་དུག་གསུམ་གྱི་ནང་ནས་གཏི་མུག་འདུལ་ཡས་ཀྱི་ཆེད་དུ་ཡིན་པ་དང་། ཨ་ནི་གང་ལྟར་ནང་རྒྱུད་སྔགས་བསྒྱུར་ལམ་སྔགས་ཀྱི་སྡེ་ཚན་ཐམས་ཅད་དེ་ཞེ་སྡང་འདུལ་ཡས་ཀྱི་ཆེད་དུ་ཡིན་པ་དང་། ཨ་ནི་སྤང་ལམ་མདོ་ཡི་དབང་དུ་བྱས་པ་ཡིན་ན་དེ་དག་ཐམས་ཅད་དེ་འདོད་ཆགས་འདུལ་ཡས་ཀྱི་དབང་དུ་བྱས་ནས་གསུངས་བཞག་པ་རེད་ཟེར། ད་ལྟ་ཉོན་མོངས་པ་དུག་གསུམ་འདུལ་བའི་གི་གཉེན་པོ་ལ་བོན་ཕྱི་ནང་གསང་གསུམ་གསུངས་ཟེར་ཏེ། ད་ལྟ་བོན་སྒོ་བཞི་དང་མཛོད་ལྔ་དེ་ག་རེའི་ཆེད་དུ་གསུངས་པ་རེད་ཟེར་དུས། བོན་སྒོ་བཞི་མཛོད་ལྔ་དེ་ཉོན་མོངས་པ་དུག་ལྔ་འདུལ་ཡས་ཀྱི་ཆེད་དུ་གསུངས་པ་རེད་ཟེར་དེ་བཤད་དགོས་རེད། ཉོན་མོངས་པ་དུག་ལྔ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་འོ་ད་དེ་དག་འདུལ་ཡས་ཀྱི་ཆེད་དུ་བོན་སྒོ་བཞི་མཛོད་ལྔ་དེ་གསུངས་པ་རེད་ཟེར། ད་གསུང་སྟངས་ཀྱི་རིམ་པ་དེ་ག་འདྲས་ཀྱིས་གསུང་གི་ཡོད་རེད་ཟེར་དུས། ཐོག་མར་དཔོན་གསས་མན་ངག་ལུགས། ད་ལྟ་ངས་འདི་མ་གཞུང་དོན་གྱི་རིམ་པ་བཞིན་མར་འགྲོ་བཞག་གི་རེད་བ། ཁོ་ཏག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 ་སླེབས་ཡོང་གི་རེད་བ། འོ་དེ་མ་གཏོགས་པའི་གི་ཡང་ག་ཟེར། དཔོན་གསས་མན་ངག་ལུང་གི་བོན་དེ་ཨ་ནི་དཔོན་གསས་མན་ངག་འདི་གི་སྒྲ་བཤད་ཚོ་ཚང་མ་དེ་འདི་རྗེས་ནས་ཡོང་གི་འདུག་རྗེས་ནས་ཡོང་ཚར་དུས་ག་ལ་སྐབས་སུ་སྐབས་བབ་སྐབས་བབ་བྱས་ན་ཡག་ས་རེད་བ། དེ་ཡིན་ཚར་དུས་དཔོན་གསས་མན་ངག་ལུང་གི་བོན་ཟེར་ཡ་དེ་ག་རེ་གི་ཆེད་དུ་གསུངས་པ་རེད་ཟེར་དུས། འཁོར་བའི་སེམས་ཅན་ཉོན་མོངས་པ་གཏི་མུག་གི་དབང་དུ་གྱུར་པ་རྣམས་འདུལ་ཡས་ཀྱི་ཆེད་དུ་གསུངས་རེད། གཏི་མུག་ཟེར་དུས་ག་ལ་མི་ཤེས་ཤིང་རྨོངས་པ་རེད། ཡང་དག་པའི་གི་ལྟ་བའི་གི་དོན་མ་རྟོགས། ཧ་མ་གོ། རྨོངས་བསྡད་པ་དེ་ལ་གཏི་མུག་ཟེར་བཤད་ཀྱི་ཡོད་རེད་བ། སྤྱིར་བཏང་ང་ཚོ་ནམ་རྒྱུན་མ་རིག་པ་མ་རིག་པ་ཟེར་བཤད་ཀྱི་ཡོད་རེད། དེ་ལ་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དང་ལས་འབྲས་ལ་རྨོངས་པའི་མ་རིག་པ་གི་རྣམ་པ་གཉིས་བཤད་ཀྱི་ཡོད་རེད་བ། དེ་ཚོ་གཉིས་འདུལ་ཡས་ཀྱི་ཆེད་དུ་དཔོན་གསས་མན་ངག་ལུང་གི་བོན་འདི། བོན་པོའི་གི་ཐུན་མོང་མ་ཡིན་པ་རྫོགས་ཆེན་གྱི་སྐོར་དེ་རེད། རྫོགས་ཆེན་ཟེར། སྤྱིར་བཏང་གི་ང་ཚོ་ལྟ་བ་ངོས་འཛིན་བྱེད་ཡོང་བའི་གནས་སྐབས་སུ། ཆོས་ལུགས་སོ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 ་ལ་ཨ་ནི་ཐུན་མོང་མ་ཡིན་པའི་ལྟ་བ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ལྷག་པར་དུ་དགེ་ལུགས་པ་ཡིན་ན་དབུ་མ་ཆེན་པོ་ཟེར་བཤད་ཀྱི་འདུག་བ། ལྟ་བའི་གི་མཐར་ཐུག་སྐྱོ་ཡོང་བའི་གནས་སྐབས་སུ་དབུ་མ་ཆེན་པོ། ས་སྐྱ་པ་ཡིན་ན་སེམས་གསལ་སྟོང་ཟུང་འཇུག་ཟེར་དེ་འདྲའི་གསུངས་ཡོང་གི་འདུག་བ། ཨ་ནི་ག་རེ་ཟེར། ཞི་བྱེད་པ་ཡིན་ན་ག་རེ་ཟེར་དགོས་རེད། མ་བཅོས་པའི་གི་ལྟ་བ་ཟེར་ནས་ཕ་དམ་པ་སངས་རྒྱས་ཀྱིས་གསུངས་བཞག་རྒྱུ་ཚོ་མ་བཅོས་པའི་ལྟ་བ་ཟེར་དེ་ཚོ་གསུངས་ཡོང་གི་འདུག་བ། ཨ་ནི་གང་ལྟར་བཀའ་བརྒྱུད་པ་ཡིན་ན་ཕྱག་རྒྱ་ཆེན་པོ་ཟེར་གསུངས་ཡོང་གི་འདུག་བ། བོན་པོ་དང་རྙིང་མ་གཉིས་ག་རེ་ཟེར་ཕལ་ཆེར་གཅིག་པ་རེད། འོད་གསལ་རྫོགས་པ་ཆེན་པོ་ཟེར་ཞིག་རེད། འོད་གསལ་རྫོགས་པ་ཆེན་པོ་ལབ་ཡོང་དུས་འོད་གསལ་རྫོགས་པ་ཆེན་པོ་འདི་ཨ་ནི་དོན་དག་རྡོག་རྡོག་ལ་གཏི་མུག་འདུལ་ཡས་ཀྱི། མི་ཤེས་པ་དང་རྨོངས་པ་དང་ཡང་དག་པའི་གནས་ལུགས་ཀྱི་དོན་མ་རྟོགས་པའི་གི་མི་ཤེས་རྨོངས་པ་འདུལ་ཡས་ཀྱི་ཆེད་དུ་ཨ་ནི་གང་ལྟར་དཔོན་གསས་མན་ངག་ལུང་གི་བོན་རྫོགས་པ་ཆེན་པོའི་བོན་དེ་གསུངས་པ་རེད་ཟེར་ནས་དེ་བཤད་ཀྱི་རེད། ད་དེའི་རྗེས་ནས་ཁྱབ་པ་དྲག་པོ་སྔགས་ཀྱི་བོན་ཟེར་དེ་ཞེ་སྡང་འདུལ་ཡས་ཀྱི་ཆེད་དུ། ཞེ་སྡང་། ཁྱབ་པ་དྲག་པོ་སྔགས་ཀྱི་བོན་ཟེར་སྔགས་རེད། དེ་སྔགས་ནང་ནས་སྔགས་ནང་མ་གི་སྡེ་ཚན་དེ་རེད། འོ་དེ་ཡིན་ཚར་བའི་གི་རྗེས་ལ་ཁྱབ་པ་དྲག་པོ་སྔགས་ཀྱི་བོན་ཟེར་དེ་གཙོ་བོ་འདྲ་བོ་དེ་ཉོན་མོངས་པ་ཞེ་སྡང་འདུལ་ཡས་ཀྱི་ཆེད་དུ། ཨ་ནི་ད་ལྟ་ད་དེ་ཚོ་ཚང་མ་དེ་སྤྱིར་བཏང་གི་གཏིང་ཟབ་པོ་རེད། གནས་ཚད་མཐོ་པོ་རེད། དེ་གང་ལྟར་དེ་ཚོ་ཚང་མ་དེ་སངས་རྒྱས་ཀྱི་བསྟན་པ་ལ་བར་དུ་གཅོད་མཁན་གྱི་དགྲ་བོའི་གི་ཞིང་བཅུ་ཟེར་ཡ་དང་། དེ་ནས་གང་ལྟར་ག་ཟེར་བསྟན་པའི་གི་སྤྱི་དགྲ་ཟེར་ཡ་དང་། དེ་འདྲའི་གི་སངས་རྒྱས་ཀྱི་བསྟན་པ་ལ་ག་ཟེར་འཚེ་བ་བྱེད་མཁན་དང་གནོད་པ་བྱེད་མཁན་དང་དེ་དག་ཐམས་ཅད་འདུལ་ཡས་ཀྱི་རིམ་པ་ཅིག་ཡོད་རེད། འདུལ་ཡས་ཀྱི་རིམ་པ་དེ་ལ་སངས་རྒྱས་བསྟན་པའི་གི་དགྲ་བོ་ལ་ཨ་ནི་གང་ལྟར་ཚ་ཐག་མ་བཅད་བྱམས་སེམས་བཤགས་ཟེར་ཡ་དེ་དྲག་པོའི་གི་ཐོག་ནས་འདུལ་ཡས། སྤྱིར་བཏང་གི་ཐུགས་ཞི་བའི་ངང་ལས་མ་གཡོས་ཀྱང་སྐུ་འབར་བ་ཁྲོ་བོའི་གི་ངང་ནས་བྱས་ཏེ་ནི་ཞེ་སྡང་གི་གཉེན་པོ་ལ་ཞེ་སྡང་ལྷར་བཞེངས་པའི་སྒོ་ནས་འདུལ་སྟངས་ཀྱི་འདུལ་ཐབས་ཀྱི་རིམ་པ་ཅིག་ཡོང་གི་ཡོད་རེད། འོ་དེ་ཡིན་དུས་ཞེ་སྡང་འདུལ་ཡས་ཀྱི་ཆེད་དུ་ཟེར་ནས་ཨ་ནི་གང་ཁྱབ་པ་དྲག་པོ་སྔགས་ཀྱི་བོན་ཟེར་ཡ་དེ་དེ་རེད། དེའི་ཆེད་དུ་གསུངས་པ་རེད་ཟེར། ཕན་ཡོན་བརྒྱད་པ་འབུམ་གྱི་བོན་ཟེར་ཡ་དེ་གཙོ་བོ་དེ་ད་ལྟ་འདི་ནང་ལ་འདི་རེད་འདུག་བ། ག་རེ་ཟ། འདོད་ཆགས་འདུལ་ཡས་ཀྱི་ཆེད་དུ། འདོད་ཆགས་འདུལ་ཡས། ལྷག་པར་དུ་ཕན་ཡོན་བརྒྱད་པ་འབུམ་གྱི་བོན་ནང་ལ་འདོན་པའི་སྡེ་དང་མཆོད་པའི་གི་སྡེ་གཉིས་ཀ་ཡོད་རེད། འདོན་པའི་གི་སྡེ་ནང་ལ་དེ་ནས་ག་རེ་ཟེར་ད་ལྟ་འབུམ་སྡེ་གི་ཆར་གྱུར་པ་དང་། མཆོད་པའི་གི་སྡེ་གི་ནང་ལ་ཡར་མཆོད་དང་མར་སྦྱིན་དང་། ལྷག་པར་དུ་ཕན་ཡོན་གྱི་བོན་སྒོ་ནང་ལ་བསྡུ་བ་ཡོད་རེད། བསྡུ་བ། བསྡུ་བ་གི་རིགས་དེ་ཡོངས་རྫོགས་པ་ཐམས་ཅད་དེ་ཁྲིམས་རེད། ཕྱི་ཡི་ཚུལ་དང་ནང་གི་ཁྲིམས་ཟེར་དེ་རེད། ཁྲིམས་ཀྱི་རྣམ་གཞག་དེ་ཡོངས་རྫོགས་པ་ཐམས་ཅད་དེ་ག་རེ་རེད་ཟེར་དུས་ག་ལ་འདོད་ཆགས་འདུལ་ཡས་ཀྱི་ཆེད་དུ་རེད་གསུང་གི་ཡོད་རེད། རྩ་བ་འདྲ་བོ་དེ་སོ་སོ་ཁྲིམས་འཆལ་འགྲོ་ཡས་དང་། ནང་གི་ཕྱི་ཡི་ཚུལ་འཆལ་འགྲོ་ཡས་དང་། ནང་གི་ཁྲིམས་འཆལ་འགྲོ་ཡས་དང་། དེ་དག་ཐམས་ཅད་ཉོན་མོངས་པའི་གཞན་དབང་དུ་འགྲོ་འགྲོ་ཡས་དེ་རྩ་བ་གཅིག་སྲེད་པ་དང་འདོད་ཆགས་དང་ཞེན་ཆགས་དེ་ཚོ་ལ་རག་ལས་ཀྱི་ཡོད་རེད། ཞེན་ཆགས་ཀྱི་དབང་གིས་འདོད་ཆགས་ཀྱི་དབང་གིས་ནང་གི་ཚུལ་ཁྲིམས་དེ་འཆལ་འགྲོ་གི་ཡོད་རེད། འདི་འཆལ་འགྲོ་དུས་ག་རེ་ཟེར། འདོད་ཆགས་དང་ཞེན་ཆགས་ཀྱི་རིགས་ཐམས་ཅད་འདུལ་ཡས་ཀྱི་ཆེད་དུ་ཕན་ཡོན་བརྒྱད་པ་འབུམ་གྱི་བོན་གསུངས། དེའི་ནང་ནས་ལྷག་པར་དུ་བསྡུ་བའི་གི་བོན་སྒོ་ཚོ་གསུངས་པ་རེད། འདི་གསུང་དགོས་པ་རེད། ད་འདི་རྗེས་ནས་མ་ལ། ཆབ་ནག་སྲིད་པ་རྒྱུད་ཀྱི་བོན་ཟེར་ཏེ། ད་ཆབ་ནག་སྲིད་པ་གི་རྒྱུད་ཀྱི་བོན་ལབ་པའི་འདི་གཙོ་བོ་དེ་ག་རེ་གི་ཆེད་དུ་གསུངས་པ་ཟེར་ན། ཕྲག་དོག་དང་རུ་ང་འདུལ་ཡས་ཀྱི། ཕྲག་དོག་གི་དབང་དུ་ཉོན་མོངས་པ་ཕྲག་དོག་འདུལ་ཡས་ཀྱི་ཆེད་དུ། ཨ་ནི་གང་ལྟར་ཆབ་ནག་སྲིད་པ་རྒྱུད་ཀྱི་བོན་ཟེར། ཆབ་ནག་སྲིད་པ་རྒྱུད་ཀྱི་ད་གང་ལྟར་ཕྲག་དོག་ཕྲག་དོག་གི་དབང་གིས་ཟེར་ནས་བཤད་ཀྱི་ཡོད་རེད། ད་ཕྲག་དོག་ཟེར་ན་མ་ཟེར་ན། སྤྱིར་བཏང་གི་ཕྲག་དོག་ཟེར་དེ་གཞན་ལ་བརྟེན་ནས་སྐྱེ་ཡོང་ཡ་ཅིག་རེད། ཕ་རོལ་གྱི་ཡོན་ཏན་བཟང་པོ་ལ་སེམས་ཕྲག་དེ་རང་རྒྱུད་ཀྱི་བློ་ངོ་ལ་མི་ཤོང་བ་དེ་ལ་དེ་ནི་གང་ལྟར་ཕྲག་དོག་ཟེར་ནས་བཤད་ཀྱི་ཡོད་རེད་བ། དེ་ལྷག་པར་དུ་འཇིག་རྟེན་གྱི་ནང་ལ་ཁྱིམ་པ་ཕོ་མོ་གི་ནང་ལ་ལྷག་པར་དུ་གང་ལྟར་དེ་ཚོ་གི་ནང་ལོགས་ལ་ཆགས་སྡང་དང་རྨོངས་གསུམ་དང་འགྲན་རྩོད་ཀྱི་རིགས་དང་ཡོངས་རྫོགས་པ་ཐམས་ཅད་དེ་ཕྲག་དོག་གི་དབང་དུ་བྱུང་བ། དེ་ཡང་ལྷག་པར་དུ་དེ་ཉིད་གང་ལྟར་ད་འདིའི་ནང་ལ་སྟེང་གི་ལྷ་ཡོད་རེད། འོག་གི་ཀླུ་ཡོད་རེད། བར་གྱི་མི་ཡོད་རེད། དེ་ཚོ་ཡོངས་རྫོགས་པ་ནང་ཕན་ཚུན་ཐུགས་མཐུན་ཁྲིམས་གཙང་མ་བྱུང་བ། དེ་དག་ཐམས་ཅད་གཅིག་གིས་གཅིག་ལ་གང་ལྟར་འགྲན་སེམས་དང་གཅིག་གིས་གཅིག་ལ་ཕྲག་དོག་གི་དབང་གིས་ནི་བསམ་གྱིས་མི་ཁྱབ་པ་ཅིག་འགལ་རྐྱེན་ཅིག་ཡོང་གི་ཡོད་རེད་ཟེར། དེ་འདུལ་ཡས་ཀྱི་ཆེད་དུ་ཆབ་ནག་སྲིད་པ་རྒྱུད་ཀྱི་བོན་དེ་གསུངས་པ་རེད་ཟེར་འདི་གསུང་གི་ཡོད་རེད། ཨ་ནི་ད་དེའི་རྗེས་ལ་མཐོ་ཐོག་སྤྱི་རྒྱུག་མཛོད་ཀྱི་བོན་ཟེར་ཡ་དེ་འདི་གི་ནང་ལ་ང་རྒྱལ་འདུལ་ཡས་ཀྱི་ཆེད་དུ། ང་རྒྱལ་ཟེར་དུས་ག་ལ་ང་ལས་ལྷག་ག་མེད་བསམ་པ་དེ་རེད། ཡོན་ཏན་གོང་ནས་གོང་དུ་ནི་འཕེལ་དུ་མི་སྟེར་ང་རྒྱལ་ཡིན། དགེ་བའི་རྩ་བ་ཐམས་ཅད་ཀྱི་བར་དུ་གཅོད་པ་ཞེ་སྡང་ཡིན་གསུང་གི་ཡོད་རེད། དེ་ཡིན་དུས་ཡོན་ཏན་གྱི་ཚོགས་ཐམས་ཅད་དེ་གོང་ནས་གོང་འཕེལ་དུ་འགྲོ་མི་བཅུག་མཁན་གྱི་རྩ་བ་དེ་ག་རེ་ཟེར་དུས་ང་རྒྱལ་རེད། དགེ་བའི་གི་རྩ་བ་ཐམས་ཅད་ལ་བར་དུ་གཅོད་མཁན་དེ་སུ་རེད་ཟེར་ན་ཞེ་སྡང་རེད། དེ་ཡིན་དུས་ད་ལྟ་འདི་གི་མཐོ་ཐོག་སྤྱི་རྒྱུག་མཛོད་ཀྱི་བོན་འདི་གི་ནང་ལོགས་ལ་བོན་སྒོ་བཞི་དང་ཡོངས་རྫོགས་པ་ཐམས་ཅད་ཀྱི་ག་རེ་ཟེར་ལྟ་བའི་གི་སྙིང་པོ་དེ་བཤད་ཡོང་གི་རེད། དེ་བཤད་ཡོང་དུས་ག་ལ་དེ་དག་ཐམས་ཅད་དེ་ང་རྒྱལ་བཅོམ་བྱེད་ཀྱི་གཉེན་པོ། དེའི་གོང་ལ་གཅིག་ཡོད་བ་བསམ་པ་ཅིག་རེད་བ། ང་ཡི་གོང་ལ་རྩ་བ་སུ་གཅིག་མེད་བསམ་པ་དེ་མེད་བ། ངའི་གོང་ལ་གཅིག་ཡོད་བ་བསམ་པ་འདྲ་བོ་ཅིག་ད་དེ་འདྲའི་བྱེད་ཡོང་དུས། སྤྱིར་བཏང་གི་ཐེག་པ་རིམ་པ་དགུ་ཟེར་གསུང་གི་རེད། རང་གི་ལུགས་ལ་རང་དབུ་མ་བ་ཟེར་བཤད་ཀྱི་རེད། ཐེག་པ་སོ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 ་གིས་སོ་སོ་དབུ་མ་བ་ཡིན། སོ་སོ་གི་གོང་ལ་སུ་གཅིག་མེད། སོ་སོ་ལ་ལྷག་པ་ཞིག་རྩ་བ་ནས་མེད། ང་ལས་མཁས་པ་ཅིག་མེད་བསམ་སྟེ་དེ་འདྲའི་ཅིག་ཡོང་གི་རེད་བ། ཡིན་ན་ཡང་ ཡར་མཐའ་གཏུགས་ཡོང་དུས་ག་ལ་ཐེག་པ་རིམ་པ་དགུ་ཡི་ནང་ནས་ཡང་རྩེ་དེ་ད་ལྟ་མཐུ་སྟོབས་སྤྱོད་འཇུག་མཛོད་ཀྱི་བུའམ་སེམས་ཕྱོགས་དེ་ཆགས་ཡོང་དུས་དེའི་གོང་ལ་ཅིག་ཡོད་རེད། ང་རྒྱལ་འདུལ་ཡས་ཀྱི་ཆེད་དུ་བཅོམ་ཡས་ཀྱི་ཆེད་དུ་མཐུ་སྟོབས་སྤྱོད་འཇུག་མཛོད་ཀྱི་བུ་གསུངས་པ་རེད་ཟེར་དེ་ཞིག་གསུང་གི་འདུག་གསུང་ཡས་དེ། ད་བོན་སྒོ་བཞི་མཛོད་ལྔའི་དོན་འགྲེལ་ཟེར་ཏེ། བོན་སྒོ་བཞི་མཛོད་ལྔ་གི་དོན་འགྲེལ་གྱི་ནང་ལ་དཔོན་གསས་མན་ངག་ལུང་གི་བོན་ཟེར། ད་གིན་གོང་དུ་ཞུས་པ་ནང་བཞིན་རེད། མདོ་སྔགས་སེམས་གསུམ་གྱི་ནང་ནས་རྫོགས་ཆེན་གྱི་སྐོར་དེ་རེད་ཟེར། ལྷག་པར་དུ་རྫོགས་ཆེན་གྱི་སྐོར་འདི་གི་ནང་ལོགས་ལ་ཚིག་གི་སྤྲོས་པ་ཆུང་ཞིང་དོན་གྱི་སྙིང་པོ་ལྟ་སྒོམ་གཙོ་བོར་བསྟན་པའི་གཞུང་གཅིག་རེད། ཚིག་གི་སྤྲོས་པ་རྒྱ་ཆེན་པོ་ཞིག་དེ་འདྲ་ཡོད་མ་རེད། ཚིག་གི་སྤྲོས་པ་རྒྱ་ཆེན་པོ་དེ་མེད་རེད། དོན་དག་གི་སྙིང་པོ་རྡོག་རྡོག་སོ་སོ་མི་ཚེ་འདི་ལ་ཕན་ཐོགས་ཡས། ཚེ་ཕྱི་མ་ལ་ཕན་ཐོགས་ཡས། སོ་སོ་གང་ལྟར་ག་ཟེར་འཆི་འཕོ་བྱེད་ཡོང་བའི་གི་གནས་སྐབས་སུ་ཕན་ཐོགས་ཡས། སྐྱེ་བ་མཇུག་མ་ལ་ཕན་ཐོགས་ཡས། དོན་དག་སྙིང་པོ་རྡོག་རྡོག་ཉམས་ལེན་དགོས་ཡས་ཀྱི་ཉམས་ལེན་བྱེད་ཡས་ཀྱི་གནད་འགག་གི་རིམ་པ་དེ་གཙོ་བོ་ཅིག་གསུངས་ཡོང་དགོས་རེད། འདི་གི་དཔོན་གསས་མན་ངག་ལུང་གི་བོན་གྱི་ནང་ལ་ལྷག་པར་དུ་ཐུན་མོང་མ་ཡིན་པའི་གི་བཤད་སྲོལ་ལ། མདོ་ཡི་དབང་དུ་བྱས་ན་བསྐལ་པ་གྲངས་མེད་པ་མ་གི། ལྷག་པར་དུ་མ་ག་ཟེར་མདོ་ཡི་ནང་ནས་མ་ག་ཟེར་མ་དམན་པའི་མ་དམན་ས། ད་ང་ཚོ་ད་ལྟ་ཆོས་ཕྱོགས་དབང་དུ་བྱེད་དུས་བྱེ་བྲག་སྨྲ་བ་ཟེར་བཤད་ཀྱི་འདུག་ང་ཚོ་ད་ལྟ་བོན་པོའི་དབང་དུ་བྱས་པ་ཡིན་ན་རྣམ་བཅས་རྣམ་མེད་པ་ཟེར་བཤད་ཀྱི་རེད། ཨ་ནི་གང་ལྟར་འབྲས་བུ་སངས་རྒྱས་འགྲུབ་ཡོང་པའི་གི་གནས་སྐབས་སུ་སྒྲུབ་སྟངས་དེ་ལ་ལྕགས་ཀྱི་སྡོང་པོ་ལ་བྱ་ཡི་གཤོག་པས་ཆོད་ནས་མཐར་ཆོད་ནས་འོང་བ་དང་འདྲ་ཟེར་ནས་དུས་ཚོད་རིང་པོ་ཞེ་པོ་རེད། ཨ་ནི་ཡར་ཡར་འགྲོ་ཡོང་དུས་ག་ལ་ད་ལྟ་ག་རེ་ཟེར་དགོས་རེད། ཐུགས་རྗེ་སེམས་དཔའ་ཟེར་སེམས་ཙམ་པ་ཟེར་ཅིག་བཤད་ཀྱི་རེད། ཨ་ནི་དེ་ཡང་བསྐལ་པ་གྲངས་མེད་པ་ལྔ་གི་བསྐལ་པ་གྲངས་མེད་པ་ལྔ་ཟེར་ནས་དེའི་དབང་དུ་བྱེད་དུས་ག་ལ་སྒྲུབ་ཐབས་རིང་པོ་རེད། ཐེག་ཆེན་དབུ་མ་པ་ཟེར་བཤད་ཀྱི་རེད། བསྐལ་པ་གྲངས་མེད་པ་གསུམ་སྒྲུབ་ཐབས་རིང་པོ་རེད། ཡ། སྔགས་དང་སེམས་ཕྱོགས་གཉིས་གླེང་འོང་དུས་སྔགས་ཟེར་དུས་ག་ལ་ཚེ་གཉིས་ཟེར་བཤད་ཀྱི་རེད། རྫོགས་ཆེན་ཟེར་དུས་ག་ལ་སྐྱེ་བ་གཅིག་ཟེར་བཤད་ཀྱི་རེད། སྒྲུབ་ཐབས་ཉེ་ལམ་རེད། འོ་དེ་གང་ལྟར་ཚེ་གཅིག་ལུས་གཅིག་ལ་འཇའ་ལུས་འཕོ་བ་ཆེན་པོའི་སྐུ་རུ་འགྲོ་ཡས་ཀྱི་སྒྲུབ་ཐབས་ཀྱི་རིམ་པ་གཙོ་བོར་བསྟན་པའི་གཞུང་གཅིག་ལ་དཔོན་གསས་མན་ངག་ལུང་གི་བོན་ཟེར་དེ་གསུང་དགོས་པ་རེད། འོ་གཅིག་དེ་རེད། དེ་ཡང་སྐྱེ་བ་འདི་དང་ཕྱི་མ་གཉིས་ནང་ནས་ཕྱི་མ་གཙོ་བོ་བྱས། འོ་ག་ཟེར། རྩ་བ་འདྲ་བོ་དེ་ཉོན་མོངས་དུག་ལྔ་དུག་གསུམ་དེ་ཉོན་མོངས་པའི་སྒྲིབ་པ་ལབ་དགོས་རེད། ཤེས་བྱའི་སྒྲིབ་པ་དེ་དག་ཐམས་ཅད་འདུལ་ཡས་ཀྱི་ཆེད་དུ་གཉེན་པོ་དབང་དུ་གསུངས་བཞག་རྒྱུ་དཔོན་གསས་མན་ངག་ལུང་གི་བོན་ཟེར་དེ་རེད། ཨ་ནི་ད་གཉིས་པ་དེ་ལ་ཆབ་དཀར་འདིའི་དབང་དུ་བྱས་ཡོང་དུས། མར་འགྲོ་དུས་ཆབ་ནག་སྲིད་པ་རྒྱུད་ཀྱི་བོན་ཟེར་ཡ་དེ་རེད། ད་གིན་གོང་དུ་དཔོན་གསས་མན་ངག་ལུང་གི་བོན་ཟེར་དེ་དབང་པོ་རབ་འབྲིང་ཐ་གསུམ་ག་རེ་བརྟེན་ནས་གསུངས་པ་རེད་ཟེར། དབང་པོ་རབ་བརྟེན་ནས་གསུངས་པ་རེད། རྟེན་གྱི་གང་ཟག་ལ་དབང་པོ་རབ་འབྲིང་ཐ་མ་གསུམ་ཡོད་རེད། དབང་པོ་རབ་ལ་ལྟོས་ཏེ་དཔོན་གསས་མན་ངག་ལུང་གི་བོན་ཟེར་གསུངས་རེད། འདི་རིག་པ་ཅན་གྱི་སྨན་ཡིན། རྨོངས་པ་ཅན་གྱི་དུག་ཏུ་འགྱུར་ཟེར་ནས་བཤད་ཀྱི་རེད། བློ་དབང་པོ་གི་རྩལ་དང་ལྡན་ནུས་སྟོབས་ཡོད་བསྡད་མཁན་ཐམས་ཅད་ལ་སྨན་གྱི་མཆོག་ཏུ་འགྲོ་གི་ཡོད་རེད། བློ་དཀར་ཟེར་དེ་འདྲའི་གི་བློ་དབང་པོ་རྣམ་དཔྱོད་ཀྱི་རྩལ་དང་མི་ལྡན་མཁན་ལ་འདི་དུག་ཆགས་ཀྱི་ཡོད་རེད། དེ་ཆགས་ཡོང་དུས་སོ་སོ་གི་བློ་སྟོབས་ལ་དཔག་གི་དཔག་གི་བྱས་ནས་འགྲོ་ཡ་གི་རིམ་པ་གཅིག་ཡོང་གི་ཡོད་རེད། ད་འདི་ཆབ་ནག་སྲིད་པ་རྒྱུད་ཀྱི་བོན་ཟེར་ཡ་དེ་ཐམས་ཅད་མཁྱེན་པའི་དབང་པོ་ཐ་མའི་གི་དོན་དུ་གསུངས་པ་ཡིན་གསུང་གི་ཡོད་རེད། དབང་པོ་ཐ་མ་ཟེར་དུས་ག་ལ་བློ་སྟོབས་དམན་པ། ལྷག་པར་དུ་ཚེ་འདི་དང་ཕྱི་མ་གཉིས་ནང་ནས་ཕྱི་མ་གི་བསམ་བློ་གཙོ་བོ་བཏང་མི་ཐུབ་མཁན། ལྷག་པར་དུ་ཚེ་འདི་ཡི་གང་ལྟར་སྡུག་བསྔལ། ཚེ་འདི་གི་ག་ཟེར་སྡུག་བསྔལ་དང་ཚེ་འདི་གི་ད་གང་ལྟར་ཆེད་དུ་ཚེ་འདི་གི་ནད་གདོན་སེལ་ཡས་ཀྱི་ཆེད་དུ་དེའི་དབང་དུ་བྱས་ནས་གསུངས་བཞག་པ་རེད་ཟེར། འདི་ལ་དགོས་པ་རྒྱུ་མཚན་ཆེན་པོ་ཅིག་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་དུས། འདི་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་སྒྲུབ་དགོས་ཀྱི་ཡོད་རེད། ང་ཚོས་སངས་རྒྱས་སྒྲུབ་དགོས་ཀྱི་ཡོད་རེད། སངས་རྒྱས་སྒྲུབ་དགོས། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་དགོས་ཀྱི་ཡོད་རེད། སྒྲུབ་པར་བྱེད་པ་ལ་ང་རང་ཚོ་གི་ལུས་རྟེན་གྱི་ཕུང་པོ་དེ་སྲ་ཞིང་དྭངས་པ་ཞིག་དགོས་ཀྱི་ཡོད་རེད། གཟུགས་པོ་དེ་སྲ་ཐག་ཐག་སྐྱེ་བ་གཅིག་ལེན་འོང་དུས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་པ་རེད། དེ་མ་ཡིན་པ། དམྱལ་བ་ཡི་དྭགས་བྱོལ་སོང་ད་འདི་ཚོ་ཕར་གཡུག་ཞོག་དེ་གང་ལྟར་དུད་འགྲོ་བྱོལ་སོང་རིགས་ལ་སྐྱེ་བ་ལེན་འགྲོ་བ་ཡིན་ན། ཨ་ནི་གང་ལྟར་བདེ་བར་གཤེགས་པའི་གསུང་རབ་ཨ་མཆོག་གི་ཐོས་ཡས་དང་རྣ་བའི་ཐོས་ཡས་དང་དེ་དག་ལྗགས་ཀློག་བྱེད་ཡས་དང་ཡིད་ལ་བསམ་ཡས་དང་སྒོམ་ཡས་ཀྱི་རྣམ་པ་དེ་རྩ་བ་ནས་ཡོང་གི་ཡོད་མ་རེད། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་དུས་ཡོང་གི་ཡོད་རེད། ཡིན་དུས་དལ་བ་བརྒྱད་མི་ལུས་ཐོབ་པ་ཙམ་གྱིས་ཕན་ཐོགས་ཀྱི་མི་འདུག་ཨ། མི་ལུས་ཙམ་པོ་བ་ཟེར་ཡས་དེ་མི་ཡི་ལུས་ཀྱི་ཐོབ། འོ་ག་ཟེར། སྒོ་ལྔའི་དབང་པོ་འགག་འགྲོ་མཁན། ཨ་མཆོག་འོན་འགྲོ་མཁན། ཞར་བསྡད་མཁན་དེ་འདྲའི་སྐྱེ་བ་ཞིག་ལེན་སོང་བ་ན་ཕན་ཐོགས་གང་ཡང་ཡོད་མ་རེད། ད་འདིའི་ནང་ནས་མི་ཡི་ལུས་ཀྱི་ཐོབ། མིའི་ལུས་ནང་ནས་དལ་བ་བརྒྱད་དང་འབྱོར་བ་བཅུ་ཡིས་ལྡན་པའི་གི་དལ་འབྱོར་མི་ལུས་རིན་པོ་ཆེ་ཐོབ། དེའི་གི་ཐོག་ལ་ཡང་དེ་ནས་གང་ལྟར་སོ་སོ་གི་གཟུགས་པོ་དེ་སྲ་ཐག་ཐག་ཅིག་དགོས་ཀྱི་ཡོད་རེད། ཚེ་རིང་པོ་བརྟན་ཐུབ་དགོས་ཀྱི་ཡོད་རེད། ཚེ་རིང་པོ་བརྟན་ཐུབ་དགོས་ཀྱི་རེད། བྱང་ཆུབ་སྒྲུབ་པའི་གི་རྟེན་ཁྱད་པར་ཅན་འདི་ཡིན་དུས་འདི་ཚེ་རིང་པོ་བརྟན། འདི་ལ་ནད་དང་ན་ཚ་དང་བར་ཆད་ལ་སོགས་མི་ཡོང་ཡས་ཀྱི་ཆེད་དུ། དེ་ མི་ཡོང་བའི་གི་ཆེད་དུ་ཕྱག་ན་སྲིད་པ་རྒྱུད་ཀྱི་བོན་ཟེར་དེ་བསྟན་པ་རེད། ད་ལྟ་བྱང་ཆུབ་སྒྲུབ་པའི་རྟེན་མཆོག་ཁྱད་པར་ཅན་ང་རང་ཚོ་ལུས་རྟེན་འདི་རེད། ལུས་རྟེན་འདི་ལ་འགལ་རྐྱེན་མང་པོ་ཅིག་ཡོང་བསྡད་པ་ནི་རང་བཞིན་གྱིས་རེད། དེ་འགལ་རྐྱེན་ཟློག་ཡས་ཀྱི་ཆེད་དུ་ན་ཚའི་གི་བར་དུ་གཅོད་པ། གདོན་དང་གནོད་པའི་གི་བར་དུ་གཅོད་པ། དེ་ཚོ་ཚང་མ་གི་ཟློག་ཡས་ཀྱི་ཆེད་དུ་ཕྱག་ན་སྲིད་པ་རྒྱུད་ཀྱི་བོན་ཟེར་ནས་སྟོན་པས་ཀྱི་དེ་བསྟན་པ་རེད་ཟེར། དེ་དབང་པོ་ཐ་མའི་གི་དོན་དུ་བསྟན་པ་རེད་ཟེར། གཅིག་བྱས་ན་དབང་པོ་ཐ་མ་རེད། གཉིས་བྱས་ན་དེ་ཕན་ཐོགས་ཆེན་པོ་རེད། ད་འདི་ནི་མ། ཁྱབ་པ་དྲག་པོ་སྔགས་ཀྱི་བོན་གསུངས་བཤད་ཚར་སོང་། ད་འདིའི་ཁྱབ་པ་དྲག་པོ་སྔགས་ཀྱི་བོན་ཟེར་དེ། ཁྱབ་པ་དྲག་པོ་སྔགས་ཀྱི་བོན་ཟེར་དེ་གཅིག་འདི་རེད། ང་རང་ཚོ་གི་རྒྱུད་ལ་ཉོན་མོངས་དུག་ལྔ་དུག་གསུམ་ཡོད་ག་རེད་བ། ཉོན་མོངས་དུག་ལྔ་དུག་གསུམ་ཡོད་དུས་ག་ལ་ཉོན་མོངས་དུག་ལྔ་དུག་གསུམ་དེ་སྤང་དགོས་རེད་པས། བསྒྱུར་དགོས་རེད་པས། གྲོལ་དགོས་རེད་པས། རིམ་པ་གསུམ་ཡོད་རེད། འདི་ཁྱབ་པ་དྲག་པོ་སྔགས་ཀྱི་བོན་ཐམས་ཅད་དེ་ཉོན་མོངས་དུག་ལྔ་དུག་གསུམ་ཚང་མ་དེ་བསྒྱུར་ལམ་དུ་བྱས་རིམ་པ་རེད། བསྒྱུར་དགོས་ཀྱི་ཡོད་རེད། ལབ་ནས་དཔེ་དེ་བཤད་དགོས་རེད། དཔེ་སྦྱར་འོང་དུས་ག་ལ་ང་ཚོས་རྡོ་ཡིས་ལབ་འོང་དུས་ག་ལ་ཉོན་མོངས་དུག་ལྔ་དུག་གསུམ་སྤང་དགོས་རེད། འདི་སྤང་དགོས་ཡོད་རེད། དཔེ་སྦྱར་འོང་དུས་ག་ལ་དུག་ཟ་ཉན་གི་མ་རེད། དུག་ཟ་ན་ཤི་གི་རེད་ཟེར་ལབ་དུས་ག་ལ་དེ་འདྲའི་ནང་བཞིན་གྱི་ནི་སྤང་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད་ཟེར། མདོ་ཡིས། སྔགས་ཀྱི་དབང་དུ་བྱས་པ་ཡིན་ན་སྤང་དགོས་མ་རེད། བསྒྱུར་ན་འགྲིག་གི་རེད་ཟེར། རྨ་བྱའི་གི་དུག་ཟ་གི་འདུག་བ། ཤི་གི་མི་འདུག་བ། དེ་ཁོ་ལ་བསྒྱུར་ཡས་ཀྱི་ནུས་པ་ཡོད་རེད། དུག་དེ་སྨན་ནས་བསྒྱུར་ཡས་ཀྱི་ནུས་པ་ད་ག་ནང་བསྒྱུར་དགོས་ཀྱི་རེད། སེམས་ཕྱོགས་དབང་དུ་བྱས་ན་སྤང་བསྒྱུར་གང་ཡང་བྱེད་དགོས་ཀྱི་མ་རེད། རང་སར་བཞག་དང་ག་དྭངས་འགྲོ་གི་རེད། ཀུན་གཞི་མ་བཅོས་བཞག་ན་བདེ། ཆུ་ནི་མ་རྙོག་བཞག་ན་དྭངས་ཟེར་ནས་དེ་འདྲའི་གི་བཤད་པ་རྒྱབ་རྒྱུ་ཡོད་རེད། འདི་ཁྱབ་པ་དྲག་པོ་སྔགས་ཀྱི་བོན་དེ་བྱས། དེ་ནི་མཐུ་སྟོབས་སྤྱོད་འཇུག་མཛོད་ཀྱི་བོན་ཟེར་ཡ་དེ་འདི་གི་ནང་ལོགས་ལ་ད་གང་ལྟར། སྤྱི་བཏང་གི་འདི་ལ་མདོ་སྔགས་མདོ་དང་རྫོགས་ཆེན་གཉིས་ཀྱི་ཆ་ཡོད་རེད། ལྷག་པར་དུ་མཐུ་སྟོབས་སྤྱོད་འཇུག་མཛོད་ཀྱི་བོན་ནང་ག་རེ་ཡོད་རེད་ཟེར་དུས་ག་ལ། ཐེག་པ་དམན་པ་དམན་པ་དམན་པ་ཐམས་ཅད་དེ་རིམ་པས་བཞིན་དུ་ཡར་བསྟན། གཞུང་གཅིག་གི་ནང་ལོགས་ལ་ད་གང་ལྟར་སྒོ་བཞི་ཀ་བསྟན། དེ་ནས་གང་ལྟར་ཁྱབ་ནག་གི་བོན་ཡང་བསྟན། ཁྱབ་དཀར་གྱི་བོན་ཡང་བསྟན། དེ་ནས་གང་ལྟར་འཕན་ཡུལ་གྱི་བོན་ཡང་བསྟན། རེ་རེ་རེ་བསྟན། དེ་དག་ཐམས་ཅད་ལ་ལུང་དང་རིགས་པ་མན་ངག་གསུམ་གྱི་ལུང་རིགས་ཟུང་འབྲེལ་གྱི་ཐོག་ནས་གང་ལྟར་གོང་མ་ལ་བཀྲལ། འོག་མ་ཤན་དབྱེ་ཟེར་དུས་ག་ལ། དེ་དག་གི་ཁྱད་པར་སོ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 ་ནས་མ་འདྲེས་པ་གསལ་པོ་བསྟན། དེ་ནས་ཁྱད་པར་འབྱེད་པའི་གི་ཐོག་ནས་མཐར་ཐུག་གི་ལྟ་བ་འདི་ཡིན་ད་ཟེར་ནས་ངོ་སྤྲོད་བྱེད་ཡག་ཅིག་ཡོད་རེད། དེ་ལ་མཐུ་སྟོབས་སྤྱོད་འཇུག་མཛོད་ཀྱི་བོན་ཟེར་དེ་གསུང་གི་འདུག་འདི་གི་ད་བོན་སྒོ་བཞི་མཛོད་ལྔའི་ཚིག་འགྲེལ་ཟེར་ཏེ། དཔོན་གསས་མན་ངག་ལུང་གི་བོན་ལབ་པ་རེད། འདི་གི་ནང་ལ་དཔོན་གསས་ཟེར་དུས་ག་ལ། ད་ལྟ་སྟོན་པའི་གི་མཛད་མདོ་རྒྱས་འབྲིང་བསྡུས་གསུམ་གྱི་ནང་ནས་འབྲིང་པོ་ནང་གསུངས་བཞག་རྒྱུ་ལ། སྟོན་པའི་གི་ད་སྟོན་པ་གཤེན་རབ་མི་བོའི་གི་མཛད་རྣམ་དེ་ལ་རྒྱས་འབྲིང་བསྡུས་གསུམ་ཡོད་རེད། རྒྱས་པ་དྲི་མེད་གཟི་བརྗིད། འབྲིང་པོ་གཟེར་མིག་བསྡུས་པ་མདོ་འདུས་ཟེར་སྣ་ཁ་གསུམ་ཡོད་རེད། དེའི་གི་ནང་ནས་དྲི་མེད་གཟི་བརྗིད་ཀྱི་ནང་ལོགས་ལ་ག་ཟེར་འདི་མདོ་གཟེར་མིག་གི་ནང་ལོགས་ལ་དཔོན་གསས་མན་ངག་ལུང་གི་བོན། དཔོན་གསས་ཟེར་བཤད་པ་རྒྱག་འོང་དུས་དཔོན་ནི་སྐྱེ་བ་མེད་པ་ལ། གསས་ནི་འགག་པ་མེད་པ་ཟེར་བཤད་པ་དེ་རྒྱག་རེད། དཔོན་གསས་ལབ་འོང་དུས་ག་ལ་མདོར་བསྡུས་པ་ན་འདི་ག་རེ་ཟེར་དགོས། སྐྱེ་འགག་མེད་པའི་གི་དོན་གཙོ་བོར་བསྟན་བསྡད་མཁན་གྱི་གཞུང་གཅིག་ལ་བཤད་དགོས་པ་རེད། དེ་ནས་ཁྱབ་ནག་སྲིད་པ་རྒྱུད་ཀྱི་བོན་ཟེར་དུས་ཁྱབ་ནག་ལབ་འོང་དུས་ག་ལ་ཁྱབ་ནི་འགྲོ་བ་གསོ་བ་ལ། ནག་ནི་མི་འགྱུར་ཆེན་པོའོ་ཟེར་ནས་དེ་ལ་བཤད་པ་རྒྱག་ཡོད་རེད། དེང་སང་གི་ཞིབ་འཇུག་པ་ཁ་ཤས་ཅིག་གིས་ཁྱབ་ནག་དང་ཁྱབ་དཀར་ཟེར་དུས་ཀོང་པོ་གི་གཡས་གཡོན་ལ་ཡོད་པའི་ཆུ་དཀར་ནག་ལ་རེད་ཟེར་བཤད་པ་རྒྱག་མཁན་དེ་འདྲ་ཡོད་རེད། ཡིན་ན་ཡང་བོན་པོའི་གི་གཞུང་ཁོ་རང་གི་ནང་ལོགས་ལ་སྟོན་པ་སངས་རྒྱས་ཀྱི་གསུང་བྱ་འཇོག་གི་ནང་ལ་དེ་འདྲའི་བཤད་པ་རྒྱག་གི་མ་རེད། ཁྱབ་ནག་ཟེར་དུས་ཁྱབ་ནི་འགྲོ་བ་གསོ་བ་ལ། ནག་ནི་མི་འགྱུར་ཆེན་པོའོ། ཁྱབ་དེ་ལ་དཔེ་ཡི་ཁྱབ་དང་དོན་གྱི་ཁྱབ་གཉིས་ཡོད་རེད། དཔེ་ཡི་ཁྱབ་ཟེར་དུས་ག་ལ་ང་ཚོ་ཆུ་དེ་རེད། མི་ཁ་སྐོམ་དུས་ག་ལ་ཆུ་བཏུང་དུས་ག་ལ་སྐོམ་པ་སེལ་འགྲོ་གི་འདུག་འོ་ད་ག་ནང་བཞིན། དོན་གྱི་ཁྱབ་ཟེར་དུས་ག་ལ་ད་ལྟ་རྒྱུ་ཡི་བོན་བཞི། ཕྱྭ་གཤེན་སྣང་གཤེན་འཕྲུལ་གཤེན་སྲིད་གཤེན། ལྷག་པར་དུ་ད་མ་བསམ་བློ་བཏང་ན་ཁྱོད་རང་ཚོ་མོ་རྩིས་གཏོ་དཔྱད་བཞི་དེ་བསམ་བློ་བཏང་། མོ་རྩིས་གཏོ་དཔྱད་བཞི་དེ་ལ་དོན་གྱི་ཁྱབ་ལབ་རེད། དོན་གྱི་ཁྱབ་ཟེར། ཨ་ནི་འདི་ག་རེ་རེད་ཟེར་དུས་ག་ལ་དངོས་གནས་སོ་སོ་མི་ཚེ་འདིའི་ཐོག་ལ་སྐྱེ་བ་འདིའི་གི་ཐོག་ལ་ང་རང་ཚོ་གཟུགས་པོ་ལ་ན་ཚ་ཅིག་བྱུང་ཡོང་བ་ཡིན་ན། ཨ་ནི་དེའི་གི་གཉེན་པོ་ལ་སྨན་བསྟེན་པ་ཡིན་ན་ང་ཚོ་དྲག་འགྲོ་ཡ་ཞིག་ཡོད་རེད་བ། གང་ལྟར་ང་ཚོའི་གི་ཚེ་སྲོག་དེ་ཡང་གསོ་དགོས་རེད། གསོ་བ། ཨ་ནི་ང་ཚོ་གི་སྐྱེ་བ་འདི་གི་ཐོག་ལ་ང་རང་ཚོ་ལ་གདོན་གནོད་པ་དེ་འདྲ་བྱུང་། བར་ཆད་དེ་འདྲ་བྱུང་སོང་བ་ཡིན་ན་གཏོ་བཅའ། ཞབས་བརྟན་བྱས། སྐུ་རིམ་བྱས། གཏོ་བཅོས་བྱས་པ་ཡིན་ན་ཕན་ཐོགས་ཐུབ་པའི་སྦྱོར་བ། སོ་སོ་གི་ཚེ་སྲོག་གསོ་ཐུབ་པའི། ཚེ་རིང་པོ་བརྟན་ཐུབ་པའི། བར་ཆད་མི་འབྱུང་བའི། འོ་འདི་ལ་ཨ་ནི་གང་ཚེ་སྲོག་གསོ་ཐུབ་པའི་གི་ཆ་ནས་ཁྱབ་ཟེར་བཤད་དགོས་པ་རེད། དོན་གྱི་ཁྱབ་ཟེར་དེ་མོ་རྩིས་གཏོ་དཔྱད་བཞི་དེ་རེད། དཔེ་ཡི་ཁྱབ་ཟེར་དེ་ཆུ་དེ་ལབ་དགོས་པ་ ནགས་ནི་མི་འགྱུར་ཆེན་པོའོ། མི་འགྱུར་ཟེར་ཡ་དེ་འགྱུར་བ་མེད་པའི་གི་བརྡ་རེད། རང་བཞིན་ཡིན་པའི་གི་བརྡ་རེད། གྲོད་ཁོག་ལྟོགས་དུས་ཁ་ལག་ཟ་དུས་གྲོད་ཁོག་རྒྱགས་ཡོང་བ་དེ་རང་བཞིན་རེད། རེད་བ། ན་ཚ་ན་ཡོང་དུས་སྨན་སྤྲད་དུས་དྲག་འགྲོ་ཡ་དེ་རང་བཞིན་རེད། འོ་ག་ཟེ་བགེགས་ཀྱིས་བར་དུ་གཅོད་ཡོང་དུས་དེ་ལ་གཏོ་བཅོས་བྱེད་ཡོང་དུས་ཕན་འགྲོ་ཡ་དེ་རང་བཞིན་རེད། རང་བཞིན་ཡིན་པའི་ཆ་ནས་མི་འགྱུར་བ་ཟེར་ནས་དེ་གསུང་དགོས་ས་རེད། ཕན་ནི་བོན་ཉིད་སྤྲོས་པ་ལ། ཡུལ་ནི་སེམས་ཉིད་དག་པའོ་ཟེར། ཕན་ཡུལ་ཟེར་ཡ་དེ། འདི་གི་ཕན་ཡུལ། ཕན་ཡོན་བརྒྱད་པ་འབུམ་གྱི་ཕན་ཡུལ་ཟེར། ཕན་ནི་བོན་ཉིད་སྤྲོས་པ་ལ། ཡུལ་ནི་སེམས་ཉིད་དག་པའོ། གཙོ་བོ་གི་ཕན་ཡུལ་གྱི་འདི་གི་ནང་ལ། ག་རེ་ཟེར། ཕན་ཡུལ་དེ་ལ་ཐེག་དམན་དང་ཐེག་ཆེན་སྣ་ཁ་གཉིས་བཤད་ཀྱི་ཡོད་རེད། ཐེག་པ་ཆེན་པོའི་གི་དབང་དུ་བཤད་པ་ཡིན་ན་དེ་ནི་གཙོ་བོ་ལྟ་བ་སྟོང་པ་ཉིད་ཀྱི་རིམ་པ་དང་འབྲེལ་བའི་གི་ཐོག་ནས། ད་ལྟ་ཤེར་ཕྱིན་གྱི་འབུམ་རྒྱས་འབྲིང་བསྡུས་གསུམ་གྱི་ལྟ་བའི་གི་སྙིང་པོ་ཚོ་ཚང་མ་ལ་ཕན་ཡུལ་འབུམ་གྱི་ལྟ་བ་ཟེར་ནས་དེ་གི་རྣམ་པ་དེ་བཤད་པ་རྒྱག་ཡོང་གི་ཡོད་རེད། ཆབ་ནི་བདུད་རྩི་གྲུབ་པ་ལ། དཀར་ནི་སྐྱོན་མེད་རྫོགས་པའོ་ཟེར། ཆབ་དཀར་སྔགས་ཟེར་ཡ་དེ་རེད། ཆབ་ཟེར་དེ་འདི་གི་ཆབ་ཟེར་དེ་བདུད་རྩི་ལྟ་བུ་རེད་ཟེར་གསུང་གི་ཡོད་རེད། གཙོ་བོ་ག་རེ་རེད་ཟེར་དུས་སོ་སོའི་གི་ཕུང་པོ་ཁམས་དང་སྐྱེ་མཆེད་ཐམས་ཅད་ལྷ་དང་ལྷ་མོའི་དཀྱིལ་འཁོར་དུ་སྒྲུབ་དགོས་ཀྱི་ཡོད་རེད། ང་རང་ཚོ་གི་གཟུགས་པོ་གི་ནང་ལ་རྩ་ཡོད་རེད། རླུང་ཡོད་རེད། ཐིག་ལེ་ཡོད་རེད། ཡོངས་རྫོགས་པ་ཐམས་ཅད་ཡོད་རེད། ང་ཚོའི་ཕུང་པོ་འདི་ཐམས་ཅད་དེ་གང་ལྟར་རང་ལུས་རྒྱལ་བའི་དཀྱིལ་འཁོར་ཡིན་གསུང་གི་ཡོད་རེད། ལྷ་དང་ལྷ་མོའི་གི་ས་བོན་ཐམས་ཅད་རང་ཆས་སུ་རྫོགས་བསྡད་ཡོད་གསུང་གི་ཡོད་རེད། དེ་དག་ཐམས་ཅད་དེ་གང་ལྟར་ཕུང་པོ་ཁམས་དང་སྐྱེ་མཆེད་ཐམས་ཅད་དེ་ལྷ་དང་ལྷ་མོའི་དཀྱིལ་འཁོར་དུ་སྒྲུབ་ཡོང་ཡས་ལ་སྒྲུབ་ཐུབ་པའི་ཅིག་ལ་ནི་བདུད་རྩི་གྲུབ་པ། སྐྱོན་མེད་རྫོགས་ཟེར་འདུག་ག་ཆབ་དཀར་ཟེར་འདི་བཤད་དགོས་པ་རེད། སོ་སོའི་གི་ཕུང་པོ་ཁམས་དང་སྐྱེ་མཆེད་ཐམས་ཅད་ལྷ་དང་ལྷ་མོའི་དཀྱིལ་འཁོར་དུ་སྒྲུབ་ཐུབ་ཡས་ཅིག་ལྷ་རུ་འགྱུར་ཐུབ་ཡས་ཅིག་འོ་ད་དེ་འདྲ་ཅིག་ལ་ཆབ་དཀར་ཟེར། གཙང་ནི་སྒྲིབ་གཉིས་བྱང་བ་ལ། མཐོ་ཐོག་ཚོགས་གཉིས་རྫོགས་པའོ་ཟེར། གཙང་ནི་སྒྲིབ་གཉིས་བྱང་ཟེར། གཙང་མ་ཟེར་དུས་ག་རེ་ལབ་དགོས་རེད་ཟེར་དུས། སྒྲིབ་པ་གཉིས། སོ་སོ་གི་རྒྱུད་ལ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་བྱང་སོང་ན་གཙང་མ་ཆགས་ཀྱི་རེད་ལབ་དགོས་རེད། སོ་སོ་གི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར་དེ་མི་གཙང་བ་འདྲ་བོ་ཅིག་འབག་བཙོག་དང་ཆགས་ཀྱི་ཡོད་རེད་བ། འདི་བྱང་སོང་བ་ན་གཙང་མ་ཆགས་ཀྱི་རེད་ཟེར། མཐོ་ཐོག་ཚོགས་གཉིས་རྫོགས་པའོ་ཟེར། མཐོ་ཐོག་ཟེར། མཐོ་ཟེར་དུས་ག་ལ། དེ་ལས་མཐོ་བ་ཡང་ཐོག་ཟེར་སྐད་བཤད་དགོས་རེད། ཚོགས་རྣམ་པ་གཉིས་རྒྱུ་བསོད་ནམས་ཀྱི་ཚོགས་དང་འབྲས་བུ་ཡེ་ཤེས་ཀྱི་ཚོགས་གཉིས་དེ་སྐད་བཤད་དགོས་རེད། འོ་དེ་གཉིས་ལ་མཐོ་ཐོག་ཟེར། མདོར་བསྡུས་ན། ཞེ་སྡང་ལས་མཐོ་བ་སུ་རེད་ཟེར་དུས་བྱམས་པ་རེད། གཏི་མུག་ལས་མཐོ་བ་སུ་རེད་ཟེར་དུས་ཡེ་ཤེས་རེད། ང་རྒྱལ་ལས་མཐོ་བ་སུ་རེད་ཟེར་དུས་ཡངས་པ་རེད། ག་རེ་ཟེར་ང་འདི་རེད་བ། ཨ་ནི་འདོད་ཆགས་ལས་མཐོ་བ་སུ་རེད་ཟེར་དུས་སྦྱིན་པ་རེད། སོ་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 རེ་རེ་གི་ཐོག་ལ། དེ་ལས་མཐོ་བ། དེ་ལས་རྟོགས་ཚད་མཐོ་བ། དེ་ལས་རྟོགས་པ་མཐོ་བ། རིམ་པ་རེ་རེ་རེ་ཡོད་རེད། འདོད་ཆགས་ལས་མཐོ་བ་སྦྱིན་པ། ག་ཟེར། ང་རྒྱལ་ལས་མཐོ་བ་ཞི་བ། ཕྲག་དོག་ལས་མཐོ་བ་ཡངས་པ། དེ་ནས་གང་ལྟར་གཏི་མུག་ལས་མཐོ་བ་ཡེ་ཤེས། ད་ད་ག་ནང་བཞིན་གྱི། དེ་ནས་གང་ལྟར་སྒྲིབ་པ་གཉིས་ལས་མཐོ་བ་དེ་ག་རེ་ཟེར་དུས་རྒྱུ་བསོད་ནམས་ཀྱི་ཚོགས་དང་འབྲས་བུ་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་རེད་ཟེར། འོ་དེ་ཟེར་གསུང་ཡས་དེ། ད་བོན་སྒོ་བཞི་མཛོད་ལྔ་དེ་དག་ཞང་བོད་ཀྱི་ལྗོངས་སུ་ཇི་ལྟར་དར་བ་ཟེར། དར་སྟངས་ཀྱི་རིམ་པ་དེ་ག་འདྲས་ཤིག་དར་བ་རེད་ཟེར། ཞང་ཞུང་དང་བོད་ཀྱི་གཉིས་ཀྱི་ལུང་པ་ལ་ག་འདྲས་དར་བ་རེད་ཟེར། ནམ་རྒྱུན་བོན་པོའི་གི་ངོས་ནས་བཤད་སྟངས་བྱས་ན། འདི་གསུང་གི་ཡོད་རེད། སྟོན་པ་གཤེན་རབ་མི་བོ་ལ་རྟག་པ་ར་ཞིག་ད་གང་ལྟར་སྐྱེ་བ་ཐོག་མ་མེད་པ་ནས་བཟུང་སྟེ་ད་ལྟའི་གི་བར། ད་སྐྱེ་བ་ཐོག་མ་མེད་པ་ནས་བཟུང་སྟེ་གང་ལྟར་སྟོན་པ་གཤེན་རབ་དང་ལྷན་དུ་གང་ལྟར་འདི་བདུད་ཆད་པ་ཟེར་མཁན་འདི་དུས་རྣམ་པ་ཀུན་ཏུ་ཡོང་གི་ཡོད་རེད། བར་དུ་གཅོད་མཁན། གང་ལྟར་ཆོས་ཟབ་ས་ལ་བདུད་ཟབ་ཟེར། གང་ལྟར་འོ་དེ་འདྲས་ཡོང་ཚར་དུས་བར་དུ་གཅོད་མཁན་ཅིག་ཡོང་གི་ཡོད་རེད། བདུད་ཆད་པ་ཟེར་མཁན། སྟོན་པ་རྫོགས་པའི་སངས་རྒྱས་བོད་ལ་ཕེབས་པ་རེད། བོད་ལ་ཕེབས་ཡོང་དུས་དང་པོ་ཞང་ཞུང་ལ་ཕེབས་པ་རེད། ཞང་ཞུང་ནས་བཟུང་སྟེ་ཚུར་བོད་ལ་ཕེབས་པ་རེད། བོད་ལབ་དུས་གཙོ་བོ་དེ་ངོས་འཛིན་ས་མྱང་པོ་དང་ཀོང་པོ་དང་དྭགས་པོ་གསུམ་ཟེར་དེ་སྐབས་དེའི་རིང་དེ་དུས་བཤད་ཀྱི་ཡོད་རེད། སྟོན་པ་རྫོགས་པའི་སངས་རྒྱས་ཚུར་ལ་བོད་ལ་ཕེབས་ཡ་གི་དུས་ཚོད་དེ་ལ་ཨ་ནི་གང་ལྟར་སྟོན་པ་རྫོགས་པའི་སངས་རྒྱས་དགུང་ལོ་20་ག་ཚོད་ཕེབས་ཡ་རེད་ཟེར་གཅིག་དང་དགུང་ལོ་24་ལ་ཕེབས་ཡ་རེད་ཟེར་སྣ་ཁ་གཉིས་ཡོང་གི་ཡོད་རེད། ཡིན་ན་ཡང་ད་ལྟ། སྤྱི་ཡོངས་བོན་པོའི་སྤྱི་ཡོངས་དབང་དུ་བཤད་ཡོང་དུས་དགུང་ལོ་20་ག་ཚོད་བོད་ལ་ཕེབས་པ་རེད་ཟེར། བོད་ལ་ཕེབས་དགོས་ཡས་ཀྱི་རྒྱུ་མཚན་དེ་ཡང་ག་རེ་བྱས་ནས་ཕེབས་པ་རེད་ཟེར། རྒྱུ་མཚན་གཅིག་ལ་བོད་སྲིན་པོའི་རིགས་རྣམས་དབང་དུ་བསྡུ་ཡས་ཀྱི་ཆེད་དུ་ཕེབས་པ་རེད། རྐྱེན་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་དུས་བདུད་ཆད་པས་གཤེན་གྱི་རྟ་བདུན་བརྐུས་ནས་ཀོང་པོ་བོད་ལ་བྲོས་སོང་བ་རེད་ཟེར་བཤད་ཀྱི་ཡོད་རེད། བདུད་ཆད་པ་ཟེར་མཁན་དེ། གཤེན་གྱི་རྟ་བདུན་བརྐུས་ནས་བོད་ཕྱོགས་ལ་བྲོས་སོང་བ་རེད་ཟེར། འདི་ཡིན་དུས་བདུད་ཆད་པ་ཟེར་དེ་བོད་ལ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་ཟེར་བཤད་ཀྱི་རེད། བདུད་ཆད་པ་ཟེར་སྤྱིར་བཏང་བདུད་ད་རེད་དེ་ཡིན་ན་བཀའ་དྲིན་ཆེན་པོ་རེད་ཟེར། སྟོན་པ་སངས་རྒྱས་གདན་འདྲེན་ཞུ་ཡོང་མཁན་དེ་ཁོང་ཆགས་ཀྱི་ཡོད་རེད་ཟེར་ར། རྐྱེན་དེ་འདི་འདྲ་བྱས་ནས་བྱུང་བ་རེད་ཟེར། དོན་དག་འདུག་ཨ་ནི་གང་ལྟར། གཤེན་གྱི་རྟ་བདུན་བརྐུས་ནས་བོད་ལ་ཕེབས། བོད་ཀྱི་ནང་ནས་ད་ལྟ་ཕེབས་ས་དེ་མྱང་པོ་ཀོང་པོ་དྭགས་པོ་གསུམ། བོད་ཀྱི་མི་ལ་སྡུག་ཆེ་བ་སྡུག་ཆེ་བ་མྱང་པོ་ཀོང་པོ་དྭགས་པོ་གསུམ་ཟེར། མྱང་པོ་དང་གཅིག་ཀོང་པོ་དང་གཉིས་དྭགས་པོ་དང་གསུམ་ཡོད་རེད་གསུང་གི་རེད། དེའི་ནང་ནས་མྱང་པོ་ཉིན་ཤ་རང་གིས་ཟ། སོ་སོའི་གི་ཤ་སོ་སོའི་གི་ཟ་མཁན་ལུང་པ་དེ་འདྲ་ཅིག་རེད་ཟེར། ད་ དེ་ནས་ཀོང་པོ་ཟེར་ཡ་དེ་འདི་ག་ཟེར། ཀོང་པོ་དང་ཀོང་པོ་ལབ་ཡ་དེ་དཔེ་མི་སྲིད་ཀྱི་གདུག་པ་ཅན་ག་ཟེར་ཡིན་ས་རེད། ལབ་ཀྱི་འདུག་ནམ་རྒྱུན་ཀོང་པོ་ལ་མ་འགྲོ་མོ་དུག་སྤྲད་ཀྱི་རེད་ཟེར་ཞིག་དང་། ཨོ་དེ་ཡིན་དུས་ག་ལ་སྐབས་དེའི་རིང་ག་གནས་སྟངས་དེ་འདྲས་ཅིག་ཡོད་ས་རེད། ཨོ་དེ་འདྲས་ཡིན་ཚར་དུས། བདུད་ཇག་པའི་གི་ཤན་གྱི་རྟ་དེ་བརྐུས་རྩ་ནས་ཨ་ནི་གང་ལྟར་ཀོང་པོ་ཕྱོགས་ལ་ཚུར་ཕེབས། ཀོང་པོ་ཕྱོགས་ལ་ཚུར་སླེབས། དེ་སླེབས་ཡོང་དུས་ག་ལ་ཀོང་རྗེ་དཀར་པོ་མཉམ་དུ་གྲོས་འགྲིག་ཨ་ནི་གི་ཤན་གྱི་རྟ་བདུན་དེ་ཨ་ནི་ཀོང་རྗེ་དཀར་པོའི་གི་མར་བང་མཛོད་ནང་ལ་མར་བཅུག་ཨ་ནི་སྟོན་པ་གཤེན་རབ་ཕེབས་ཡོང་གི་རེད་ག་ཟེར། འདིའི་རྗེས་སུ་རམ་མདའ་ཡོང་གི་རེད། དེ་ང་ཚོ་ཚང་མ་དེ་ཚུར་རུབ་རུབ་བྱས་ཏེ་རྡོག་རྩ་གཅིག་སྒྲིལ་བྱས་ཏེ་ནི་དམག་རྒྱག་དགོས་ཟེར་དེ་འདྲས་བཤད་བཤད་པའི་ལོ་རྒྱུས་དེ་འདྲས་ཡོད་རེད་ད་ག་ད་རེད་བ། མདོར་ན། སྟོན་པ་རྫོགས་པའི་སངས་རྒྱས་བོད་ལ་ཕེབས་ཡ་དེ། དགུང་གྲངས་20་ཐོག་ཕེབས་པ་རེད། ཕེབས་འོང་དུས་ས་གནས་དེ་ཀོང་པོ་ཕྱོགས་ལ་ཕེབས་པ་རེད། ཀོང་པོ་ལ་མ་ཕེབས་པའི་སྔ་རོལ་དུ་ཞང་ཞུང་ལ་ཕེབས་པ་རེད། ཞང་ཞུང་གི་ནང་ནས་ད་ལྟ་ཆུ་བོ་བཞི་འདུས་མགོ་གངས་རིན་པོ་ཆེ་དང་མཚོ་མ་པང་གི་ཉེ་འགྲམ་དེ་ལ་ཕེབས། བོན་གྱི་ནང་ནས་དང་པོ་ཁྲི་ཆེན་ལུང་བསྟན་གྱི་མདོ་ལ་དེ་དུས་གསུངས་པ་རེད། ཨ་ནི་དེའི་རྗེས་ནས་ཀོང་པོ་གི་ཕྱོགས་ལ་ཕེབས་པ་རེད། ཀོང་པོ་ཕྱོགས་ལ་ཕེབས། ཀོང་པོ་ཕྱོགས་ལ་ཕེབས་འོང་དུས་སྐབས་དེའི་རིང་ལ་ཡང་ཨ་ནི་འདི་མ་གསུངས་པ་རེད། སྐབས་དེའི་རིང་ལ་བོད་ཀྱི་བོན་པོ་རྣམས་ལ་ཟེར། སྐབས་དེའི་རིང་ལ་ཨ་ནི་བོད་ལ་བོན་པོ་ཟེར་ཞིག་ཡོད་རེད། སྟོན་པ་རྫོགས་པའི་སངས་རྒྱས་བོད་ལ་མ་ཕེབས་པའི་སྔ་རོལ་དུ་ཡང་བོད་ལ་བོན་པོ་ལབ་ཡ་ཡོད་རེད། བོན་པོ་ཟེར་ལ་སྣ་ཁ་གཉིས་བཤད་ཀྱི་རེད། ཡ་ཐོག་གི་གདོད་མའི་གི་བོན་པོ་ཟེར་དང་གཡུང་དྲུང་གི་བོན་སྣ་ཁ་གཉིས་གསུངས་རེད། སྣ་ཁ་གཉིས་ལབ་དུས་ཡ་ཐོག་གི་བོན་པོ་ཟེར་དུས་གདོད་མའི་གི་བོན་པོ་ཟེར་དུས་སྟོན་པ་རྫོགས་པའི་སངས་རྒྱས་བོད་ལ་མ་ཕེབས་པའི་སྔ་རོལ་དུ་ཡོད་བསྡད་ཀྱི་བོད་ནང་ལ་ཡོད་ཀྱི་བོན་པོ་དེ་ལ་གདོད་མའི་གི་བོན་པོ་ཟེར་སུ་བྱེད་ཀྱི་ཡོད་རེད། འོ་ད་སྐབས་དེའི་རིང་ལ་འདི་བྱས་པ་རེད། གང་ཟེར། བོད་ཀྱི་བོན་པོ་རྣམས་ལ་ལྷ་གསོལ་བ་དང་འདྲེ་བཀར་བ་དང་ཡུག་ཕུད་པའི་གི་ལུང་ཕོག་ཟེར། སྟོན་པའི་གི་ཨ་ནི་གང་དུ་རྒྱུ་འབྲས་ཐེག་པ་རིམ་པ་དགུ་ཡིས་བསྡུས་པ་དང་དེ་ནི་གང་ལྟར་དེ་འདྲའི་གི་རིམ་པ་དེ་མ་གསུངས་པ་རེད། མ་གསུངས་དགོས་རྒྱུ་མཚན་ག་རེ་ཟེར་དུས་སྟོན་པ་སངས་རྒྱས་ག་རེ་གསུངས་རེད་ཟེར་ན། མཐའ་འཁོབ་མི་ཡི་ལུང་མི་དགོས། མཐའ་འཁོབ་ཆགས་བསྡད་འདུག་ཟེར། མཐའ་འཁོབ་ཆགས་བསྡད་དུས་ག་ལ། སངས་རྒྱས་ཀྱི་བསྟན་པ་མ་དར་བའི་གི་མཐའ་འཁོབ་ཀྱི་གནས་ཤིག་ཆགས་ཡོང་དུས་ཨ་ནི། དེ་ཚོ་གི་མི་ལ་དང་པོ་ནས་གང་ལྟར་ཐེག་པ་རིམ་པ་དགུ་ཡིས་བསྡུས་བཞག་པ་དང་དེ་འདྲའི་གི་རིམ་པ་ཚོ་བསྟན་པ་ཡིན་ན། ག་ཟེར། གོ་རྟོགས་ཐུབ་ཀྱི་མི་འདུག་གོ་རྟོགས་མ་ཐུབ་དུས་ཨ་ནི་ག་ཟེར་གོ་བ་ལེན་མ་ཤེས་དུས་དེ་ཚོ་བསྟན་མེད་ཟེར། ཨ་ནི་དེ་དུས་ག་རེ་བསྟན་པ་རེད་ཟེར་དུས་ག་ལ། བོད་ཀྱི་བོན་པོ་རྣམས་ལ་ལྷ་གསོལ་ཡས་འདྲེ་བཀར་ཡས་བསང་གསོལ་བཏང་ཡས་དང་དེ་ཚོ་གི་རིམ་པ་དེ་བསྟན། དེ་གི་ལུང་ཕོག་མ་འོངས་པ་རྒྱུ་འབྲས་ཀྱི་བོན་རྣམས་དར་བར་ཤོག་ཟེར་ནས་སྨོན་ལམ་བསྐྱོན་ཏེ་ནི་ཨ་ནི་སྟོན་པ་ཕར་ཕེབས་ག་ཟེར་འོལ་མོ་ལུང་རིང་གནས་སུ་ཕར་ཕེབས་སོང་བ་རེད་ཟེར་ནས་དེ་གསུངས་འདུག་གསུངས་འདིའི་ནང་ལ་འདུག་བ། མཐའ་འཁོབ་མི་ཡི་ལུང་མི་དགོས། དེ་ཕྱིར་ངེས་དོན་མ་བསྟན་ནོ་ཟེར། སྐབས་དེའི་རིང་གི་མཐའ་འཁོབ་ཆགས་སྡོད་དུས་ག་ལ། ངེས་པའི་གི་གནད་དོན་བསྟན། ལྟ་བ་སྟོང་པ་ཉིད་ཀྱི་རིམ་པ་དང་ཟབ་མོ་དང་སྔགས་སེམས་ཀྱི་ལྟ་བ་ཚོ་བསྟན་བཞག་པ་ན་སྐབས་དེའི་གི་སྐབས་སུ་བབ་མི་འདུག་ཟེར། དེ་ཡིན་ཟེར་དུས། ཨ་ནི་ངེས་པའི་གི་གནད་དོན་མ་བསྟན། མ་འོངས་པ་ན་བསྟན་ཡས་ཀྱི་སྨོན་ལམ་རྒྱ་ཆེན་པོ་བཏབ། ཨ་ནི་མ་འོངས་པ་ན་དེ་འདྲའི་གི་རྒྱ་ཆེན་པོ་ཡོང་ཡས་ཀྱི་སྨོན་ལམ་བཏབ་ནས་ཨ་ནི་སླར་བྱོན་སོང་བ། སྟག་གཟིག་འོལ་མོ་ལུང་རིང་གནས་སུ་ཕར་བྱོན་སོང་བ་རེད་ཟེར། ད་དེའི་རྗེས་ནས་བོད་གངས་ཅན་གྱི་ལྗོངས་ནས་ལ་སུ་ཐོག་མར་དར་སྟངས་ཀྱི་རིམ་པ་དེ་རྒྱུ་འབྲས་ཀྱིས་བསྡུས་པའི་གི་བོན། ཐེག་པ་རིམ་དགུས་བསྡུས་པའི་བོན། ལྷག་པར་དུ་བོན་སྒོ་བཞི་མཛོད་ལྔ་ག་འདྲས་དར་རེད་ཟེར་དུས། གཤེན་ནམ་མཁའ་སྣང་བ་མདོག་ཅན་གསུང་གི་ཡོད་རེད། འདི་ཞང་ཞུང་ནམ་རྒྱུན་ང་ཚོ་ཞང་ཞུང་སྒོ་ཕུག་བར་གསུམ་བཤད་རེད། ཞང་ཞུང་སྒོ་ཕུག་བར་གསུམ་ཕུག་པ་དང་བར་པ་དང་སྒོ་པ་གསུམ་བཤད། དེའི་ནང་ནས་ཞང་ཞུང་ཕུག་པ་ཕུག་པའི་གི་གཤེན་པོ་སྣང་བ་མདོག་ཅན། ནམ་མཁའ་སྣང་བ་མདོག་ཅན་བོད་ལ་བཀའ་དྲིན་ཆེན་པོ། ག་ཟེར། བཀའ་དྲིན་ཆེན་པོ་རེད་ཟེར་བཤད་དགོས་པ་རེད། དེའི་ནང་ནས་གཤེན་ནམ་མཁའ་སྣང་བ་མདོག་ཅན་ཨ་ནི་བོད་ལ་ཕེབས། བོད་ལ་ཕེབས་དེ་ནི་ལྷག་པར་དུ་བོད་རྒྱལ་དང་པོ་བོད་རྗེ་གཉའ་ཁྲི་བཙན་པོ་དང་ཨ་ནི་བོད་རྒྱལ་གཉིས་པ་མུ་ཁྲི་བཙན་པོ་དེ་གཉིས་ཀྱི་སྐུ་གཤེན་སྐུ་ཡི་གཤེན་པོ་མཛད་པ་རེད། སྐུ་ཡི་གཤེན་པོ་མཛད་པའི་གི་མཛད་ནས་ཨ་ནི་སྐབས་དེའི་རིང་ག་ལ་ཨ་ནི་ག་ཟེར་དགོས་རེད། དཔོན་གསས་སྨན་སྔགས་ལུང་གི་བོན་དང་ཆབ་དཀར་དྲག་པོ་སྔགས་ཀྱི་བོན་དེ་ཚོ་དར་བ་རེད་ཟེར་བཤད་དགོས་པ་རེད། ཨ་ནི་ཆབ་ནག་སྲིད་པ་རྒྱུད་ཀྱི་བོན། བོད་རྒྱལ་གཉའ་ཁྲི་བཙན་པོའི་རིང་ལ་ཆབ་ནག་སྲིད་པ་རྒྱུད་ཀྱི་བོན་ཟེར། དེའི་ནང་ནས་གཙོ་བོ་མོ་རྩིས་གཏོ་དཔྱད་ད་ལྟ་རྒྱུད་ཀྱི་བོན་ཤེས་པ་ཅན་12་ཟེར་དེ་མར་བྲིས་ཡོད། མར་ཁྱོད་རང་ཚོ་ཟེར་གྱི་ཡིན་ན། ད་འདི་ན་རྒྱུད་ཀྱི་བོན་ཤེས་པ་12་དེ་བོད་རྒྱལ་གཉའ་ཁྲི་བཙན་པོའི་རིང་ལ་གཙོ་བོ་དར་བ་རེད། དེ་དར་ཡོང་དུས་རྒྱུད་བོན་ཤེས་པ་12་ནང་ལ་ཕལ་ཆེ་བ་དེ་འདི་རེད། ཆབ་ནག་སྲིད་པ་རྒྱུད་ཀྱི་བོན། དངོས་གནས་དྲང་གནས་ཀྱི་སོ་སོ་མི་ཚེ་འདི་ལ་ཕན་ཐོགས་ཐུབ་ཡས་ཡོད་ཀྱོག་གི་ཆབ་ནག་སྲིད་པ་རྒྱུད་ཀྱི་བོན་ཟེར་ཡ་དེ། མགོན་གཤེན་ལྷ་བོན་གཡང་གཤེན་ཕྱྭ་བོན་ཟེར་ད་དེ་ཚོ་ཚང་མ་དེ་མི་མཁས་པ་ཅན་བོན་པོ་མཁས་པ་ཅན་12་རེད། 12་ཡིན་དུས་མགོན་གཤེན་ལྷ་བོན་ཟེར་དུས་ག་ལ་དེ་ཚོ་ཚང་མ་ཡ་ལྷ་གསོལ་ཡས་ཡིན་ན་འདྲ། འདྲེ་བཀར་ཡས་ཡིན་ན་འདྲ། བསང་གསོལ་བཏང་ཡས་ཡིན་ན་འདྲ། རླུང་རྟ་བཙུགས་ཡས་ཡིན་ན་འདྲ། དེ་ཚོ་རིགས་ལ་མཁས་པ་དེ་རེད་འདུག་གཡང་གཤེན་ཕྱྭ་བོན་ཟེར་དུས་ག་ལ་གཡང་འགུག་ཡས་དང་གཡང་ཁ་བསྡམ་ཡས་ཀྱི་རིགས་ལ་མཁས་པ་རེད་འདུག་འགྲོ་གཤེན་གླུད་གཏོང་ཟེར་དུས་གླུད་བཏང་ཡས་དང་འོ་དེ་ཚོ་གི་རིགས་ལ་མཁས་པ་དེ་རེད་འདུག་ འདུ་ཤེས་སྲིད་ཞེན་ཟེར་དུས་མི་ཤི་ཚར་དུས་ག་ལ་ག་ཟེར། ད་ལྟ་སྲོག་གཅོད་དབུགས་ལེན་བྱེད་མཁན་གྱི་གདོན་དང་གནོད་པ་ཐམས་ཅད་འདུལ་ཡས་ཀྱི་རིམ་པ་ལ་མཁས་པ་དེ་རེད་དོ། གཙང་བཤེར་གསལ་འདེབས་ཟེར་དུས་ག་ལ་ལྷ་དང་ཀླུ་དང་དེ་ཚོ་ལ་གནོད་ཕོག་གྲིབ་ཕོག་དེ་འདྲས་བྱས་པ་ཡིན་ན་དེ་དག་ཐམས་ཅད་སེལ་དགོས་ན་སེལ་སྟངས་ཀྱི་རིམ་པ་ལ་མཁས་པ་དེ་རེད་ཤག་འགྲོ་བཤེར་ལྷ་འབྱེད་ཟེར་དུས་ལྷ་ཡི་ཕྱེད་ཀ་ཀླུ་ཡི་ཕྱེད་ཀ་མི་ཡི་ཕྱེད་ཀ་གནོད་ཀ་གནོད་པ་དེ་དག་རིགས་ཐམས་ཅད་མེད་པ་བཟོ་དགོས་ལ་མཁས་པ་རེད་ཤག་ཕན་བཤེར་སྨན་དཔྱད་ཟེར་དུས་ག་ལ་སྨན་གྱི་རིགས་ལ་མཁས་པ་ཆེན་པོ་རེད་འདུག་ཨ་ནི་ལྟོ་བཤེར་རྩིས་མཁན་ཟེར་དུས་ལྟོ་བཅའ་སྟངས་ཀྱི་རིམ་པ་དང་གཅིག་བྱས་ནི་རྩིས་སྐོར་ཡག་གི་རིམ་པ་དེ་ཚོ་ལ་མཁས་པ་རེད་ཤག་སྣང་བཤེར་ལྟོ་སྐུ་ཟེར་དུས་ཨ་ནི་ལྟོ་བཅའ་ཡག་དང་ལྷག་པར་དུ་ད་ལྟ་རྒྱུད་བོན་བཞི་གི་ནང་ནས་སྣང་གཤེན་ཟེར་ལབ་ཀྱི་རེད། སྣང་གཤེན་ལབ་དུས་འདི་སྣང་ཟེར་དུས་ག་ལ་བོན་པོ་གི་ཐུན་མོང་བའི་བརྡ་ཚིག་ཞིག་རེད། སྣང་ཟེར་དུས་སྲིད་པའི་གི་སྣང་རབས་གྱེར་ཟེར། སྣང་རབས་ཟེར་དུས་ག་ལ་ལོ་རྒྱུས་བཤད་པ། བསྐལ་པ་ཡ་ཐོག་ནས་ཡ་ཐོག་ནས་བཟུང་ད་བར་གྱི་འཇིག་རྟེན་ཆགས་རབས་ཡིན་ན་འདྲ། སྲིད་པ་ཆགས་རབས་ཡིན་ན་འདྲ། ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་ཡིན་ན་འདྲ། གང་ལྟར་དེ་དག་ཐམས་ཅད་ཀྱི་མར་ལོ་རྒྱུས་གྱེར་ཡས་ཀྱི་རིམ་པ་གཅིག་ཡོད་རེད། གདིང་བཤེར་ཤ་བ། སྣང་བཤེར་ལྟོ་སྐུ་བྱས། གདིང་བཤེར་ཤ་བ་ཟེར་དུས་ག་ལ་ཤ་བ་རུས་རྒྱན་གྱི་མདོ་ཟེར་མཁན་ཅིག་དཔེ་ཆ་ཞིག་ཡོད་རེད། དེ་གི་ནང་ལོགས་ལ་འདི་ཡང་འདི་རེད། ག་རེ་ཟེར་དུས་ག་ལ། སྦྱིན་པ་གིས་བཟོས་བཞག་ཡོག་དང་དེ་འདྲའི་གི་ཤ་བའི་གི་གཟུགས་དེ་ཚོ་ཚང་མ་གི་ལ་བརྟེན་ནས་ཆོ་ག་བྱེད་སྟངས་ཀྱི་རིམ་པ་གཅིག་འདུག་འཁྲུ་བཤེར་ཇུ་ཐིག་ཟེར་དུས་མོ་རྒྱག་ཡག་གི་རིམ་པ་དེ་ཚོ་རེད། འགྲོ་བཤེར། འདི་ན་འགྲོ་བཤེར་འཁྲུ་བོན་བཅས་ཤིན་ཏུ་དར་ཟེར། འགྲོ་བཤེར་ལབ་འདུག་སྟེ། འདི་ལ་སྣ་ཁ་གཉིས་ཡོད་རེད། འགྲོལ་བཤེར་པ་དང་འགྲོ་བཤེར་པ་ཟེར་གཉིས། འགྲོལ་ས་ག་ག་ད་ན་འགྲོལ་ལ་འགྲོལ་ལབ་འོང་དུས་ག་ལ། སེམས་ཅན་འདུལ་ག་ཟེར། འདུལ་ཐབས་ཀྱི་རིམ་པ་ལ་མཁས་པ་བྱས། འགྲོ་བཤེར་ཟེར་དུས་ག་ལ་ང་ཚོ་ཡས་སྟགས་དང་དེ་ཚོའི་ནང་ལ་ཨ་ནི་གང་ཟེར། འགྲོ་དང་མི་འགྲོ་ཟེར་ཏེ། དཔེར་ན། འགྲོ་དང་མི་འགྲོ་ལབ་དུས་མི་འགྲོ། མི་འགྲོ་བ་ཡི་ཡས་མི་གཏོང་ཟེར། དཔེར་ན་གླུད་བཏང་ལབ་དགོས་རེད་དེ། གླུད་ཀྱི་ནང་ལོགས་ལ་བཏང་ཉན་པ་དང་བཏང་མི་ཉན་པ་སྣ་ཁ་གཉིས་ཡོང་གི་རེད་བ། འགྲོ། བཏང་ཉན་པ་དང་མི་ཉན་པ་ཟེར། བཏང་ན་ཆོག་པ་དང་མི་ཆོག་པ། དཀོན་མཆོག་ལ་ཡང་མཆོད་པ་ཕུལ་བ་ན་ཕུལ་ཆོག་པ་དང་མི་ཆོག་པ་གཉིས་ཡོང་གི་རེད། འོ་དེ་ཚོ་རིམ་པ་དེ་ལ་ཤེས་དགོས་ས་རེད། དེ་འདྲའི་གི་ཤེས་པ་ཅན་12དར། འདི་དེ་གཙོ་བོ་དེ་བོད་རྒྱལ་གཉའ་ཁྲི་བཙན་པོའི་གནས་སྐབས་སུ་དར་བཞག་པ་དེ་རེད། འོ་འདི་ཡིན་ཚ་དུས་འདི་ལ་རྒྱུ་ཡི་བོན་ཟེར་བཤད་ཀྱི་རེད། ཁྱབ་ནང་སྲིད་པ་རྒྱུ་ཡི་བོན་ཟེར། སྐབས་དེའི་རིང་ག་ལ་དམངས་ཁྲོད་ལ་རྒྱུ་ཡི་བོན་དར་བ་རེད། དམངས་ཀྱི་ཁྲོད་ལ། རྒྱལ་པོ་ཁོ་རང་གིས་ལོངས་སུ་སྤྱོད་ཡ་དེ་སྔགས་སེམས་ཀྱི་བོན་ལ་ལོངས་སུ་སྤྱད། དེ་སྤྱད་ཡོང་དུས་དཔོན་གསས་མན་ངག་ལུང་གི་བོན་དང་ཁྱབ་ཁ་དྲག་པོ་སྔགས་ཀྱི་བོན་ལ་ལོངས་སུ་སྤྱད། བོད་རྒྱལ་གནམ་གྱི་ཁྲི་བདུན་ཟེར་བཤད་ཀྱི་ཡོད་རེད། ང་ཚོ་བཤད་དུས་ག་ལོ་རྒྱུས་ཐོག་ནས་བཤད་ཡོང་དུས་གནམ་གྱི་ཁྲི་བདུན་ཟེར་བཤད་པ་རེད། གནམ་གྱི་ཁྲི་བདུན་ལབ་ཡོང་དུས་ག་ལ། ཕྱོགས་གཅིག་ནས་བཤད་སྲོལ་དེ་འདྲ་ཡོད་རེད་དེ། བོན་པོའི་ངོས་ནས་བཤད་དུས། བོད་རྒྱལ་གཉའ་ཁྲི་བཙན་པོ་ནས་བཟུང་སྟེ་སྲིབ་ཁྲི་བཙན་པོ་གི་བར་དུ་བདུན་གྱི་རིང་ག་ལ་ཨ་ནི་གང་ལྟར་རྒྱལ་པོ་ཐམས་ཅད་ཀྱི་ཐུགས་དམ་ཉམས་ལེན། བླ་མེད་རྫོགས་པ་ཆེན་པོའི་གི་ལྟ་བ་དང་སྔགས་སེམས་ཀྱི་གཞུང་ལུགས་ཚོ་ཉམས་ལེན་བྱས་ཡོང་དུས་མཐའ་མ་སྐུ་མི་རྟག་མྱ་ངན་ལས་འདས་ཡོང་བའི་གི་གནས་སྐབས་སུ་བང་སོ་ས་ལ་བཏབ་དགོས་ཡོད་མ་རེད་ཟེར་བཤད་ཀྱི་རེད། བང་སོ། མིའི་བང་སོ་ས་ལ་བཏབ་ཟེར་གྱི་འདུག་བ། བང་སོ་ས་ལ་བཏབ་ལབ་དུས་མི་ཤི་ཚར་དུས་ག་ལ་དེ་ནས་གང་ལྟར་དུར་ས་ཡིན་ན་བཏབ་པས་ཕུང་པོ་མེ་སྲེག་བཏང་ཡས་རིགས་འདུག་བ། དེ་འདྲ་ཡོད་མ་རེད་ཟེར། དེ་རྒྱལ་པོ་གི་རིགས་ཚོ་ཚང་མ་ལ་རྒྱུ་མཚན་ག་རེ་ཟེར་དུས་སྔགས་སེམས་ཀྱི་ལྟ་བ་ཉམས་ལེན་ཤ་སྟག་བྱེད་མཁན་ཡིན་ཚར་དུས། སྐུ་མི་རྟག་མྱ་ངན་ལས་འདས་འོང་དུས་འཇའ་ལུས་འཕོ་བ་ཆེན་པོའི་སྐུ་རུ་གཤེགས་འགྲོ་གི་རེད། ཕུང་པོ་ས་ལ་བཞག་གི་ཡོད་མ་རེད་ཟེར་བཤད་ཀྱི་ཡོད་རེད། དེ་བྱས་ནས་གནམ་གྱི་ཁྲི་བདུན་ཟེར་ནས་དེ་བཤད་པ་རེད། སྐབས་དེའི་རིང་ག་ལ་དམངས་ཁྲོད་ཀྱི་ནང་ལ་རྒྱུ་བོན་དར། རྒྱལ་པོའི་གི་ཁྲོད་ཀྱི་ནང་ལོགས་ལ་ཨ་ནི་སྔགས་སེམས་ཀྱི་བོན་ཚོ་དར་བ་རེད་ཟེར་དེ་བཤད་ཀྱི་ཡོད་རེད། བཤད་དེ། ཨ་ནི་ད་དེའི་རྗེས་ནས་བོད་རྒྱལ་མུ་ཁྲི་བཙན་པོ་གི་གནས་སྐབས་སུ་ཟེར་རྒྱལ་པོ་གཉིས་པ་དེ་རེད། ཁོ་གཉིས་ཀྱི་ཁོང་རྣམ་པ་གཉིས་ཀྱི་སྐུ་གཤེན་དེ་གཅིག་རེད། གཤེན་ནམ་མཁའ་སྣང་བ་མདོག་ཅན་ཟེར། སྐུ་གཤེན་གཉིས་པ་དེ་གི་གནས་སྐབས་སུ་གཙོ་བོ་སྔགས་བོན་དར་ཟེར་བཤད་དགོས་པ་རེད། སྔགས་བོན་དེའི་ནང་ནས་ཁྱབ་ཁ་དྲག་པོ་སྔགས་ཀྱི་བོན་གྱི་རིམ་པ་དེ་གཙོ་བོ་དར། ད་དེ་ཚོ་ཚང་མ་ནང་ལ་སྒྲུབ་སྡེ་37བཏབ་ཟེར། ཞང་ཞུང་གི་ཡུལ་ནས་མཁས་པ་108ཀྱིས་གདན་དྲངས་ཟེར་ནས་དེ་ཚོ་གི་རྣམ་པ་དེ་རིམ་པ་དེ་དེ་ཡོང་དགོས་པ་རེད། ཨ་ནི་བོད་རྒྱལ་གསུམ་པ་དིང་ཁྲི་བཙན་པོ་གི་གནས་སྐབས་སུ་ད་ལྟ་བོན་སྒོ་བཞི་མཛོད་ལྔའི་ནང་གཙོ་བོ་དེ་འཕན་ཡུལ་རྒྱས་པ་འབུམ་གྱི་བོན་ཟེར་ཡ་དེ། ལྷག་པར་དུ་འདུལ་བ་གི་རིགས་དེ། འདུལ་བ་གི་རིགས་དེ་གཙོ་ཆེ་བ་དར་དེ་ནས་ག་ཟེར་རྒྱ་ཆེན་པོ་ཞིག་དར་བ་རེད་ཟེར། ད་དེ་འདྲའི་ཞིག་མར་འགྲོ་ཡོང་དུས་ཨ་ནི་དེའི་རྗེས་ལ་བར་གྱི་ལྡིང་གཉིས་ཟེར་དེ་ཡོང་གི་རེད། བར་གྱི་ལྡིང་གཉིས་ཟེར་དུས་བོད་རྒྱལ་གྲི་གུམ་བཙན་པོའི་གི་ཨ་ནི་གང་ལྟར་ཚེ་སྟོད་དགུང་ལོ་27གྱི་བར་དུ་གཡུང་དྲུང་གི་བོན་སྤྱོད། ཨ་ནི་དགུང་ལོ་28ནས་བཟུང་སྟེ་ད་ལྟ་དབུས་གཙང་གི་ཕྱོགས་གཙང་གི་ཕྱོགས་ལ་དེ་ནི་འདི་གར་ས་འདི་དབུས་ཀྱི་ཕྱོགས་ལ། གཡུང་དྲུང་གི་བོན་བསྣུབས་རེད་ཟེར་བཤད་ཀྱི་རེད། གཡུང་དྲུང་གི་བོན་བསྣུབས་རེད་ལབ་འདི་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་འདི་ཡོད་རེད། འབྲས་བུའི་བོན་དང་རྒྱུའི་བོན་སྣ་ཁ་གཉིས་ཡོང་གི་རེད། དེའི་ནང་ནས་འབྲས་བུའི་བོན་བསྣུབས་ཟེར་བཤད་ཀྱི་རེད། རྒྱུའི་བོན་བསྣུབས་ཟེར་བཤད་ཀྱི་མ་རེད། རྒྱུའི་བོན་བསྣུབས་ཀྱི་ཡོད་མ་རེད། མི་བསྣུབས་དགོས་རྒྱུ་མཚན་རྩ་བ་ག་པར་ཐུག་གི་ཡོད་རེད་ཟེར་དུས། དགོས་ཀྱི་ཡོད་རེད་སོ་སོ་ལ། དགོས་ཡའི་རྒྱུ་མཚན་ག་རེ་ཟེར་དུས་ན་གི་ཡོད་རེད་བ། མི་ན་ཚར་དུས་སྐབས་ལ་སྨན་ཟ་ཡ་དགོས་ཀྱི་འདུག་བ། འོ་དེ་ཟ་དུས་སྐབས་བར་ཆད་ཁ་ཡོད་ལག་ཡོད་ཀྱི་བྱུང་ཡོང་དུས་བཅོས་ཁ་ཅིག་དགོས་ཀྱི་ཡོད་ས་རེད། འདི་ཡིན་དུས། ལྷ་བོན་སྒོ་བཞི་ཟེར་ཡ་དེ་ལྷ་བོན་སྒོ་བཞི་དང་དེའི་སྐུ་སྲུང་གི་གཤེན་པོ་ཅིག་ང་ལ་དགོས་ཀྱི་རེད། དེ་ཚོ་ངའི་མཉམ་དུ་བསྡད་ཟེར། གཞན་པ་ཁྱོད་རང་ཚོ་འབྲས་བུ་བོན་ཚོ་ག་བ་ཡོད་པ་ཡིན་ན། བོད་རུ་བཞི་གི་སྒོ་ཁ་ལས་ཕར་བསྡད་པའི་སྒང་ཕར་སོང་ཟེར། དེའི་སྐབས་སུ་བོན་པོ་ཏོག་ཙམ་དཀའ་ལས་ཁག་བསྡད་པའི་སྒང་གནས་སྐབས་དེ་རེད་བ། དེ་ཡིན་ཟེར་དུས། རྒྱུ་མཚན་གནད་འགག་ཅིག་འདི་ཤེས་ཀྱི་རེད། ཆེ་གསུམ་དབང་གིས་མེད་པར་ཆུང་གསུམ་ཕྲ་མིག་གིས་ཤིང་མནན་ཟེར་ཤེས་ཀྱི་རེད། རྒྱལ་པོ་དབང་ཆ་ཆེན་པོ་རེད། ཨ་ནི་བློན་པོ་གྲོས་མཁས་པ་ཡིན་ཟེར་དུས་སྐབས་ལ་ཁོ་རང་ལ་སྤོབས་པ་གཅིག་ཡོད་རེད། དེ་ནས་གང་ལྟར། བོན་གཤེན་ལ་མཐུ་དང་ནུས་པ་དང་རྩལ་དེ་འདྲ་ཡོད་དུས་སྐབས་ལ་སྤོབས་པ་གཅིག་ཡོད་རེད། སྤོབས་པ་སྣ་ཁ་གསུམ་ཡོད་རེད། དེ་ཆུང་གསུམ་ཕྲ་མིག་ཤེས། ཆུང་གསུམ་ལབ་དུས་སྐབས་ལ་གསུམ་ཡོད་རེད། ཆུང་བ་གསུམ། འདི་ནང་ནས་ག་རེ་ཟ། བློན་པོ་དང་གཅིག་བྱས། བཙུན་མོ་དང་གཉིས་བྱས། དེ་ནས་ག་རེ་ཟ་རྒྱ་འཁོར་དང་དེ་འདྲའི་གི་རིགས་གསུམ་ཡོད་རེད། དེ་ཚོ་གི་ཕྲ་མ་བཅུག་དེ་འདྲའི་ཡ་བྱས་མ་བྱས་མདོར་ན་ད་ལྟ་རྒྱལ་པོ་དང་བོན་པོ་གཉིས་དེ་སྐུ་ཐང་དང་དབང་ཐང་འདྲ་མཉམ་འདུག་ཡིན་ན་ཡང་ཉི་མ་གཅིག་རྒྱལ་པོ་ཁྱོད་རང་ཚོ་གི་རྒྱལ་རྒྱུད། ག་རེ་ཟ་རྒྱལ་པོའི་གི་རྒྱལ་སྲིད་དེ་བོན་པོའི་གི་ལེན་འགྲོ་ས་རེད། མ་འོངས་པ་ཁྱོད་རང་གི་རྒྱལ་རྒྱུད་ཀྱི་སྲས་པོ་དེ་ཚོ་ཚང་མ་ལ་ཨ་ནི་གང་ལྟར་ཐོབ་ཐང་རག་ས་མ་རེད། བོན་པོའི་གི་མངའ་དབང་བསྡུས་འགྲོ་ས་རེད། དེ་འདྲའི་བཤད་དེ་ནི་དེ་འདྲའི་གི་དོགས་པ་དང་རྐྱེན་བྱས་པའི་གི་ཐོག་ནས་བོན་བསྣུབས་རེད་ཟེར་ནས་བོད་རྒྱལ་གྲི་གུམ་བཙན་པོའི་གི་སྐབས་སུ་བསྣུབས་རེད། དེའི་ནང་ནས་རྒྱུའི་བོན་རེད། འབྲས་བུའི་བོན་རེད་མ་གཏོགས་པའི་རྒྱུའི་བོན་བསྣུབས་ཡོད་མ་རེད་ཟེར་ནས་བཤད་དགོས་པ་རེད། རྒྱུའི་བོན་ནང་ནས་ལྷ་བོན་སྒོ་བཞི་ཟེར་ཡ་དེ་མོ་རྩིས་གཏོ་དཔྱད་བཞི་དེ། མོ་དང་རྩིས་དང་གཏོ་དང་དཔྱད་དེ་ཚོ་དགོས་ཀྱི་ཡོད་རེད། དེ་དགོས་ཡོང་དུས་བཞག་བཞག་པ་རེད་ཟེར་འདི་གསུང་དགོས་པ་རེད། ཨ་ནི་བོད་རྒྱལ་གྲི་གུམ་བཙན་པོའི་གི་ག་རེ་ཟ་བསྣུབས། དེའི་གི་སྲས་སྤུ་ལྡེ་གུང་རྒྱལ་གྱིས་ཨ་ནི་གང་ལྟར་ག་རེ་ཟ་སྔར་གྱི་ཡབ་མེས་ཀྱི་བོན་བསྣུབས་བཞག་རྒྱུ་དེ་སླར་ཡང་ཉམས་གསོ་བྱས་པའི་གི་ཐོག་དེ་ནས་བོན་ཁྲིམས་སྲིད་པའི་གི་ཐོ་ཆེན་བཙུགས་ཟེར་ནས་བཤད། ལྷག་པར་དུ་བོན་སྔར་ལས་ལྷག་ག་རྒྱས་ཤིང་སྤེལ། འདི་གཉིས་ལ་བར་གྱི་ལྡིང་གཉིས་ཟེར་བཤད་དགོས་རེད། བར་གྱི་ལྡིང་གཉིས་ལབ་དུས་སྔར་གནམ་གྱི་ཁྲི་བདུན་རིང་ག་ལ་གཡུང་དྲུང་བོན་གྱི་བསྟན་པ་མཁའ་ལ་ཉི་མ་ཤར་བ་ནང་བཞིན་ཡོད་བསྡད་པ་འདི་རྒྱལ་པོ་དེ་གཉིས་རིང་ག་ལ་ཏོག་ཙམ་ཅུང་ཙམ་ཉམས་སྨད་པར་གྱུར་པའི་གི་ཆ་ནས་ལྡིང་ཟེར་ལབ་དགོས་རེད། བསྟན་པ་དེ་བ་ལྡིང་བར་གྱུར་པ་ཟེར་ནས་བར་གྱི་ལྡིང་གཉིས་རྣམ་པ་གཉིས་དེ་བཤད། ད་དེའི་རྗེས་ནས་ཆུ་ལ་སྡེ་བརྒྱད། བར་གྱི་བཙན་ལྔ། ཕུན་སུམ་ཚོགས་པའི་གི་བོན་བརྒྱ་བཞི། ད་རིམ་པ་མང་པོ་མར་ཡོང་གི་ཡོད་རེད། ཆུ་ལ་སྡེ་བརྒྱད་ཀྱི་རིང་ག་ལ་ཨ་ནི་བོན་ག་རེ་དར་ཡོད་པ། ཉམས་ལེན་ག་རེ་བྱས་ཡོད་པ། སྐབས་དེའི་རིང་ལ་ཨ་ནི་གང་ལྟར་འདི་ག་རེ་ཟེར་དགོས་རེད། དེ་ལ་ཉམས་ལེན་བྱེད་མཁན་གྱི་སྐྱེ་བོ་ག་འདྲ་ག་འདྲ་བྱུང་ཡོད་མེད་དེ་ཡོངས་རྫོགས་པ་དེ་ཕལ་ཆེར་ངས་མར་བྲིས་ཤོད། ཁྱོད་རང་ཚོ་མར་ལྟ་ཐུབ་ཀྱི་ཡིན་ན་མར་གཟིགས་ག་ཡོང་གི་རེད་བ། ཆུ་ལ་སྡེ་བརྒྱད་ཀྱི་རིང་ག་ལ་གཙོ་བོ་དེ་འདི་སྐབས་སུ་འདི་ཚོ་རེད། ག་རེ་ཟེར། བང་སོ། ད་འདི་ས་ལ་ལེགས་དྲུག་དང་དེ་ཚོའི་གནས་སྐབས་སུ་དེ་རྒྱལ་པོ་ལ་བང་སོ་བྱུང་བ་རེད་ཟེར་བཤད་ཀྱི་ཡོད་རེད་བ། ད་གང་ལྟར་བང་སོ་བྱུང་དེ་ནི་འདི་འཇའ་ལུས་འཕོ་བ་ཆེན་པོའི་སྐུ་རུ་འགྲོ་ཐུབ་པའི་གི་ནུས་པ་ཚོ་མེད་པ་ཆགས་དེ་ནི་བང་སོ་བྱུང་ནས་བང་སོ་ས་ལ་བཏབ་པ་རེད་ཟེར་ནས་ས་ལ་ལེགས་དྲུག་ས་ལ་ལེགས་ལེགས་དུ་འགྲོ་བ་བྱུང་བ་རེད་ཟེར་བཤད་ཀྱི་ཡོད་རེད། ཆུ་ལ་སྡེ་བརྒྱད་ཀྱི་རིང་ག་དེ་ལ་བང་སོ་ཆུའི་གཞུང་ལ་བཏབ་ཡས་ཀྱི་རིམ་པ་ཚོ་བྱུང་བ་རེད་ཟེར་བཤད་ཀྱི་ཡོད་རེད། ཨ་ནི་ཕུན་སུམ་ཚོགས་པའི་གི་བོན་བརྒྱ་ན་ག་རེ་ཟེར་བར་གྱི་བཙན་ལྔ་གི་རིང་དེ་ལ་བཙན་ཟེར་དུས་རྒྱལ་པོའི་གི་ཁྲི་བཙན་པོ་དང་རྒྱལ་སྲིད་བཙན་པོ་དང་ག་རེ་ཟེར་དབང་ཆ་བཙན་པོ་ཡོད་དུས་ག་ལ་བར་གྱི་བཙན་ཟེར་དེ་འདྲའི་གི་རྣམ་གཞག་དེ་བྱུང་བ་རེད་ཟེར། ཕུན་སུམ་ཚོགས་པའི་བོན་བརྒྱ་བཞི་གི་རིང་ག་ལ་ཨ་ནི་དེ་ཚོ་ཚང་མ་དེ་དེ་གནས་སྐབས་སུ་ཨ་ནི་ག་རེ་ཟེར་གཡུང་དྲུང་གི་བོན་དེ་དར་ཞིང་རྒྱས་པ་བྱུང་། ནི་ལྷག་པར་དུ་དེ་གི་གནས་སྐབས་སུ་འདི། ཆབ་སྲིད་སྔར་དང་མ་འདྲ་བ་བྱུང་ཡོང་དུས་ཕུན་སུམ་ཚོགས་པའི་བོན་བརྒྱ་བཞི་རེད་ཟེར། ད་འདི་གི་ནང་ནས་བོད་རྗེ་སྟོང་པ་གཉའ་ཁྲི་བཙན་པོ་ནས་བཟུང་སྟེ་ཨ་ནི་གང་ལྟར་སྲོང་བཙན་ལ་མ་ཐུག་གི་བར་གྱི་རྒྱལ་རབས་32གྱི་རིང་ག་ལ་ཨ་ནི་གང་ལྟར་དཔོན་གསས་མན་ངག་ལུང་གི་བོན། ཁྱབ་ཁ་དྲག་པོ་སྔགས་ཀྱི་བོན། ཁྱབ་ནག་སྲིད་པ་རྒྱུད་ཀྱི་བོན། འཕན་ཡུལ་རྒྱལ་པོ་འབུམ་གྱི་བོན། མཐོ་ཐོག་སྤྱི་རྒྱུག་མཛོད་ཀྱི་བོན་ཟེར་ཞོར་བ། འདི་དར་སྟངས་ཀྱི་རིམ་པ་འདི་སྐབས་ག་རེ་ཟེར། འདི་འདྲའི་དར་བ་རེད་ཟེར་ནས་མར་ཁྱོད་ཚོ་མར་རིམ་པས་བཞིན་མར་བཀོད་ཤོད། འདི་ཚོ་མར་གཟིགས་དང་། ཨ་ནི་ལྷག་པར་དུ་འདི་ག་རེ་ཟེར་དགོས་རེད། ནམ་རྒྱུན་གྱི་བོན་པོའི་གི་དཔེ་ཆ་ལྟ་བ་ཡིན་ན་ཁྱེད་རང་ཚོ་གཟིགས་ཀྱི་ཡོད་ན། མ་གི་འདི་འོག་ལ་ངས་ཐོ་བཀོད་ཤོད། བསྟན་པའི་རྣམ་བཤད་དར་རྒྱས་གསལ་སྒྲོན་ཟེར་ཡ་དང་། བདེན་པ་བོན་གྱི་སྒྲ་འགྲེལ་ཟེར་ཡ་དང་། གཡུང་དྲུང་བོན་གྱི་བསྟན་འབྱུང་ཕྱོགས་བསྡུས། སྲིད་པ་རྒྱུད་ཀྱི་ཁ་བྱང་ཆེན་མོ། གྲགས་པ་རིན་ཆེན་གླིང་གྲགས། འབེལ་གཏམ་ལུང་གི་སྙིང་པོ། ལེགས་བཤད་རིན་པོ་ཆེ་གི་གཏེར་མཛོད་སོགས་ལ་ཞིབ་དཔྱོད་གནང་དགོས་ཟེར། དེ་ཚོ་ཀྱང་ལྟ་ཐུབ་ཀྱི་ཡིན་ན། ལྷག་པར་དུ་དེ་ཚོ་གི་དཔེ་ཆ་དེ་ཚོ་ཚང་མ་དེ་ད་རག་གི་མེད་པ་ཡིན་ན། དེང་སང་ང་ཚོ་དྲ་རྒྱ་གི་མཐུན་རྐྱེན་འདུག་བ། དྲ་རྒྱ་གི་མཐུན་རྐྱེན་ཡོད་ཚར་དུས་སྒང་ལ་དེ་ཚོ་ག་རེ་ཟེར་དྲ་རྒྱ་གི་ནང་ནས་ད་གཡུང་དྲུང་བོན་.com་ཟེར་ནང་ལ་ལྟ་ཐུབ་ཀྱི་ན་ཡོད་རེད། ཧི་མ་ལ་ཡན་བོན་ཟེར་ཡ་ཚོ་ནང་ལྟ་ཐུབ་ཀྱི་ཡིན་ན་བོན་པོ་སྐོར་གསལ་ཞིང་རྒྱས་པ་ཡོད་རེད། ཕལ་ཆེར་མ་ཚང་བ་མེད་པ་ཅིག་ཡོད་རེད། སོ་སོ་གིས་ལྟ་ཐུབ་དོ་སྣང་བྱེད་ཐུབ་ཀྱི་ཡིན་ན། ཉམས་ལེན་ཕྱོགས་གཅིག་ནས་ལེན་ཟེར། དག་སྣང་ཕྱོགས་མེད་དུ་སྦྱང་ལབ་རེད། བོན་པོ་བྱེད་ལབ་དགོས་ཡོད་མ་རེད། ཡིན་ན་ར་བོན་པོ་བྱེད་དགོས་ཡོད་མ་རེད། ད་སོ་སོ་བྱེད་མཁན་སོ་སོ་འདོད་པ་ཡོད་དང་མེད་ཟེར་རག་ལས་དགོས་རེད། ནམ་རྒྱུན་ཉམས་ལེན་ཕྱོགས་གཅིག་ནས་བྱེད། དག་སྣང་ཕྱོགས་མེད་དུ་སྦྱང་ལབ་ཀྱི་འདུག་ཨ། དེ་ཡིན་དུས་སོ་སོ་གི་ཉམས་སུ་ལེན་དགོས་ཡ་དེ་སོ་སོ་ག་རེ་ཡིན་པ་ཡིན་ན་དེ་ལེན་དགོས་ར། ཡིན་ན་ཡང་དག་སྣང་ཕྱོགས་མེད་དུ་སྦྱང་ཟེར་ཏེ་ཡོངས་སུ་རྫོགས་པ་ཐམས་ཅད་ལ་དག་སྣང་བྱེད། བརྩི་བཀུར་བྱེད། གདེང་འཇོག་བྱེད། དེ་ནི་གང་ལྟར་དེ་ཚོ་ཚང་མ་ལ་རིན་ཐང་བཞག་དགོས་ཡོད་ར། ཨོ་འདི་རྣམ་པ་དེ་རེད། ད་ནི་ན་ངེད་ཀྱི་ཡང་བཤད་ཡ་རྡོག་རྡོག་དེ། དེ་ལྔ་ག་ཟེར། དེ་ལྔ་པོ་དེ་རེད། དེའི་ནང་ནས་ད་ལྟ་འདི་བཤད་བསྡད་པ་དེ་ཁྱོད་རང་ཚོ་འདི་འདྲ་བོ་ཅིག་ངེས་པ་ཅིག་བྱེད་ཐུབ་ཀྱི་ཡིན་ན། ངེས་པ་བྱེད་ཐུབ། ག་རེ་ག་རེ་རེད་ཟེར་ན། འདི་རེད་འདི་རེད། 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 ནི་དཔོན་གསས་མན་ངག་ལུང་གི་བོན། ཁྱབ་བཀའ་དྲག་པོ་སྔགས་ཀྱི་བོན། ཁྱབ་ནག་སྲིད་པ་རྒྱུད་ཀྱི་བོན། ད་ཐེངས་དང་པོ་གོ་གི་ཡོད་རེད། ཕལ་ཆེར་ཁྱེད་ཚོ་ར་དེ་ཚོ། ཕན་ཡོན་བརྒྱད་པ་འབུམ་གྱི་བོན། མཐུ་སྟོབས་ཀྱི་མཛོད་ཀྱི་བོན་ཟེར་ཡ་དེ་ཐེངས་དང་པོ་གོ་གི་ཡོད་རེད། ཐེངས་དང་པོ་གོ་དུས་དཀའ་ལས་ད་ཡོད་རེད་བ། ཡིན་ནའང་ད་དེ་མར་རིམ་པས་ཞིག་མར་བཏང་དུས་ཁྱོད་རང་ཚོ་ལས་སླ་འདི་ཚོ་ཡོང་གི་རེད། བདེན་པ་བོན་གྱི་སྒྲ་འགྲེལ་ནང་ལ་འདི་ཡོད་རེད། ནམ་རྒྱུན་བོན་ལ་སྣ་ཁ་གསུམ་བཤད་ཀྱི་རེད། ཤོད་ཀྱི་ལྷ་བོན། གྲོང་གི་དུར་བོན། ཡང་དག་པའི་གི་སེམས་བོན་ཟེར་གསུམ་བཤད་ཀྱི་རེད་བ། དེ་བཤད་ཡོང་དུས་དཔོན་གསས་མན་ངག་ལུང་གི་བོན། ཁྱབ་བཀའ་དྲག་པོ་སྔགས་ཀྱི་བོན་ཚོ་མང་ཆེ་བ་དེ་ཡང་དག་པའི་སེམས་བོན་ཟེར་འབྲས་བུས་བསྡུས་པའི་བོན་རེད་ཆ་ཚང་དེ། ད་ལྟ་ང་རང་ཚོ་ལ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ལ་དགོས་ཡས་འདི། ཁྱབ་ནག་སྲིད་པ་རྒྱུད་ཀྱིས་བསྡུས་པའི་གི་བོན་ཟེར་དེ། ཆགས་ཞེན་སྣང་ཞེན་འཁྲུལ་ཞེན་སྲིད་ཞེན་ཟེར་དེ། ལྷག་པར་དུ་འདི་ལ་ག་ཟེར་སྐྱེ་བ་འདི་ལ་དགོས་ཡས། སོ་སོ་གི་གང་ལྟར་མི་ལུས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་ས་སྟེང་དུ་བསྡད་ཡས་འདི་ལ་འདི་དགོས་ཀྱི་ཡོད་རེད། མོ་དང་རྩིས་དང་གཏོ་དང་དཔྱད་བཞི་ཟེར་དེ་རེད་བ། དེའི་ནང་ནས་ཐོག་མ་མོ་ཡི་རིམ་པ་དེ་བྱུང་དགོས་པ་རེད། གཉིས་པ་ལ་རྩིས་ཀྱི་རིམ་པ་དེ་བྱུང་དགོས་པ་རེད། དེ་ནས་གཏོ་ཡི་རིམ་པ་དེ་བྱུང་དགོས་པ་རེད། དེ་ནས་དཔྱད་ཀྱི་རིམ་པ་དེ་བྱུང་དགོས་ཡོད་རེད། བྱུང་དུས་ག་ལ་དང་པོ་མོ། གདོན་གནོད་པ་རྐྱེན་ཆག་སྒོ་ག་འདྲས་ཅིག་ཡོད་པ་ཡིན་ན་མོ་ཡི་གི་མོ་རྒྱག་དེ་ནི་ད་མོ་ཡི་མོ་ཁོ་རང་ལ་རིགས་འདྲ་མི་འདྲ་ཡོད་རེད། ག་ཟེར་འདི་ཡེ་ཤེས་སྨོན་པའི་གི་རྨི་ལམ་ཟེར་ཡ་དང་། དེ་ནས་ཡེ་དབང་ལྷ་ཡི་བཀའ་བབས་ལབ་ཡ་དང་། དེ་ནས་ག་ཟེར་དེ་འདྲའི་གི་རྨི་ལམ་ལ་བརྟག་པ་བྱས་ནས་མོ་རྒྱག་ཡ་དང་། དེ་ནས་གང་ལྟར་ལྷ་ཡི་བཀའ་བབས་ལ་བརྟེན་ནས་ག་ཟེར་བརྟེན་ནས་མོ་རྒྱག་ཡ་དང་། དེ་ནས་ག་ཟེར་འདི་ཞང་ཞུང་གི་ཇུ་ཐིག་ཟེར་ཡ་དང་། དེ་འདྲའི་གི་རིམ་པ་མང་པོ་ཡོད་རེད། དེ་ཚོ་ལ་བརྟེན་ཏེ་ནས་གདོན་དང་གནོད་པ་བར་ཆད་རྐྱེན་ག་རེ་ཡོང་གི་འདུག་དེ་ལྟ་དགོས་པ་རེད། དེའི་ཐོག་ནས་ཡང་བསྐྱར་ཞིབ་གསལ་མ་བྱུང་བ་ཡིན་ན་རྩིས་སྐོར་དགོས་པ་རེད། རྩིས་སྐོར་དེ་རྩིས་སྐོར་ཚེ་དེ་བྱས་ཚར་བའི་གི་རྗེས་ལ་ད་རིམ་གྲོ་དང་སྐུ་རིམ་གྱི་གཏོ་བཅོས་ཟེར་དེ་ག་རེ་བྱེད་དགོས་འདུག་ལྟ་དགོས་རེད། གཏོ་ལ་རེད། བོན་པོ་ཟེར་གཏོ་གའུ་ལྟ་ན་རོ་གཏོ་ལ་རེད། གཏོ་ཟེར་དེ་བཅོས་ཀ་རེད། མི་གཏོ་བ་ལ་གཏོ་བྱེད་པར་མ་ཡིན། སྐྱོན་མེད་དེ་ངས་དེ་ལ་གཏོ་བཅོས་བྱེད་དགོས་ཀྱི་མ་རེད། གང་ལྟར་གཟུགས་པོ་ཐང་ཐང་ཡིན། ནད་གཞི་ཐང་ཐང་ཡིན། བར་ཆད་མེད། གལ་དགོས་ཀྱི་མེད་ངེས་ལ། གཏོ་བཅོས་བྱེད་དགོས། མི་གཏོ་བ་ལ་གཏོ་བྱེད་དགོས་མ་ཡིན། གཏོ་ཟེར་མ་ཟེར་ན་བཅོས་ཀ་རེད། བཅོས་ཀ་གི་རིམ་པ་གཏོ་བྱེད། ད་དེའི་གི་རྗེས་ནི་གཏོ་ཡིས་ཕན་གྱི་མེད་པ་ཡིན་ན་ད་གང་ལྟར་ན་ཚ་ཡིན་ས་རེད། ནད་ཀྱི་ན་ཚ་ཡིན་དུས་དེ་ནི་གང་ལྟར་འདི་ག་རེ་ཟེར་འདི་བྱེད་དགོས་པ་རེད། སྨན་གྱི་རིམ་པ་དེ་ཚོ་སྨན་དཔྱད་ཀྱི་རིམ་པ་ཚོ་ཡོང་གི་འདུག་ཨ། དེ་སྨན་དཔྱད་ཀྱི་རིམ་པ་ཚོ་ཡོང་དུས་ད་ཁོ་རང་སྨན་གྱི་ནང་ལ་རྒྱུ་རྐྱེན་མཐོང་ལ་དཔྱད་པ་ཟེར་ཏེ། ངོས་འཛིན་རྩ་ལ་དཔྱད་པ་ཟེར། ཕྱི་སོ་ཁམས་ལ་དཔྱད་པ་ཟེར་དང་། དེ་ཕན་གནོད་ཆུ་ལ་དཔྱད་པའི་གི་རིམ་པ་དེ་འགྲོ་སྟངས་བྱེད་ཀྱི་འདུག་ཨ། འོ་དེ་གི་རིམ་པ་གི་ཐོག་ནས་སྨན་གྱི་ཐོག་ནས་འགྲོ། དེ་ནས་སོ་སོ་གི་གཟུགས་པོ་དེ་ཧྲ་ཏག་ཏག་ཅིག་བཟོས། སྒོ་ལྔའི་དབང་པོ་དེ་གསལ་ཐག་ཆོད་ཅིག་བཟོས། དེ་བཟོས་ཚར་བའི་གི་རྗེས་ལ་དེའི་ཐོག་ནས་ནི་ཐར་པ་བྱང་ཆུབ་སྒྲུབ་ཡས་ཀྱི་རིམ་པ་ཡོངས་རྫོགས་པ་ཐམས་ཅད་དེ་དེ་ནས་གང་ལྟར་བདེ་བླག་ཏུ་སྒྲུབ་ཐུབ་ཡས་ཀྱི་དེ་ཕན་ཐོགས་ཡོང་གི་ཡོད་ས་རེད། དེ་ཡིན་དུས། ད་ལྟ་ང་ཚོ་འདི་ནང་ལ་བཤད་བསྡད་ཡས་དེ་ལ་ག་ཚོད་རྒྱུ་ཡི་བོན་ཟེར་དེ་གལ་ཆེ་ས་རེད། ཨ་ནི་རྩ་བ་གི་བོན་སྒོ་བཞི་མཛོད་ལྔ་དེ་བྱས། འོ་རིམ་པ་དེ་དེ་འདྲས་ཅིག་རེད། ད་ཕལ་ཆེར་དེ་འདྲས་ཅིག་ཡིན་འགྲོ། དེ་ང་རང་ཚོ་དངོས་གནས་བྱས་ན་ད་ལྟ་དྲི་བ་དྲིས་ན་སྐར་མ་10་མ་གཏོགས་མེད། སྐར་མ་10་ཕྱེད་ཀ་འདུག་ནམ་སྔོན་བཤད་དེ་ཏོག་ཙམ་ཉུང་ཟེར་དྲི་བ་མང་ཟེར་ན་ཡག་ས་རེད། ར། འོ་དེ་བྱས། དོགས་འདྲི་ཞུ་ཡ་ཡིན་ན། དགེ་བཤེས་ལགས་འཚམས་འདྲི་དང་འདྲ་བྱེད་རོགས། དེ་བ་ད། དྲི་བ་ཆུང་ཆུང་འདྲ་བོ་རེ་ཁ་ཁ་ཤས་ཅིག་འདུག་ར། དང་པོ་དེ་ལ། 302་ཅན་ལབ་ཡ་ཅིག་འདུག་ཀ་བ་ཅིག་ལ་300་དེ་ད་ནང་ཆོས་ཐོག་ལ་ཡང་ཀ་བ་འདི་ཨང་དེ་ན་302་ཅན་ལབ་ཡ་ཅིག་ཡོད་ར། དེ་འདུག་གཅིག་པ་རེད་པས། དེ་ཞུ་ཡ་བྱས། དེ་ནས་མར་ཡོང་དུས་དེ་འོ་ད་ལ་བསྟན་ཏོ། མཐོང་ཐོས་སྤྱི་རྒྱུད་མཛོད་ལབ་ཡ་ཅིག་འདུག་དེ་ནང་དེ་ག་རེ་བཤད་ཟེར། ཐེག་པ་རིམ་པ་དགུ་བཤད་ཡོད་རེད་ཟེར་རོ། ཐེག་པ་རིམ་པ་དགུ་དེ་ཁོ་རང་སོ་སོ་དབུ་མ་ཡིན་ཟེར་ལབ་ཡོད་རེད། ད་ནང་ཆོས་ཐོག་ལ་བཤད་ན་ད་ཅི་གྲུབ་མཐའ་བཞི་ཡོད་རེད། ཡང་སོ་སོ་དབུ་མ་ཡིན་ལབ་ཡོད་རེད་རོ། ད་ཁོ་ཚོ་དབུ་མ་བཞག་དུས་དེ་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུ་མ་བཞག་ཡོད་རེད་རོ། དེ་ནི་འདི་ཐེག་པ་རིམ་པ་དགུ་དེ་དབུ་མ་ག་འདྲས་བཞག་ཡོད་རེད་ཟེར་བཤད་རོ། གཉིས་པ། གསུམ་པ་དེ་དེ་ནི་འདི་ལ་ཉོན་མོངས་84000་ལབ་འདུག་ར། ཉོན་མོངས་84000་ནང་ཆོས་ཐོག་ལ་ཇུས་གཏོགས་ཐེག་པ་ཆེན་པོ་ར་ཡིན། ད་ཉོན་མོངས་84000་ཚད་མར་མང་པོ་ཞུགས་ཡོད་རོ། ཡིན་ན་ད་ཐེག་པ་ཐུན་མོང་དབང་དུ་བྱས་ན་ཉོན་མོངས་84000གསུངས་ཡོད་རེད། ད་ནང་ཆོས་ཐོག་ལ། དེ་ནི་དེ་ད་དེ་བོན་ནང་ལ་དེ་ར་ཉོན་མོངས་84000གསུངས་འདུག་འོ་དེ་གཉིས་ད་དེའི་གསུང་སྟངས་དེ་ག་རེ་ཟེར་ནང་ཆོས་ལ་ཐ་དད་ཡོད། ཐ་དད་པའི་ཡང་གསུང་སྟངས་གཞན་པ་དེ་ར་ཡོད་རེད་པས་ཟེར་བ། དེ་ཞུ་ཡོད་རོ། དེ་ནས་དེ་འདུག་རོ། བོན་ཕྱི་ནང་གསང་གསུམ་ལབ་ཡ་དེ་ཕྱི་ནང་ཕྱི་ལབ་ཡ་དེ་ད་མདོ་ལ་བཞག་ནང་ལབ་ཡ་དེ་སྔགས་ལ་བཞག་གསང་ལབ་ཡ་དེ་ད་ཅིག་ནང་ཆོས་ནང་མེད་བསྡད་ཀྱི་རེད་བ་གསུངས་རེད། གསར་པ་འདྲ་ཅིག་རེད་ཟེར་བ། དེའི་གཙོ་བོ་ག་ས་གཏི་མུག་བསྟན་ཡོད་ཟེར། གཏི་མུག་ཉོན་མོངས་འཇོམས་བྱེད་རེད་ལབ་ཟེར་བ། དེ་གཏི་མུག་ཉོན་མོངས་འཇོམས་བྱེད་རེད་ལབ་ཟེར་བ། ཡིན་ནའི་ད་ནང་ཆོས་ཐོག་ལ་གཏི་མུག་ལབ་དེ་གཏི་མུག་བདེན་འཛིན་མ་རིག་པ་ལབ་ཡ་དེ་གཉེན་པོ་དེ་ད་བདག་མེད་རྟོགས་པའི་ཤེས་རབ་རེད་ལབ་ཡོད་རེད་བ། དེ་འདི་ནང་གསང་གསུམ་ལབ་ཡ་དེ་ནང་དེ་གཏི་མུག་གི་གཉེན་པོ་དེ་ག་རེ་ག་རེ་གསུངས་ཡོད་རེད་ཟེར་བྱས་རེད་བ། དེ་ནས་འདི་ལ་མ་རིག་པ་ལབ་ཀྱི་མ་རིག་པ་ལ་དེ་ཁོ་ན་ཉིད་མ་རིག་པ་དང་ལས་རྒྱུ་འབྲས་ལ་རྨོངས་མ་རིག་པ་གི་གཉིས་གསུངས་ས་ནང་ཆོས་ཐོག་ད་ག་རང་གསུངས་ཡོད་རེད། ཡིན་ན་ཡང་ད་མ་རིག་པ་ལ་ལྟོས་ཏེ་བཀའ་ལ་དྲང་དོན་དང་ངེས་དོན་གཉིས་སུ་གསུངས་བཞག་རེད་བ། ད་དྲང་དོན་དང་ངེས་དོན་ལབ་ཡ་དེ་ནང་ཆོས་ཐོག་ལ་ཡིན་ན་ཡང་གྲུབ་མཐའ་སོ་སོ་མ་འདྲ་མ་འདྲ་བ་བྱས་ཏེ་དྲང་དོན་ངེས་དོན་ལ་མཚན་ཉིད་བཞག་ཚུལ་མི་འདྲ་བ་ཡོད་རེད། ད་ཐལ་འགྱུར་བ་གཞིར་བཞག་བྱས་པ་ཡིན་ན་ཀུན་རྫོབ་བདེན་པ་བརྗོད་བྱ་བྱས་པའི་ཆ་ནས་དྲང་དོན་དང་རེད་བ། དོན་དམ་བདེན་པ་བརྗོད་བྱ་བྱས་པའི་ཆ་ནས་ངེས་དོན་བཞག་ཡོད་རེད་བ། དེ་བོན་གཞུང་ནང་ལ་དྲང་དོན་དང་ངེས་དོན་ལབ་ཡ་དེ་ག་འདྲས་བཞག་ཡོད་རེད་ཟེར་བྱས། རེད་བ། དེ་ནས་དེ་འདི་དེ་ཤོག་ལྷེ་བཞི་པ་དེ་ལ་དེ་སྐྱེ་འགག་མེད་པ་ལ་ཐིག་ལེ་ཉག་གཅིག་གི་དོན་གཙོ་བོ་དུ་བསྟན་པའི་བསྟན་པ་ལབ་ཡ་དེ་རེད་གསུངས་བྱས། དེ་སྐབས་སུ་རྒན་ཡིག་ད་ལྟ་གསུང་ཡ་བྱས་ན་དཀའ་བ་གྲངས་མེད་གསུམ་གསུངས་ཟེར་བ། དཀའ་བ་གྲངས་མེད་གསུམ་ནང་ཆོས་ཐོག་ལ་ཡིན་ན་སངས་རྒྱས་ཟེར་དཀའ་བ་གྲངས་མེད་གསུམ་ཚོགས་བསགས་ཀྱི་སངས་རྒྱས་ཀྱི་རེད་གསུངས་ཡོད་རེད་བ། དཀའ་བ་གྲངས་མེད་གསུམ་དེ་ལ་སྤྱོད་ཐོག་བསྟན་བཅོས་ནང་ལ་བཞེད་ཚུལ་མི་མཐུན་པ་ཁ་ཤས་ཡོད་རེད་བ། སྤྱི་ཡོངས་བྱས་ན་ལམ་མ་ཞུགས་ནས་ཀྱི་གཞུང་ལམ་དང་དཀའ་བ་དང་པོ་གི་བྱས་རེད་བ། དེ་གཞུང་ལམ་ས་10པ་བར་དཀའ་བ་གཉིས་པ་བྱས། དེ་ནས་སངས་རྒྱས་ས་བར་དཀའ་བ་གསུམ་ཟེར་དུ་བཞག་ཡོད་རེད་བ། དེ་ནས་བོན་གཞུང་ཐོག་ལ་འོང་དཀའ་བ་གྲངས་མེད་གསུམ་བཞག་ཚུལ་དེ་ག་འདྲས་ཡིན་ན་ཞུ་ཡ་ཅིག་རེད་བ། དེ་ནས་དེ་ཐ་མ་ཞིག་དུས་ར་ཐ་མ་དེ་དེ་མཐོང་ཐོབ་ཚོགས་གཉིས་ལབ་ཞིག་དང་ཚོགས་གཉིས་ལབ་དེ་ད་ལྟ་རྒྱུ་ཡི་བསོད་ནམས་ཚོགས་དང་འབྲས་བུ་ཡེ་ཤེས་ཚོགས་ཟེར་རྒན་གསུངས་ན་ཚོགས་མེད་པ་ཡིན་ན་འབྲས་བུ་ཡེ་ཤེས་ཚོགས་བྱོན་མེད་འཇུག་སོགས་རེད། ཅེས་དང་རྒྱུ་འབྲས་ངོ་བོ་གཞན་དེ་འདྲ་རེད་བ། དེ་ནས་ཡིན་མི་སོགས་དང་དེ་སྐབས་སུ་བསོད་ནམས་ཚོགས་དང་ཡེ་ཤེས་ཚོགས་དེ་ཅིག་ཕར་ཕྱིན་དྲུག་ལ་དུས་སུ་རྒྱག་གི་རེད་དེ་རྒྱག་གི་མ་རེད། གལ་སྲིད་འགྲོ་སྟངས་ག་འདྲ་རེ་ཞིག་ཡིན་ན་ཟེར། ཨོ་ལགས་སོ། དྲི་བ་དང་པོ་དེ། བསྐལ་པ་བཟང་པོ་སངས་རྒྱས་1002ཟེར་དེ། ནང་ཆོས་དེ་གཅིག་པ་རེད་འདུག་ཟེར་དེ་ར། ར། བསྐལ་པ་བཟང་པོ་སངས་རྒྱས་1002ལབ་དུས་ད་ལྟ་སྤྱིར་བཏང་1002ཟེར་རྣམ་གྲངས་དང་གཅིག་པ་ཡིན་འགྲོ་ར། 1002ཟེར་ནས་ཕྱོགས་གཉིས་ཀ་ནས་1002དེ་གསུང་གི་ཡོད་ར། ཡིན་ན་ད་ལྟ་ང་ཚོ་བསྐལ་པ་བཟང་པོ་སངས་རྒྱས་བོན་པོའི་ངོས་ནས་བཤད་བཞག་ཡ་བསྐལ་པ་བཟང་པོ་སངས་རྒྱས་1002ལབ་ཡོང་དུས་ད་ལྟ་ངས་ང་ག་ཟེར་བཤད་ས་གི་ཁུངས་གཏུགས་ས་གཞི་དེ། སྟོན་པ་སངས་རྒྱས་ཀྱིས་མཛད་བཞག་ཡོད་ཀྱི་མཛད་མདོ་རྒྱས་འབྲིང་བསྡུས་གསུམ་གྱི་ནང་ནས་བསྡུས་པ་མདོ་འདུས་ཟེར་དེའི་ནང་ནས་བསྐལ་པ་བཟང་པོ་སངས་རྒྱས་1002བྱུང་སྟངས་ཀྱི་རིམ་པ་འདི་ཨ་ནི་ད་ལྟ་ཁྱེའུ་1002ཟེར་དེ་བཤད་ཀྱི་ཡོད་རེད། དེ་ཁྱེའུ་1002ཟེར་འདི་གི་ཨ་ནི་གང་ལྟར་སློབ་དཔོན་བཤད་ཡོང་དུས་ལྟོ་འབུམ་ཁྲི་གློག་གི་ལྕེ་ཅན་ཟེར་བཤད་ཀྱི་ཡོད་རེད། ལྟོ་འབུམ་ཁྲི་གློག་གི་ལྕེ་ཅན་གྱི་དྲུང་ནས་ཨ་ནི་གང་ལྟར་ད་ལྟ་འདི། ག་རེ་ཟེར་དགོས་རེད། སྲིད་པ་སྟོང་ཚིགས་ཀྱི་བོན་ཉན། ད་ནི་ཁྱེའུ་1002། ཁྱེའུ་1002ཟེར་ཡ་འདི་བསྐལ་པ་བཟང་པོ་སངས་རྒྱས་1002ཀྱི་ད་ཅིག་ག་རེ་ཟེར་འདི་འདྲ་བོ་ཅིག་རེད། སྐྱེ་བ་སྔ་མ་འདྲ་བོ་ཅིག་རེད། བསྐལ་པ་བཟང་པོ་སངས་རྒྱས་1002ཀྱི་སྐྱེ་བ་སྔ་མ་འདྲ་བོ་ཅིག་རེད། དེ་ཡིན་དུས་བསྐལ་པ་བཟང་པོ་སངས་རྒྱས་1002ཀྱི་ནང་ལོགས་ནས་དང་ཤོས་དེ་སྟོན་པ་རབས་དགུ་ཟེར་དེ་ཡོང་གི་ཡོད་རེད། དེ་ཡིན་ཙང་བསྐལ་པ་བཟང་པོ་སངས་རྒྱས་1002ལབ་ཡ་གི་ཐ་སྙད་ཙམ་མཐུན་པ་རེད། ཡིན་ན་ཡང་ནང་དོན་གྱི་སངས་རྒྱས་སོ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 ་ནས་ངོས་འཛིན་བྱས་ཡོང་དུས་སྐབས་ལ་མཐུན་གྱི་ཡོད་མ་རེད། དེ་མི་མཐུན། ད་ལྟ་ཆོས་ཕྱོགས་ངོས་ནས་བཤད་པ་ཡིན་ན་སངས་རྒྱས་1002བཤད་ཀྱི་ཡོད་རེད། དེའི་ནང་ནས་ད་རྣམ་འདྲེན་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་མང་པོ་གསུངས་ཡོང་གི་འདུག་ཨ། ཡིན་ན་ད་ལྟ་དེ་དོན་གྱི་དབང་དུ་བྱས་ན་ཁ་ཁ་རེད། ཚིག་གི་ཐ་སྙད་དབང་དུ་བྱས་ན་མཐུན་གྱི་རེད། 1002ལབ་པ་ཙམ་གྱིས་མཐུན་གྱི་རེད། དྲི་བ་གཉིས་པ་དེ་ག་རེ་རེད། བརྗེད་འགྲོ་གི་འདུག་ད། དྲི་བ་གཉིས་དེ་གཉིས་པ་དེ་རྒན་དེ་རེད། ད་ལྟ་བོད་ཀྱི་ཐེག་པ་རིམ་པ་དགུ་ཟེར་འདོད་ཡོད་རོ། ཐེག་པ་རིམ་པ་དགུ་དེ་ད་ཐེག་པ་སོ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 ་ད་སོ་སོ་དབུ་མ་ཡིན་གསུངས་ཡོད་རེད་ཟེར་བ། རེད། དེ་དབུ་མ་ཡིན་དུས་ག་འདྲས་ཡིན་ན་ཟེར། ད་དཔེར་ནང་ཆོས་ཐོག་འདྲ་ཡིན་ན་དབུ་མ་ག་ཚོད་བཞག་ད་ལྟ་ཅི་ཐ་སྙད་འདྲ་ཁོ་ཚོ་དབུ་མ་ཡིན་ཟེར་ལབ་ཡོད་རོ། རེད་རེད་རེད། དེ་བོན་ཐོག་ལ་ཡིན་ན་དབུ་མ་ལབ་ཡ་དེ་ག་འདྲས་བཞག་ཡོད་རེད། ལགས་སོ། ཐེག་པ་རིམ་པ་དགུ་ཟེར་དུས། ད་གང་ལྟར། འདི་ཐེག་པ་རིམ་པ་དགུ་ཟེར་བཤད་ཡོང་དུས། ད་འདི་གི་ནང་ནས་ད་ལྟ་ཕྱྭ་གཤེན་སྣང་གཤེན་འཕྲུལ་གཤེན་སྲིད་གཤེན་དགེ་བསྙེན་དྲང་སྲོང་ཨ་དཀར་ཡེ་གཤེན་བླ་མེད། དངོས་གནས་དྲང་གནས་ཀྱི་ལྟ་བའི་གི་ཡང་རྩེ། དོན་གྱི་ཁྱེད་ཀྱིས་གསུངས་པ་རེད། དབུ་མ་ཟེར་དུས་སྐབས་རྟག་ཆད་གཉིས་ཀྱི་མཐའ་བྲལ་ཚུལ་དུ་བཤད་དགོས་རེད། ཐེག་པ་དགུ་པོ་སུ་ཡིན་ན་སོ་སོ་སོ་བདག་གཞན་གཉིས་ཀྱི་མཐའ་དང་བྲལ་འདོད་ཟེར་ཤེས་ཀྱི་རེད་ད། རེད་བ། བདག་གཞན་གཉིས་ཀྱི་མཐའ་དང་བྲལ་དང་བྲལ་དངོས་གནས་བྲལ་གྱི་འདུག་དང་མི་འདུག་ཟེར་དེ། ག་ས་གོང་མ་གོང་མའི་གི་བཤད་ཡས་ཅིག་རེད་མ་གཏོགས་པའི་སོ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 ་གི་བདག་གཞན་གཉིས་ཀྱི་མཐའ་དང་བྲལ་འདོད་ཡོད་ཟེར་ནས་དེ་བཤད་ཀྱི་རེད། ཆགས་ཞེན་པ་ཡིན་ན་འདྲ། སྣང་ཞེན་པ་ཡིན་ན་འདྲ། སྲིད་ཞེན་པ་ཡིན་ན། དགེ་བསྙེན་པ། ཨ་ག་བ། ཡེ་ཤེས་པ། དྲང་སྲོང་པ། ཡ་གི་བླ་མེད་པ་ཡིན་ན། ཡོངས་རྫོགས་པ་ཐམས་ཅད་སོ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 ་གི་བདག་གཞན་གཉིས་དང་བདག་གཞན་གཉིས་དང་དངོས་གནས་དྲང་གནས་ཀྱི་རྟག་པའི་གི་མཐའ་དང་ཆད་པའི་གི་མཐའ་གཉིས་དང་བྲལ་བསྡད་མཁན་འདི་སུ་རེད་ཟེར་དུས། ཡ་གི་ཡང་རྩེ། བླ་མེད་རྫོགས་པ་ཆེན་པོའི་སེམས་མཆོག་འོ་དེར་ཐུག་ཡོང་དུས་བདག་གཞན་གཉིས་ཀྱི་མཐའ་དང་བྲལ་གྱི་ཡོད་རེད་ཟེར་ནས་དེ་བཤད་ཀྱི་ཡོད་ར་བཤད་དེ། ཨ་ནི་དོན་དག་རྡོག་རྡོག་དེ་ཁྱོད་ད་བསམ་བློ་ཞིག་བཏང་དང་ཆོས་ཕྱོགས་ངོས་ནས་བཤད་ན། བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་མང་པོ་ཞིག་འདུག་བ། བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་པ་ཟེར་ནས་བཤད་ཀྱི་འདུག་བ། དེ་བཤད་ཡོང་དུས་བྱེ་བྲག་སྨྲ་བ་ཁོ་རང་ཁོ་རང་ཡང་ག་ཟེར་རྟག་པའི་གི་མཐའ་དང་བྲལ་བསྡད་ཡོད། གང་ཟག་གི་བདག་མེད་པ་ཁས་ལེན་དུས་གང་ཟག་གི་བདག་གིས་སྟོང་ཚར་བའི་རྗེས་ལ་རྟག་པའི་གི་མཐའ་དང་བྲལ་བསྡད་ཡོད་ཟེར་ནས་བཤད་ཀྱི་ཡོད་རེད་བ། ཨ་ནི་གང་ལྟར་ཡར་སླེབས་ཡོང་དུས་ག་ལ་རང་རྒྱལ་བ་སླེབས་ཡོང་དུས་གཟུང་བ་པོའི་བདག་ཁས་ལེན་ཡོང་དུས་རྟག་པའི་མཐའ་དང་བྲལ་བསྡད་ཡོད་ཟེར་ནས་བཤད་ཀྱི་ཡོད་རེད་བ། ཨ་ནི་ཡར་ག་ཟེར་སེམས་ཙམ་པ་སླེབས་ཡོང་དུས་གཟུང་འཛིན་གཉིས་སྟོང་གི་བོན་བདག་མེད་ཁས་ལེན་གྱི་ཡོད་དུས་ངས་རྟག་པའི་མཐའ་དང་བྲལ་བསྡད་ཡོད་ཟེར་ནས་བཤད་ཀྱི་ཡོད་རེད་བ། ཐེག་ཆེན་དབུ་མ་པ་མ་ཐུག་བར་དུ་ཁོ་རང་ཚོ་གཅིག་ཡིན་ལབ་ཀྱི་ཡོད་རེད་དེ། ཡིན་ན་བྲལ་ཡོད་མ་རེད་བ། དོན་དག་གི་མར་ཞིབ་དཔྱོད་བྱེད་ཡོང་དུས་བྲལ་གྱི་ཡོད་མ་རེད། ཡིན་ན་བྲལ་བསྡད་ཀྱི་ཡོད་ཟེར་ནས་བཤད་ཀྱི་ཡོད་ར། འོ་དེ་ཡིན་པའི་དབང་དུ་བྱས་ནས་ད་ལྟ་ད་ག་ནང་བཞིན་གྱི་ཕྱོགས་མཚུངས་དབང་དུ་བྱས་པ་ན་བོན་པོ་ལ་རྟག་ཆད་གཉིས་ཀྱི་མཐའ་དང་བྲལ་ཟེར་ཐེག་པ་རིམ་དགུའི་དབང་དུ་བྱས་ནས་བཤད་མཁན་མང་པོ་རེད། རིམ་པ་དམན་པའི་གི་ཐེག་པ་བརྒྱད། རིམ་པ་བརྒྱད་ཀ་གི་ཡོངས་རྫོགས་པ་ཐམས་ཅད་རྟག་ཆད་གཉིས་ཀྱི་མཐའ་དང་བྲལ་ཟེར་བཤད་ཀྱི་རེད་དེ། མཐར་ཐུག་དངོས་གནས་རྟག་ཆད་གཉིས་ཀྱི་མཐའ་དང་བྲལ་བ་འདི་ད་ལྟ་ཐིག་ལེ་ཉག་གཅིག་གསལ་སྟོང་ཟུང་འཇུག་གི་དགོངས་དོན་དུ་མ་རྟོགས་ཀྱི་བར་དུ་རྟག་ཆད་གཉིས་ཀྱི་མཐའ་དང་བྲལ་ཐུབ་ཀྱི་མ་རེད་ཟེར་ཞུ་ཡས་རེད། དྲི་བ་གསུམ་པ་དེ་ག་རེ་ཡིན། དྲི་བ་གསུམ་པ་དེ་དེ་འདི་ན་ཉོན་མོངས་84000་གསུངས་འདུག་བ། འདུག་འདུག། འོ་དེ་ད་ནང་ཆོས་ནང་ལ་ད་ག་རང་ཐེག་པ་ཐུན་མོང་དབང་དུ་བྱས་ཡིན་ན་ཉོན་མོངས་84000་གསུངས་ཡོད་རེད། འོ་དེ་ད་ག་རང་གཅིག་པ་ཆགས་ཀྱི་རེད་པས། དེ་ནས་ནང་ཆོས་ནང་འདྲ་ཡིན་ན་སྤྱིར་བཏང་གི་ད་དྲི་རྟགས་གོང་འོག་བྱས་བྱས་ནས་ཅི་དྲི་རྟགས་གོང་མ་འདྲ་ཡིན་ན་ད་ཅི་ཉོན་མོངས་84000་ཚད་ཡོད་མ་ད་དེ་ཡང་མང་བ་ཞུ་མང་ཕན་ཆེན་པོ་ཡོད་གསུངས་ཡོད་ར། དེ་ནས་བོན་ནང་ལ་དེ་གསུངས་ག་འདྲ་འདྲ་ཡིན་ན། ལགས་སོ། ད་ཉོན་མོངས་པ་84000་ཟེར་དུས་ཁོ་ཕར་ད་འདི་འདྲ་ཅིག་རོབ་རྩིས་བྱས་བཞག་པ་རེད། སྤྱིར་བཏང་གི་ཉོན་མོངས་པ་རྩ་བ་མར་གཏུགས་འོང་དུས་མ་རིག་པ་ཐུག་དེར་གཏུགས་དུས་ཡར་གྱེས་འོང་དུས་ཉོན་མོངས་པ་དུག་ལྔ་ཟེར་བྱས། ཕར་ཅིག་ཡང་བསྐྱར་གྱེས་འོང་དུས་ཉོན་མོངས་པ་84000་ཟེར་བྱས། ཡང་བསྐྱར་ཕར་གྱེས་འོང་དགོས་ཡོད་ན་སྔགས་དང་དེ་ཚོ་གི་ནང་ནས་ཉོན་མོངས་པ་2700000་ཟེར་དེ་འདྲའི་སྐད་ཆ་གསུངས་ཡོང་གི་རེད། ཉོན་མོངས་པ་2700000་སྐད་ཆ། ཁོ་གང་ལྟར་ཉོན་མོངས་པ་ལ་ཕར་གྲངས་ཀ་ཅིག་བྱེད་དགོས་ཀྱི་ཡོད་ན་བསམ་གྱིས་མི་ཁྱབ་པ་མང་པོ་ཅིག་ཡོང་གི་ཡོད་ར། འོ་དེ་ཡིན་ཙང་དུས། ད་ལྟ་ག་ཟེར་ཉོན་མོངས་པ་བརྒྱད་བོན་གྱི་སྒོ་མོ་84000་ཟེར་དེ་ཉོན་མོངས་པ་84000་འདུལ་ཡས་ཀྱི་གཉེན་པོ་དེ་གཉེན་པོའི་དབང་བྱས་ནས་གསུངས་བཞག་པ་རེད་གསུང་གི་ཡོད་རེད། སྤྱིར་བཏང་གི་ཉོན་མོངས་ལ་གྲངས་ཀ་རྒྱག་དགོས་ན་གྲངས་ཀ་རྒྱག་དགོས་ན་གྲངས་ཀ་རྒྱག་ཡས་ད་དཀའ་ལས་ཁག་པོ་རེད་དྲན་འདུག། སྔགས་གཞུང་ཚོའི་ནང་ལ་ཉོན་མོངས་པ་2700000་གི་རྣམ་གཞག་དེ་རེད་གསུང་གི་རེད། གསུང་དུས་ག་ལ། ཕྱི་ནང་གསང་གསུམ་ལབ་ཡས་དེ་ད་ལྟ། ལགས། ཕྱི་ལབ་ཡས་དེ་མདོ་ལ་སྦྱར་སོང་། ལགས་འོང་། ནང་ལབ་ཡས་དེ་སྔགས་ལ་སྦྱར་བྱས། གསང་ལབ་ཡས་དེ་ད་དེ་ལ་མ་དེ་གསང་དེ་ལ་མ་འདོད་ཆགས་ཞེ་སྡང་གཏི་མུག་སྦྱར་ཟེར་བ། གསང་ལབ་ཡས་དེ་གཏི་མུག་གཉེན་པོ་རེད་ཟེར་ལབ་སོང་། ལགས་འོང་ལགས་འོང་། ད་ང་ཚོ་ཅིག་ནང་ཆོས་ཐོག་འདྲ་ཡིན་ན། གཏི་མུག་ལབ་ཡས་ཞེ་སྡང་གཏི་མུག་བདེན་འཛིན་ལབ་ཡས་དེ་ག་ཟེར་གི་གཉེན་པོ་དེ་བདག་མེད་རྟོགས་པའི་ཤེས་རབ་རེད་གསུང་གི་ཡོད་ར། ལགས་འོང་ལགས་འོང་། དེ་གསང་ནང་གསང་ལབ་ཡས་དེ་དེ་ནང་དེ་བདག་མེད་རྟོགས་པའི་ཤེས་རབ་སྐོར་གསུང་གི་ཡོད་རེད་པས། ད་ཡང་ན་གཞན་པ་ཞིག་གསུང་གི་ཡོད་རེད་ཟེར། ལགས་སོ། གསང་རྒྱུད་ནང་ལ་ཨེ། ལགས་སོ། ད་ཏོག་ཙམ་འདྲ་གི་མ་རེད། ཕྱི་རྒྱུད་ནང་རྒྱུད་གསང་རྒྱུད་ཟེར་དེ་གི་གསང་རྒྱུད་ཀྱི་དེ་གཙོ་བོ་རྫོགས་ཆེན་གྱི་སྐོར་རེད། རྫོགས་པ་ཆེན་པོའི་སྐོར་རེད། རྫོགས་པ་ཆེན་པོའི་སྐོར་ཡིན་དུས། ད་ནམ་རྒྱུན་རྣམ་པ་ཚོ་ཐུགས་ཁག་ཡོད་མ་རེད། མདོ་སྦྱངས་དེ་རེད་བ། མདོ་ཡི་སྐོར་ལ་མང་པོ་བྱས་དུས་ག་ལ་སྔགས་སེམས་སྐོར་ལ་ཞེ་དྲག་རྒྱུས་ཡོད་མ་རེད་བ། དེ་ཡིན་ཙང་ཐུགས་ཁག་ཡོད་མ་རེད། མདོ་ཡི་ནང་ནས་མང་པོ་ཞིག་ཁྱེད་རྣམ་པ་ག་རེ་ཟེར། དགེ་རྒན་རྣམ་པ་བཀའ་ཁྲིད་གནང་ཡོང་དུས་བདག་མེད་རྟོགས་པའི་ཤེས་རབ་སྟོང་ཉིད་རྟོགས་པའི་གི་ཤེས་རབ་ཟེར་མང་པོ་ཞིག་གསུངས་ཡོང་གི་ཡོད་རེད། དེ་ཚང་མ་དེ་བློ་དང་འབྲེལ་བའི་གི་ཐོག་ནས་གསུངས་ཡོང་གི་ཡོད་ར། བློ་ཡི་སྟོང་ཉིད་རྟོགས་པའི་གི་ཤེས་རབ་སྟོང་ཉིད་རྟོགས་པའི་གི་བློ་ཟེར་བློ་དང་འབྲེལ་བའི་གི་ཐོག་ནས་གསུངས་ཡོང་གི་ཡོད་རེད། རྫོགས་ཆེན་གྱི་དབང་དུ་བྱས་པ་ཡིན་ན། བློ་དང་མ་འབྲེལ་བའི་ཐོག་ནས་སྐད་ཆ་བཤད་ནས་འགྲོ་གི་ཡོད་རེད། ད་ལྟ་གསང་རྒྱུད་ཀྱི་ནང་ནས་ད་ལྟ་གཏི་མུག་གི་གཉེན་པོ་དེ་གསང་རྒྱུད་དེ་ཡིན་ཟེར། ལྷག་པར་དུ་གསང་རྒྱུད་ཀྱི་ནང་ནས་ག་ཟེར། ཐུན་མོང་མིན་པ་བཤད་ཡོང་དུས་རང་རིག་པའི་ཡེ་ཤེས་ཟེར་ནས་བཤད་ཀྱི་རེད། ག་ཟེར་ད་ལྟ་བློ་ཡིན་མཁན་གྱི་བློ་ཡི་ངོ་བོར་གྱུར་པའི་གི་ཤེས་རབ་ཀྱི་ཆར་གྱུར་པ་ཚོ་རྩ་ནས་བཤད་ཀྱི་མ་རེད། དེ་ཚོ་ཚང་མ་དེ་འགྲིག་གི་ཡོད་མ་རེད། རང་རིག་ཡེ་ཤེས་ཟེར་དེ་བཤད་ཀྱི་རེད། ད་ངེད་ཀྱི་དེའི་གཉེན་པོ་དེ་འདི་རེད་ཟེར་ནས་བཤད་ཀྱི་རེད། དེ་རིམ་པ་འདི་རེད། དང་འདྲ་ནི་ད་ང་རང་གི་ད་དྲི་བ་ལ་ནང་མང་ཆེ་ལ་ག་རེ་ཡིན་ཟེར་ན། དེ་སྤྱིར་བཏང་ནས་ང་ཚོ་གི་ད་ནང་པ་སངས་རྒྱས་པའི་གི་ད་བསྟན་པ་ལས་ནི་བོན་གྱི་བསྟན་པ་དེ་སྔོན་ལ་ད་བྱུང་རེད་ལ་ནི་ང་ཚོ་ཤེས་དགོས་ར། ཨ་ནི་ད་ངས་ད་ག་རེ་མཐོང་ད་ནམ་རྒྱུན་ནས་ག་རེ་བསམ་འདུག་ལབ་ན། ད་བོན་གྱི་ཨ་ནི་ད་ཆོས་ནང་ནས་བཤད་བྱས་པ་དེ་ཨ་ནི་ག་རེ་ཟེར། ད་ བོན་གྱི་ད་སྟོན་པ་གཤེན་རབ་སངས་རྒྱས་བྱས་ཨ་ནི་ད་ཆོས་འཁོར་རབ་དང་རིམ་པ་མང་པོ་ཞིག་བསྐོར་བའི་ནང་ནས་ད་གཙོ་བོ་དེ་ཨ་ནི་ཆོས་འཁོར་གསུང་བའི་དེ་སྙིང་པོ་དེ་ག་རེ་ཟེར་ན་ད་ཉོན་མོངས་84000་གི་ཨ་ནི་སྙིང་པོ་གི་སྟེང་ཆེད་དུ་ཨ་ནི་ཆོས་ཀྱི་ཕུང་པོ་84000་གསུངས་རེད་ལབ་ནས་དེ་འདྲས་གསུངས་བཞག་ར། ཨ་ནི་ད་འདི་ནང་ནས་ད་གཙོ་བོ་དེ་ད་ག་རེ་བཞག་ལབ་ན་ད་སངས་རྒྱས་པའི་ད་ནང་པ་སངས་རྒྱས་པའི་གཞུང་ནས་བཤད་པའི་ཨ་ནི་ད་ཆོས་ཀྱི་ད་ང་ག་རེ་མཐོང་གི་ལབ་ན། དོན་གཅིག་པ་ཡིན་པ་ལ་ད་ཐ་སྙད་དང་རྣམ་གྲངས་དེ་ཚོ་དེ་ལོགས་ཀ་ལོགས་ཀ་འདྲ་བོ་ཞིག་མཐོང་འདུག་དཔེར་ན་ད་ལྟ་དེ་བོན་གྱི་མཛོད་དཀར་ཆ་སྒོ་བཞི་དང་མཛོད་ལྔ་ལབ་དེ་ཨ་ནི་ནང་པ་སངས་རྒྱས་པའི་གི་ཨ་ནི་ལག་པ་གསུམ་ད་དེ་སྙིང་པོ་དེ་འདྲ་འདྲ་བོ་ཞིག་ང་མཐོང་སོང་འགྲོ། ཨ་ནི་ད་ང་རང་ག་རེ་བསམ་འདུག་ན་ད་ནང་པ་སངས་རྒྱས་ཤཱཀྱ་ཐུབ་པ་ར། སངས་རྒྱས་ཤཱཀྱ་ཐུབ་པ་དེ་ཨ་ནི་ད་ལོ་མང་པོ་ལོ་དྲུག་མང་པོ་དཀའ་བ་སྤྱད་ཨ་ནི་ད་ཆོས་འཁོར་དེ་ནས་ད་གསུམ་བསྐོར་བྱས་ཨ་ནི་འདི་ཡང་གཙོ་བོ་དེ་ག་རེ་ལབ་ན་ད་འདོད་ཆགས་ཀྱི་ད་ག་རེ་ཟེར་ཉོན་མོངས་པའི་སྙིང་པོ་གི་ཆེད་དུ་ཨ་ནི་ཆོས་ཀྱི་ཕུང་པོ་84000་གསུངས་རེད་ལབ་དུས་ཡང་གཅིག་པ་གཅིག་པ་ཞིག་བཤད་འདུག་ར། ཨ་ནི་ད་དེ་འདྲ་ཡིན་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་བཤད་དགོས་པའི་རྒྱུ་མཚན་ག་པར་ཐུག་ཡོད་རེད། ག་པ་ལ་ཐུག་ཡོད་རེད་ཟེར་ར། གང་ཡིན་ཟེར་ན་འདི་སྔོན་ལ་སྟོན་པ་གཤེན་རབ་ཀྱིས་གསུངས་ཚར་དོ། ཆོས་ཕུང་84000་དེ། ཨ་ནི་ད་འདི་གཉིས་བར་ལ་ཁྱད་པར་ག་རེ་ཡོད་ཟེར་ན་ཞུ་ཡིན། ལྷག་པར་དུ་ད་ལྟ་བོད་ལ་ཆ་བཞག་ན་ཨ་ནི་ལ་སྟོད་མཐོ་རིས་གཉན་བཙན་སྐབས་དུ་ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་དབུ་བརྙེས་རེད་ལབ་ནས་ང་ཚོ་ད་རྒྱལ་རབས་ལོ་རྒྱུས་ནང་གསལ་པོ་རེད་ལ། ཨ་ནི་འདི་སྔོན་ལ་ད་འདི་གཉའ་ཁྲི་བཙན་པོ་ནས་བཟུང་བྱས་ཨ་ནི་སྟོན་པ་གཤེན་རབ་ཀྱི་ད་ཆོས་དེ་བོད་ལ་ཡོད་པ་རེད་ལ། ཨ་ནི་དེ་དུས་སྐབས་སུ་བོད་ལ་དེ་ག་རེ་ཟེར་སྟོན་པ་གཤེན་རབ་ཀྱི་ཆོས་དེ་ཡོད་བཞིན་དུ་ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་བོད་ལ་དེ་ནས་དེ་འདྲ་བྱེད་དགོས་རྒྱུ་མཚན་ག་པར་ཐུག་རེད། ད་གཅིག་པ་ཡིན་ན། ད་འདི་བོན་དང་ནང་པ་སངས་རྒྱས་པའི་ཆོས་གཉིས་ལ་ཁྱད་པར་གཙོ་བོ་ག་པ་ནས་ཕྱེ་དགོས་རེད། ཡང་ན་གཅིག་པ་རེད། འོ་དེ་ཞུ་ཡིན། སྐུ་ཉིད་ནས་གསུང་ཡས་བྱས་ན། ང་རང་ཚོ་ནང་པ་སངས་རྒྱས་པ་ཟེར་གསུངས་འདུག་ང་རང་ཚོ་ནང་པ་ཐུག་ག་ཡོད་ཀྱི་མ་རེད། ལྷན་རྒྱས་ཚོ་གི་བསམ་བློ་གི་ལྟ་བ་གི་ནང་ལོགས་ལ་ང་རང་ཚོ་ནང་པ་སངས་རྒྱས་པ་ལབ་དུས། བསམ་བློ་གཅིག་མ་གཏོགས་ཕལ་ཆེར་འཁོར་ཡ་མི་འདུག་བསམ་འདུག་ངས་བསམ་སྟངས་འདུག་ག་ལ། ནང་པ་སངས་རྒྱས་པ་ལབ་ཡོང་དུས། སྟོན་པ་ཤཱཀྱ་ཐུབ་པའི་གི་རྗེས་འབྲང་གཅིག་ལ་བསམ་བློ་བཏང་བསྡད་ཡ་འདྲ་བོ་ཅིག་རེད་བ། སྤྱི་ཚོགས་ནང་དེ་འདྲས་ཅིག་འཁོར་བསྡད་ཀྱི་འདུག་བ། དེ་ང་རང་གི་གཞུང་ལུགས་ལྟ་དཔེ་ཆ་ལྟ་ནས་གོ་བ་རྒྱག་ཡོང་དུས་ངས་ཀྱི་དེ་འདྲས་ཤེས་ཀྱི་མེད། ང་རང་བསམ་བློ་བཏང་དུས་ག་ལ་རེད་བ། ནང་པ་སངས་རྒྱས་པ་སུས་མ་ག་ཟེ་སྟོན་པ་ཤཱཀྱ་ཐུབ་པའི་གི་རྗེས་འབྲང་གཅིག་ལ་ནང་པ་སངས་རྒྱས་པ་ལབ་ཡ་ཅིག་དང་དེ་མ་ཡིན་པ་ཡིན་ན་ནང་པ་སངས་རྒྱས་པ་མ་རེད་ཟེར་ཡ་འདྲ་བོ་ཅིག་རེད་བ། ནང་པ་སངས་རྒྱས་པ་ནང་པ་སངས་རྒྱས་པ་ལ་ང་ཚོ་ལབ་བཤད་པ་རེད། ནང་པ་སངས་རྒྱས་པ་ལབ་ཡོང་དུས་དངོས་གནས་བྱས་པ་ཡིན་ན། སྐྱབས་འགྲོའི་གི་རྣམ་གཞག་ཁས་ལེན་དང་མ་ལེན་གྱི་ཐོག་ནས་འགྲོ་དགོས་ཀྱི་ཡོད་ར། སྐྱབས་འགྲོའི་གི་རྣམ་གཞག་ཁས་ལེན་མཁན་ཞིག་ཡིན་པ་ཡིན་ན་ནང་པ་སངས་རྒྱས་པ་རེད། སྐྱབས་འགྲོའི་གི་རྣམ་གཞག་ཁས་ལེན་མཁན་ཞིག་མ་ཡིན་པ་ཡིན་ན་ནང་པ་སངས་རྒྱས་པ་མ་རེད། སྟོན་པ་ཤཱཀྱ་ཐུབ་པའི་གི་རྗེས་འབྲང་གཅིག་པུ་ཡིན་མིན་གྱི་ཐོག་ནས་བཤད་པ་དང་གོ་བ་དང་བསམ་ཚུལ་དེ་འདྲའི་འཆར་བསྡད་པ་ཡིན་ན། ག་རེ་ཟེར། ཏག་ཏག་ཅིག་འགྲོ་གི་ཡོད་མེད་ན་ཧ་གོ་གི་མི་འདུག་ར། བསམ་བློ་བཏང་དུས་སྟོན་པ་ཤཱཀྱ་ཐུབ་པ་མ་བྱུང་བའི་སྔ་རོལ་དུ་འཁོར་བ་འཇིག་གསེར་ཐུབ་འོད་སྲུང་བསམ་གྱིས་མི་ཁྱབ་པ་ཞིག་བྱོན་ཚར་བ་རེད་བ། ཁོང་རྣམ་པ་ཐམས་ཅད་ནང་པ་སངས་རྒྱས་པ་ར། ཡིན་ན་ཡང་ཤཱཀྱ་ཐུབ་པའི་རྗེས་འབྲང་རེད་ཟེར་ན་ཅང་བཤད་ས་གང་ཡང་མེད་རེད། ཡིན་ན་ནང་པ་སངས་རྒྱས་པ་ལབ་ཡ་དང་པོ་ང་རང་ཚོ་ནང་པ་སངས་རྒྱས་པ་ལབ་ཡ་འདི་ནང་པ་སངས་རྒྱས་པ་ཟེར་འདི། ད་ལྟ་འདི་གི་ངས་ནང་པ་སངས་རྒྱས་པ་གི་མ་དར་བའི་སྔོན་ནས་གཡུང་དྲུང་བོན་ཚོ་ཡོད་ན་ལབ་ཡ་དེ་ནང་པ་སངས་རྒྱས་པ་ཟེར་དང་པོ་གོ་བ་དེ་ལ་བསམ་བློ་བཏང་ད་རེད་བ། ནང་པ་སངས་རྒྱས་པ་ཟེར་དེ་མཆོག་གསུམ་གྱི་རྣམ་གཞག་དང་སྐྱབས་གནས་ཀྱི་རྣམ་གཞག་ཁས་ལེན་བསྡད་མཁན་ཅིག་གི་དབང་དུ་བྱས་པ་ཡིན་ན་སྐབས་དེ་དུས་ནས་ཡོད་རེད། ཨ་ནི་ཤཱཀྱ་ཐུབ་པའི་གི་རྗེས་འབྲང་གི་དབང་དུ་བྱས་པ་ཡིན་ན་སྐབས་དེ་དུས་ནས་ཡོད་མ་རེད་ཟེར་ནས་ཞུ་ཡས་གཅིག་འདི་ཡིན། ཨ་ནི་ད་ལྟ་དེའི་སྔ་རོལ་དུ་སྟོན་པའི་གི་ཉོན་མོངས་པ་84000། སྟོན་པ་གཤེན་རབ་མི་བོ་ཡིན་ན་འདྲ། སྟོན་པ་བཅོམ་ལྡན་འདས་ཡིན་ན་འདྲ། གཉིས་ཀ་གི་ག་རེ་ཟེར། ད་གང་ལྟར་གདུལ་བྱ་ལ་བོན་གསུང་གི་ཡོད་ན་འདྲ། ཆོས་གསུང་གི་ཡོད་ན་འདྲ། གསུང་ཡོང་པའི་གནས་སྐབས་སུ་ག་རེ་ཟེར། ཉོན་མོངས་དུག་ལྔ་དུག་གསུམ་མགོ་གནོན་བྱེད་ཡག་ཆེད་དུ་གསུང་ཡས་རེད་མ་གཏོགས་གཞན་གལ་དགོས་ཀྱི་ཡོད་མ་རེད། ད་འདི་གི་སྔ་རོལ་དུ་གཡུང་དྲུང་གི་བོན་དེ་འདྲ་ཡོད་པ་ཡིན་ན་ནང་པ་སངས་རྒྱས་པ་གདན་འདྲེན་ཞུ་དགོས་རྒྱུ་མཚན་དེ་ར། དེ་བསམ་བཏང་དུས་ག་ལ་གཡུང་དྲུང་གི་བོན་ཉི་མ་ཤར་བ་ན་ཆེས་འདི་ལ་ན་གཟིགས་དང་གཟིགས། ཆོས་རྒྱལ་སྲོང་བཙན་སྒམ་པོ་གིས་མཛད་བཞག་རྒྱུ་བཀའ་ཆེམས་ཀ་ཁོལ་མ་འདུག་བ། དེ་ནང་ལ་གཟིགས་དང་། སྟོན་པ་ཞང་དེའི་སྔ་རོལ་དུ་སྟོན་པ་གཤེན་རབ་མི་བོ་ཞང་ཞུང་ཡུལ་དུ་ཕེབས་ནས་ནི་ག་རེ་ཟེར། ཆོས་ཕུང་བརྒྱད་ཁྲི་བཞི། བོན་གྱི་སྒོ་མོ་84000་གསུངས་རེད་ཟེར་ནས་དེ་འདྲའི་གསུང་ཞིག་འདུག་ཨ། ག་རེ་ཟེར། བོན་གྱི་སྒོ་མོ་84000་དེའི་སྔ་རོལ་སྟོན་པ་རྫོགས་པའི་སངས་རྒྱས་ཞང་ཞུང་ཡུལ་དུ་ཕེབས་ནས་བོན་གྱི་སྒོ་མོ་84000་ཡོངས་རྫོགས་པ་ཐམས་ཅད་གསུངས་ཡོད་རེད། དེའི་ནང་ལ་ཕལ་ཆེར་སྟོན་པ་གཤེན་རབ་མི་བོ་ཟེར་དེ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་འདྲ་བོ་དེ་འདྲ་ཡང་གསུངས་ཡོད་རེད། ད་ར་ཡིན་དང་མིན་ན་ཧ་གོ་གི་མ་རེད། གང་ལྟར་དེ་འདྲ་གསུངས་ཡོད་རེད། དེའི་སྔོན་ནས་བྱས་པ་རེད་གསུངས་རེད། མདོར་ན། ག་ཟེར་དེའི་སྔ་རོལ་དུ་ག་ཟེར་ད་ནང་པ་སངས་རྒྱས་པ་ཕྱིས་སུ་གདན་འདྲེན་ཞུ་དགོས་ཀྱི་རྒྱུ་མཚན་ག་རེ་ཟེར། རྒྱུ་མཚན་ནི་མང་པོ་ཡོད་རེད་ད། རྒྱུ་མཚན་ནི་མང་པོ་ཡོད་རེད། ག་རེ་ཟེར། བན་དེའི་ངོས་ནས་གཅིག་བཤད་ཡ་ཡོད་འགྲོ་ར། བོན་པོའི་ངོས་ནས་གཅིག་བཤད་ཡ་རེད། ཕྱོགས་གཉིས་ཀ་ངོས་ནས་བཤད་རྒྱུ་ཡོད་བཤད་ཡ་ཡོད་རེད། སུ་བདེན་དང་མ་བདེན་ཐག་ཆོད་ཐུབ་ཀྱི་མེད། བསམ་བློ་བཏང་ན་ག་རེ་ཡོང་གི་ཡོད་མེད་ཡོད་དང་མེད་ཟེར་ཡ་དེ། བོན་པོའི་གི་དཔེ་ཆ་ཚོ་ནང་ལ་ལྟ་ནས་ག་རེ་ཟེར་ལྟ་ནས་ཅིག་བཤད་ཡོང་དུས་ག་ལ། འདི་བཤད་པ་རེད། འབངས་གསར་འགྲོགས་ཆེ་ལབ་རེད། འབངས་གསར་འགྲོགས་ཆེ་ཟེར། བོད་པ་ཚང་མ་ཨག་གསར་ཆེན་པོ་རེད་ལབ་རེད། བོད་པ་ཟེར་མཁན་དེ་མི་བརྟན་པོ་ཡོད་མ་རེད་ཟེར་བཤད་རེད། ཨག་གསར་ཆེན་པོ་ཞིག་རེད་ཟེར། ཆོས་ལུགས་ཚང་མ་དེ་གོ་ལག་ནང་བཞིན་བརྗེ་པོ་བརྒྱབ་འགྲོ་མཁན་མི་ཅིག་རེད་ཟེར། བསམ་བློ་བཏང་དུས་ག་ལ་ཁ་ཆེ་ལ་བསམ་བློ་བཏང་ན་བརྟན་པོ་རེད་བ་ཟེར། ཁོ་ཞེ་དྲག་བརྗེ་པོ་རྒྱག་གི་མི་འདུག་བ་ཟེར། རྒྱ་གར་ཚོ་ཡང་བརྟན་པོ་རེད་འདུག་བ་ཟེར། ཨ་ནི་བོད་པ་ཟེར་མཁན་དེ་གནའ་དེ་སྲིད་པ་ཆགས་པ་ནས་བཟུང་སྟེ་ད་བར་དུ་ཆོས་ལུགས་ག་ཚོད་བརྗེ་པོ་རྒྱག་འདུག་ཟེར། དུག་ལོག་ཉི་མ་རེ་ལ་དུག་ལོག་བརྗེ་པོ་རྒྱག་པ་ནང་བཞིན་གྱི་ག་ཚོད་མང་པོ་ཞིག་བརྒྱབ་འདུག་ཟེར། ཨ་ནི་འབངས་ཚོ་ཚང་མ་གསར་འགྲོགས་ཆེན་པོ་རེད་ཟེར། དེ་རྒྱ་གར་ལ་ཡོང་དུས་གནད་འགག་ཅིག་འདི་འཁེལ་བ་རེད་ལབ་རེད། གང་ལྟར་གནད་འགག་ཅིག་ག་རེ་ཟེར་དུས་ག་ལ། ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྐབས་སུ་ད་གང་ལྟར་སྔར་གྱི་ཡབ་མེས་རྣམས་དང་མ་མཐུན་པ་ཅིག་བྱེད་དགོས་འདུག་ད་བྱེད་དགོས་དུས་ག་རེ་བྱེད་དགོས་རེད་ད། དེ་བྱེད་ཡོང་དུས་ག་ལ་སྔར་གྱི་ཡབ་མེས་མ་མཐུན་པ་ག་རེ་བྱེད་དགོས་རེད་ལབ་དུས། ད་བློན་པོ་དང་ད་མང་པོ་ཞིག་ཡོད་རེད། དེ་གྲོས་བྱེད་ཡོང་དུས་ག་གྲོས་བྱེད་ཡོང་དུས་འདི་ལབ་རེད། ག་རེ་ཟེར། ཕ་བོང་བུ་ལ་ག་རེ་ཟེར་འདི་རེད་ད། ཕ་བོང་བུ་ལ་བུ་དྲེད་པོ། ཕ་གླང་པོ་ལ་བུ་མཛོ་པོ། དེ་འདྲས་ཅིག་བྱུང་ཐུབ་པ་ཡིན་ན་ཞེ་པོ་ཡོང་གི་རེད་ལབ་རེད། ད་གང་ལྟར་དེ་ད་སྔ་མ་ཟེར་བ་དངོས་གནས་བྱས་པ་ན་བྱེད་གི་ད་དེ་ག་དེ་བྱེད་དགོས་ཀྱི་ཡོད་པ་ཡིན་ན། བོད་ནང་ཡོད་པའི་གཡུང་དྲུང་བོན་གྱི་བསྟན་པ་དེ་ཕར་བསྣུབས་ཏེ་རྒྱ་གར་ནས་ཚུར་དམ་པའི་གི་ཆོས་གདན་འདྲེན་ཞུ་དགོས་ཀྱི་རེད། འདིར་བྱས་པ་ཡིན་ན་ནི་སྔར་གྱི་ཡབ་མེས་སུ་གཅིག་དང་མ་མཐུན་པ་ཅིག་ཡོང་གི་ཡོད་རེད། འོ་འདི་བྱས་ཡོང་དུས་རྒྱུ་མཚན་གནད་འགག་ཅིག་དེ་འདྲས་ཤིག་འཁེལ་གྱི་ཡོད་ས་རེད། གནད་འགག་གཅིག་དེ་ནི་ག་འདྲས་འཁེལ་གྱི་ཡོད་མེད་ཏན་ཏན་ཅིག་ཧ་གོ་གི་མི་འདུག་ད་ལྟ་རྒྱ་གར་གྱི་དཔའ་བོ་གཙུག་ལག་ཕྲེང་བའི་གི་དེ་ནང་ལ་འདུག་དཔའ་བོ་གཙུག་ལག་ཕྲེང་བའི་གི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་ཏོག་ཙམ་འདུག་བོད་ཀྱི་ཕྱོགས་བཞི་དེ་ལ་མཐའ་བཞི་གི་རྒྱལ་པོ་བཞི་འདུག་མཐའ་བཞི་གི་རྒྱལ་པོ་བཞི། མཐའ་བཞི་གི་རྒྱལ་པོ་བཞི། ཨ་ནི་ཤར་དེ་ལ་རྒྱ་ནག་འདུག་ཨ་ནི་ག་རེ་ཟེར་འདི། ནུབ་ཀྱི་ཕྱོགས་ལ་པ་ཀི་སི་ཐན་དང་ཁ་ཆེ་གི་རིགས་ཚོ་ཡོད་ས་རེད་ཕལ་ཆེར། དེ་ནས་ལྷོ་ཡི་ཕྱོགས་ལ་རྒྱ་གར་ཚོ་ཡོད་ས་རེད། བྱང་གི་ཕྱོགས་ལ་ལི་ཡུལ་དེ་ཡོད་ས་རེད། མཐའ་བཞི་གི་རྒྱལ་པོ་བཞི་ཡོད་ས་རེད། རྒྱ་ནག་རྒྱལ་པོ་ཤིང་ལ་སྦྲུལ་ལྟར་འཁྲིལ། རྒྱ་གར་རྒྱལ་པོ་ག་རེ་ཟེར་ལུག་ལ་སྤྱང་ལྟར་བརྒྱབ། རྒྱ་གར་གྱི་རྒྱལ་པོ་དེ་ཤིང་ལ་སྦྲུལ་འཁྲིལ་བ་ནང་བཞིན་འཁྲིལ་ནས་སྒུག་སྡོད་རེད་ཟེར། བོད་ཟ་ཡ་གི་ཆེད་དུ། ར། གནད་འགག་གཅིག་འདི་རེད། ཨ་ནི། རྒྱ་ནག་རྒྱལ་པོ་ལུག་ལ་སྤྱང་ལྟར་བརྒྱབ། ལུག་གི་ཐོག་ལ་སྤྱང་ཀི། རྒྱ་ནག་རྒྱལ་པོ་སྦྲུལ་ནང་བཞིན་འཁྲིལ་སྡོད་རེད་ལབ་རེད། རྒྱ་གར་རྒྱལ་པོ་ལུག་ལ་སྤྱང་ལྟར་བརྒྱབ་ཟེར། ལུག་ག་ཟེར་ལུག་མཐོང་ཡོང་དུས་སྤྱང་ཀི་ཚོ་ལུག་ཟ་རན་དུས་ག་ལ་དཔེ་རྒྱབ་གི་རེད་བ། ཨོ་དེ་རེད་ནང་བཞིན་རྒྱབ་སྡོད་ཡོད་རེད་ཟེར། དེ་ནི། གེ་སར་རྒྱལ་པོ་ཤིང་ལ་རྟ་ག་ཟེར་འདི་རེད། གེ་སར་རྒྱལ་པོ་ལུག་ཁྱུ་ཁྲ་ལྟར་རྒྱུགས་ཟེར། ག་ཟེར་བྱ་ཁྱུ་ཁྲ་ལྟར་གཏོར་ཟེར། བྱ་ཡི་ཁྱུ་ནང་ཁྲ་སླེབས་ཡོང་དུས་ག་གཏོར་བཞག་གི་ར། དེ་ནི་ག་ཟེར་འདི་ཁྲོམ་གྱི་རྒྱལ་པོ་ག་ཟེར་ཤིང་ལ་རྟ་ལྟར་ཤིང་གི་ཐོག་ལ་སྟ་རེ་ཁྱེར་བསྡད་པ་ནང་བཞིན་གྱི་འཚབ་བསྡད་ཡོད་རེད་ཟེར། མཐའ་བཞི་གི་རྒྱལ་པོ་བཞི་གིས་གང་ལྟར་བོད་ཁ་བ་གངས་ཅན་ལྗོངས་བོད་གངས་ཅན་ཟེར་ཡ་དེ་ཟ་ཡ་གི་ཐབས་ཤེས་ཤིག་བསྟེན་དགོས་པ་རེད་ཟེར་ནས་སྐད་ཆ་འདི་འདྲ་ཅིག་ཐོག་ནས་ཡོང་གི་རེད། དེ་ཡོང་དུས་ག་ལ་དེ་གནད་འགག་ཅིག་ག་རེ་ཡོང་གི་རེད་ཟེར་དུས། ང་ཚོ་དཔེ་ཆ་འདི་འདྲ་ཡོད་རེད་ད་ཡང་ར། ངས་འདི་འདྲ་རེད་ཟེར་ནས་བཤད་དགོས་མེད་ད། སྐྱོན་འཛུགས་འདི་འདྲ་བྱེད་ཀྱི་མེད། དཔེ་ཆ་ནང་ཡོད་བསྡད་པ་ཤེས་དགོས། ཁྱོད་རང་ལྟ་དང་བྱུང་མ་ཧ་གོ་གི་ར། འདི་ལབ་དུས། རྒྱ་གར་གྱི་རྒྱལ་པོ་དང་རྒྱ་ནག་གི་བོད་ཀྱི་རྒྱལ་པོ་སྟོབས་ཆེན་པོ་ཞེ་པོ་རེད་ལབ་རེད། སྟོབས་ཆེན་པོ་ཡིན་ཚར་བའི་གི་རྗེས་ལ། ག་རེ་ཟེར་སྟོབས་ཤུགས་ཡོད་དུས་ག་ལ་མཐའ་བཞི་གི་རྒྱལ་པོ་ཞིག་གིས་གླགས་ཁ་གི་མེད་རེད་ལ་རྩ་བ་རང་ནས། ག་རེ་མོ་ག་རེ་བྱེད་ཡང་གླགས་ཁ་གི་ཡོད་མ་རེད། དེ་གླགས་མ་ཁ་དུས། ད་ཐབས་ཤེས་ཡོད་མ་རེད། ཐབས་ཤེས་མེད་ཚར་དུས་ད་ག་རེ་བྱས་པ་རེད་ལབ་དུས། རྒྱ་ནག་གི་རྒྱལ་པོའི་རྒྱ་གར་གྱི་རྒྱལ་པོའི་གིས་རྒྱ་ནག་གི་རྒྱལ་པོ་ལ་བང་ཆེན་བཏང་བ་རེད་ལབ་རེད། བང་ཆེན་མི་གཉིས། དཔེ་ཆ་འདི་འདྲ་ཡོད་རེད། བཏང་བ་རེད་ཟེར། ང་ཚོ་གི་བོད་ཀྱི་རྒྱལ་པོ་དེ་དཔེ་མི་སྲིད་ཀྱི་སྟོབས་འབྱོར་མངའ་ཐང་ལོངས་སྤྱོད་ཕུན་སུམ་ཚོགས་པ་རེད་འདུག་ང་ཚོ་གི་གླགས་ཁ་གི་མི་འདུག་ཉི་མ་གཅིག་འདི་ཚོ་གི་ང་ཚོ་ཟ་ཚུར་ཟ་ཡོང་ས་རེད་ད། མཐའ་བཞི་གི་རྒྱལ་པོ་བཞི་ང་ཚོ་ཚུར་ཟ་ཡོང་ས་རེད་ད། དེ་འདྲའི་བཤད་པ་རེད། དེ་བཤད་དུས་ག་ད་ཁྱོད་རྒྱ་ནག་རྒྱལ་པོ་ཁྱོད་ཅིག་བྱེད་རྒྱུ་ཡོད་ན་བྱེད་རན་འདུག་རྒྱ་ནག་རྒྱལ་པོས་ང་བྱེད་རྒྱུ་གལ་དགོས་ཀྱི་མེད། རྒྱ་གར་རྒྱལ་པོ་ཁྱོད་རང་བྱེད་ཤོག་བྱུང་སོང་བ་ན་རྒྱ་གར་གྱི་ནང་ཆོས་དེ་བོད་ལ་བཏང་ད་འགྲིག་འགྲོ་གི་རེད་ལབ་རེད། རྒྱ་གར་གྱི་ནང་ཆོས་བོད་ལ་སླེབས་ན་བོད་ལ་ཆོས་ལུགས་གཉིས་ཆགས་ཀྱི་རེད། བན་བོན་ཟེར་གཉིས་ཆགས་རེད། བན་བོན་གཉིས་ཆགས་ཚར་བའི་རྗེས་ལ་ཆོས་ལུགས་ནང་ཁུལ་གྱི་འཁྲུག་པ་དེ་མཚམས་ཆད་མེད་པ་དེ་རང་བཞིན་རེད་བ། དེ་ཡིན་ཙང་དུས་དེ་ནི་བོད་ཀྱི་སྟོབས་འབྱོར་མངའ་ཐང་མར་ཉམས་རྒུད་ཕྱིན་དགོས་རྩ་བ་ཅིག་གནད་འགག་ཅིག་དེ་ལ་ཐུག་རེད་ལབ་རེད། མཐའ་མ་བོད་རང་བཙན་ཤོར་དགོས་པའི་གནད་དོན་རྩ་བ་ཅིག་དེ་ལ་ཐུག་རེད་ཟེར། དེ་ནི་གང་ལྟར་བོད་ཀྱི་ནང་ནས་སྟོབས་ཤུགས་དེ་ཉམས་རྒུད་ཕྱིན་དགོས་དེ་གཉིས་བྱུང་སོང་བ་ནི་རེད་ཟེར། འདི་རྒྱ་དཀར་ནག་གཉིས་ཀྱི་ག་རེ་ཟེར་འདི་རེད་ག་རེ་ཟེར། དྲན་སྐུལ་བཏང་ནས་བྱས་བཞག་པ་ཅིག་རེད་ཟེར་ནས་དེ་འདྲའི་བཤད་ཀྱི་ལོ་རྒྱུས་ཡོད་རེད། དགེ་བཤེས་ལགས། སྔ་དྲོ་ལ་ཞུ་བ་དང་སྦྲགས། ངས་ད་ལྟའི་དགེ་བཤེས་ལགས་ད་ལྟ་ང་ཚོ་སྤྱི་བཏང་ད་ཀྱི་དགེ་བཤེས་ལགས་གསུང་ཡ་བྱོས་ར། དེ་ད་དེ་ང་ཚོ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ང་ཚོ་ད་ནང་པའི་ཆོས་བརྒྱུད་ཆེན་པོ་བཞི་ནང་གསུངས་པ་དེ་གསུང་སྟངས་དེ་ཚང་མ་གཅིག་པ་གཅིག་རྐྱང་རང་རེད་ཤག་ད་ང་ཚོ་ག་རེ་ཟེར་འདི་ཡོད་ར། གཞི་ལམ་རྣམ་གསུམ་དང་ཚང་མ་གཅིག་པ་གཅིག་རྐྱང་། ད་ང་ཚོ་ཐ་སྙད་གཅིག་རང་ཞིག་ཁྱད་པར་འདུག་བསམ་གྱི་འདུག་གང་ཡིན་ཟེར་ང་ཚོས་ད་ལྟ་ཆོས་དང་བོན་ལབ་དེ་ཐ་སྙད་དོ། དེ་ཏོག་ཙམ་མ་གཏོགས་གཞན་པ་གཅིག་པ་རུ་དང་གསུང་སྟངས་གཅིག་པ་རུ་འདུག་བསམ་གྱི་འདུག་ཡིན་ནའི་ཏོག་ཙམ་ཁྱད་པར་ཡོད་ཆོག་ར། གང་ཡིན་ཞུས་པ་ན། ང་ཚོས་ད་ལྟ་དེ་གནད་དོན་དྲི་བ་དེ་ཡིན་ད་གཙོ་བོ་དེ། དགེ་བཤེས་ལགས་ནས་དེ་འདི་གསུངས་གནང་སོང་། ད་ལྟ་དེ་བདུད་ག་རེ་ཆགས་པ་དེ་བོད་ལ་ཕར་ད་ལྟ་དེ་གཤེན་གྱི་རྟ་བདུན་དེ་དུས་རྐུ་མ་རྐུས་ཀྱི་བོད་ལ་ཕར་ཕྱིན་པ་རེད་ཟེར་ར། དེ་བྱས་ཏེ་དེ་ག་རེ་ཟེར་ད་ལྟ་སྟོན་པ་གཤེན་རབ་དུས་སུ་ཕར་ཕེབས་ཀྱི་ད་ང་ཚོ་བོད་ནང་ད་ག་རེ་ཟེར་དེ་ག་རེ་ཟེར་རྒྱལ་རྩེ་ཆེན་པོ་ཅིག་བྱུང་ཡོད་རེད་གསུངས་ཟེར་དགེ་བཤེས་ལགས། དེ་གསུངས་དེ་ང་ཚོ་ད་ལྟ་དེ་ནི་གཅིག་ང་ཚོ་དེ་བཞིན་ད་ལྟ་ཞང་ཞུང་ད་ལྟ་བོན་པོ་ད་ལྟ་མཁས་པ་རྣམ་པ་ཡིན་ན་ང་ཚོ་ད་ལྟ་བོད་པས་ད་ཞང་ཞུང་ཁོ་རང་ཡིན་ཞང་ཞུང་སྐད་དུ་ང་ཚོ་ཡི་གེ་ད་ག་རེ་ཡིན་ན་ཞང་ཞུང་ལ་འདི་ཁོ་རང་ས་ཆ་ཅིག་གཙོ་བོ་འདྲ་ཅིག་བརྩི་གི་འདུག་ཡིན་ནའི་ད་དེ་བོད་ནང་ཡོད་རེད་ཟེར་ནས་གསུང་གི་ཡོད་རེད། ཡིན་ནའི་ད་དེང་སང་ལོ་རྒྱུས་སྨྲ་བ་མང་པོ་ཅིག་ད་ལྟ་ཞང་ཞུང་ལ་དེ་པར་ཤི་ཡ་འཁེལ་གི་འདུག་འཁེལ་འདུག་བྱས་ཙང་དེ་འདྲ་སོང་ཙང་དེ་ང་ཚོ་ག་རེ་ཟེར་ཞང་ཞུང་ལ་དེ་བོད་ནང་རང་ཡོད་རེད་ཟེར་ང་ཚོ་ད་ཐག་བཅད་དཔེ་ཁག་པོ་ཆགས་ཀྱི་རེད། འོ་དེ་ག་འདྲ་ཟེར་ནས་ཞུ་ཡ་ཅིག་དང་གཅིག་ད་མཐའ་མ་དེ་འབྲེལ་བ་ཆུང་ཆུང་ཅིག་དེ་ད་ལྟ་དེ་ད་ལྟ་བོན་མཁས་པ་ད་ལྟ་ནམ་མཁའི་ནོར་བུ་ལགས་དེ་གསུངས་པ་རེད། བོན་ལ་ཡིན་ན་ཕྱྭ་བོན་རྒྱུ་བོན་བདུད་བོན་དེ་ཚོ་ཡོད་རེད། གདོད་མའི་བོན་ད་ལྟ་གཡུང་དྲུང་བོན་ལ་དེ་ད་ང་ཚོ་རྩོད་པ་མེད་པ་ཞིག་ཡིན་ནའི་ཕྱྭ་བོན་རྒྱུ་བོན་དེ་ཡོད་རེད་གསུངས་ད། ཡིན་ནའི་ད་ཁོང་ནི་ད་དུ་གསུངས་ཏེ་ཡིན་ནའི་ད་མཁས་པ་ཁ་ཤས་ཡང་འདི་མ་རེད། ནམ་དུ་ཁོ་ར་དག་བཤད་བཞག་ཡོད་རེད། འདི་དེ་དག་བཤད་མིན་འདི་ཁོ་རང་མཁས་པ་ཆེན་པོ་ར་བྱས་ཙང་དེའི་ཐོག་ལ་དེ་དགེ་བཤེས་ལགས་ཀྱི་དགོངས་ཚུལ་ག་འདྲ་ཡིན་ན་ཞུ། གཅིག་པ་ཟེར་དུས་ག་བསམ་བློ་ཞིག་བཏང་དང་ར། བྱུང་ཁུངས་ཀྱི་སྟོན་པའི་དབང་དུ་བྱས་ན་གཅིག་པ། སྤྱིར་བཏང་གི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་མདོ་བཞི་དང་བདག་མེད་པ་དང་ལ་དེ་འདྲའི་གི་ཐོག་ནས་བཤད་ཡོང་དུས་འདྲ་བོ་འདྲ་བོ་ཡོང་གི་ཡོད་རེད་ར། ཡིན་ན་ཡང་བྱུང་ཁུངས་ལོ་རྒྱུས་དབང་བྱས་ན་གཅིག་པ་མ་རེད། སྟོན་པ་ཐ་དད་པ་གཉིས་ཡོང་གི་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་བོན་སྒོ་བཞི་མཛོད་ལྔ་ལབ་ཡོང་དུས་དེའི་ནང་ནས་མཐོ་ཐོག་སྤྱི་གཙུག་མཛོད་ཀྱི་བོན་ཟེར་ཡ་དེ་དང་། ཨ་ནི་ལྷག་པར་དུ་དཔོན་གསས་མན་ངག་ལུང་གི་བོན་སེམས་ཕྱོགས་ཀྱི་སྐོར་དེ་དང་། ཨ་ནི་ད་ལྟ་རྒྱུ་ཡི་བོན་ཟེར་དེ་རྒྱུ་བོན་ག་རེ་ཟེར། ད་ལྟ་མོ་རྩིས་གཏོ་དཔྱད་ཀྱི་གཞུང་དང་ཡོངས་རྫོགས་པ་ཐམས་ཅད་དེ་སྟོན་པ་གཤེན་རབ་མི་བོས་གསུངས་བཞག་རྒྱུ་ཅིག་རེད། སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་ལོ་རྒྱུས་དཀའ་ལས་ཁག་པོ་རེད། སྟོན་པ་བཅོམ་ལྡན་འདས་ཀྱིས་གཙོ་བོ་འདྲ་བོ་དེ་གདུལ་བྱ་ཐུན་མོང་གི་སྣང་ངོར་བདེན་བཞི་གི་ཆོས་འཁོར་ཟེར་ཡ་དེ་ཆགས་དགོས་ར། བདེན་བཞི་གི་ཆོས་འཁོར་ཟེར། ད་དེ་ནི་དེ་རེད་མ་གཏོགས་པའི་གི་ད་ལྟ་དངོས་གནས་དྲང་གནས་ཀྱི་སོ་སོ་གི་ཚེ་འདི་དང་ཕྱི་མ་གཉིས་ཀྱི་ནང་ནས་ཚེ་འདི་གི་དབང་དུ་འཇིག་རྟེན་གྱི་ཕན་བདེ་སྒྲུབ་ཡས་ཀྱི་དབང་དུ་བྱས་ཏེ་ནི་མོ་དང་རྩིས་དང་གཏོ་དང་དཔྱད་ཀྱི་རྣམ་གཞག་གསུངས་བཞག་ཡ་དེ་འདྲ་ཡོད་མ་རེད་བ། གཅིག་འདི་རེད། ཨ་ནི་ལྷག་པར་དུ་གཅིག་འདི་རེད། དེ་ནི་ང་རང་ཚོ་ག་རེ་ཟེར་འདི་དེ་ཚོ་ཨ་ནི་སེམས་ཕྱོགས་སྐོར། རྫོགས་ཆེན་གྱི་སྐོར། རྫོགས་ཆེན་གྱི་གཞུང་ལུགས་སྐོར། རྫོགས་ཆེན་གྱི་གཞུང་ལུགས་སྐོར་དངོས་གནས་སྟོན་པ་བཅོམ་ལྡན་འདས་ཀྱིས་གསུང་ཡས་གསུངས་བཞག་རྒྱུ་ཞིག་ཡོད་དམ་མེད་ཟེར་དེ་བསམ་བློ་བཏང་དགོས་ར། རྒྱ་གར་ཁོ་རང་ཚོ་ད་ང་རང་ཚོ་ཕྱོགས་ཡོངས་བསམ་བློ་བཏང་དགོས་ར། ད་བོད་པ་གཅིག་པུ་ཞེས་བསམ་བློ་བཏང་མེད་རེད། ད་ལྟ་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་སུ་འབྲངས་བསྡད་མཁན་གྱི་རྗེས་འབྲང་ད་གང་ལྟར་ད་ལྟ་པཱ་ལི་འདུག་ཨ། རྗེས་འབྲང་འདུག་ཨ། དེ་ནས་གང་ལྟར་ཤྲི་ལང་ཀ་ཕྱོགས་དང་མང་པོ་དེ་འདྲ་འདུག་ཨ། དེ་ཚོ་ཁོ་རང་ཚོ་གི་དེ་ནས་གང་ལྟར་འདོད་སྟངས་བཞེད་སྟངས་ག་འདྲས་འདུག་སྟོན་པ་བཅོམ་ལྡན་འདས་ཀྱི་རྫོགས་ཆེན་སྐོར་གསུངས་བཞག་ཡ་དེ་འདྲ་འདུག་པས། ཕལ་ཆེར་ཁག་པོ་རེད། ཡོད་མ་རེད། ཡོད་མ་རེད། དེ་མེད་ཟེར་བའི་རྗེས་ལ་མི་འདྲ་བ་དེ་འདྲ་ཡོད་རེད་ཟེར་བ། ཡིན་ན་བདག་མེད་པ་དང་སྟོང་ཉིད་ཀྱི་རིམ་པ་དེ་འདྲའི་གི་ཐོག་ནས་ཡང་མཐུན་བསྡད་པ་དེ་འདྲ་ཡོད་རེད། ཡིན་ན་རྩ་བའི་གི་ཆ་ནས་མ་མཐུན་མི་མཐུན་མང་པོ་ཡོད་རེད། དེ་ནི་ལྷག་པར་དུ་ང་ཚོ་འདི་ངས་བཤད་ན་ཡང་ང་ཁ་ཆེ་བ་ཆགས་འགྲོ་གི་ཡོད་འགྲོ། ན་བཟའ་གོས་དྲུག་ཟེར་གསུང་གི་འདུག་ང་ཚོ་ད་ནི་གདུལ་བྱའི་ན་བཟའ་གོས་དྲུག་གོན་མི་འདུག་གདིང་བ་དང་བདུན། རིན་ཆེན་རྫས་ལྔ། ཕྲེང་བ་དང་དྲུག་ཟེར། དེ་ཚོ་ཕལ་ཆེར་བོན་པོ་ནས་ཡོང་སླེབས་ཡོང་རེད་བསམ་པ་འདྲ་བོ་ཅིག་རེད། བོད་ནང་རེད་མ་གཏོགས་དཀའ་ལས་ཁག་པོ་རེད་དོ། དེ་དངོས་གནས་དྲང་གནས་ཀྱི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་སུ་འབྲངས་བསྡད་མཁན་གྱི་ཤྲི་ལང་ཀ་དང་ད་དེ་ཚོ་གི་ཕྱོགས་ནས་འབར་མ་ཕྱོགས་དང་དེ་ཚོ་མང་པོ་ལ་རྗེས་འབྲང་མང་པོ་ཞིག་འདུག་ཨ། དེ་ཕལ་ཆེར་ལ་ན་བཟའ་གོས་ཕྲུག་བསྣམས་ཡས་ཡོད་པའི་ལོ་རྒྱུས་ཅང་མི་འདུག་ཨ། མི་འདུག་ལྷག་པར་དུ་ད་ལྟ་ང་དེ་ཐུག་འོང་དུས་བློ་བཟང་ཤཱསྟྲི་ཁོང་དེ་ཕྱི་ལོགས་ཐུག་སོང་། དངོས་གནས་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་ངོ་མ་དེ་བཞུགས་འདུག་ཨ་བསམས་སོང་། ཁོང་སེ་ཀལ་ཅིག་བཏང་དེ་ནི་སེར་པོ་ཞིག་བསྣམས་ཕེབས་འགྲོ་འདུག་ཨ། དེ་ནི་ཁྱེད་ཀྱིས་ག་རེ་གསུངས་རེད། དྲི་བ་མཐའ་མ་དེ་ག་རེ་རེད། ལགས་སོ། ལགས་ལགས། ལགས་ལགས་ལགས། ལགས་སོ། རྒན་ལགས། དེང་སང་གི་བལྟས་པ་ཡིན་ན་ལ་རེད་མ་གཏོགས་པའི་གི་དེང་སང་ད་གང་ལྟར་གང་ཟག་རེ་ཟུང་གིས་བལྟས་པ་ཡིན་ན་ཡིན་འགྲོ་རེད་བ། ལགས་སོ། ཞང་ཞུང་ཞང་ཞུང་ཟེར་ཏེ་ཁ་ཡོད་ལག་ཡོད་ངོས་འཛིན་བྱས་པ་ཡིན་ན་ཞང་ཞུང་སྒོ་ཕུག་བར་གསུམ་ཟེར་ཤེས་ཀྱི་རེད། ཕུག་པ་ངོས་འཛིན་བྱེད་དགོས་ཀྱི་ཡོད་པ་ན་སྟག་གཟིག་འོལ་མོ་ལུང་རིང་ཟེར་ཤེས་ཀྱི་རེད། སྟག་གཟིག་འོལ་མོ་ལུང་རིང་བཤད་སྟངས་སྣ་ཁ་གཉིས་ཡོད་རེད། སྣ་ཁ་གཉིས་ཡོད་རེད་ད་རེད་བ། བོན་པོ་སྤྱི་ཡོངས་ཀྱི་བཤད་སྟངས་གཅིག་དང་ཡང་དེང་སང་གི་ཞིབ་འཇུག་པ་བཤད་སྟངས་གཅིག་ཡོད་རེད། བོན་པོ་སྤྱི་ཡོངས་ཀྱིས་བཤད་པ་ཡིན་ན་ཞང་ཞུང་ཕུག་པ་སྟག་གཟིག་འོལ་མོ་ལུང་རིང་ཟེར་ཡ་དེ་དག་པའི་གི་ཞིང་ཁམས་གཅིག་ལ་ངོས་འཛིན་བྱེད་ཀྱི་རེད་མ་གཏོགས་པའི་གི་ས་གནས་ས་ཐོག་དེ་དང་འབྲེལ་ཏེ་ངའི་གནམ་གྲུ་ནང་འགྲོ་ས་ཡོད་པའི་ས་ཆ་དེ་ངོས་འཛིན་བྱེད་ཀྱི་མ་རེད། དེང་སང་གི་ཞིབ་འཇུག་པའི་དབང་དུ་བྱས་ནས་རེ་ཟུང་གི་བཤད་སྟངས་ཀྱི་དབང་དུ་བྱས་པ་ཡིན་ན་སྟག་གཟིག་འོལ་མོ་ལུང་རིང་འོལ་མོ་ལུང་རིང་ཟེར་ནས་ངོས་འཛིན་བྱས་ཡོང་དུས་ག་ལ། དག་པའི་ཞིང་ཁམས་དེ་འདྲའི་དམིགས་བསལ་གང་ཡང་མ་རེད་ཤག་ཟེར། དེ་སྔས་མ་ལ་ཡ་དེ་ཚང་མ་དེ་བསྟོད་ར་དང་དེ་རིགས་བཏང་བཞག་པའི་རྣམ་པ་རེད་ཟེར། དངོས་གནས་དྲང་གནས་རྡོག་རྡོག་ངོས་འཛིན་བྱེད་དགོས་ཀྱི་ཡོད་ན། ད་ལྟ་བོན་པོའི་གི་དཔེ་ཆ་རྙིང་པ་སྲིད་པ་སྤྱི་མདོས་ཀྱི་གཞུང་ཟེར་གཅིག་ཡོད་རེད། སྲིད་པ་སྤྱི་མདོས་ཀྱི་གཞུང་འདི་ག་ཟེར། བོད་རྒྱལ་སྲོང་བཙན་གྱི་ཡར་སྔོན་རེད། སྟག་རི་གཉན་གཟིགས་སྐབས་རེད། སྟག་རི་གཉན་གཟིགས་ཀྱི་སྐབས་ཀྱི་ཨ་ནི་སྐུ་གཤེན་ར་ཚང་ཕྲིན་ལས་ཁོལ་ཟེར་གཅིག་ཡོད་རེད། ཕྲིན་ལས་ཁོལ་ཁོང་རང་གིས་མཛད་བཞག་རྒྱུ་གི་སྲིད་པ་སྤྱི་མདོས་ཆེན་པོའི་གི་ཁོང་གིས་ག་ཟེར་ཡི་གེ་བྲིས་ནས་ག་ཟེར་ཡི་གེ་བྲིས་ནས་ཕྱག་བཏབ་བཞག་རྒྱུ་གི་སྲིད་པ་སྤྱི་མདོས་ཀྱི་གཞུང་ཟེར། དེ་ཚོ་གི་ནང་ནས་གསལ་ཡོང་དུས་ག་ལ། ཨ་ནི་སྟག་གཟིག་འོལ་མོ་ལུང་རིང་ཟེར་དུས་ག་ལ། ཡ་གི་སྐྱིད་པའི་གི་ཡུལ། ག་རེ། ཉམས་དགའ་བག་རེ་དྲོ། ཨ་ནི་རི་བོ་ཏི་སེ་མདུན། མཚོ་ཆེན་མ་པང་འགྲམ། ཆུ་བོ་བཞི་འདུས་སྒོ། དེ་འདྲ་ཞིག་ཡོད་རེད། དེ་ནི་གང་ལྟར་ག་ཟེར་ངོ་མཚར་རྨད་དུ་བྱུང་ཟེར་དེ་འདྲ། མདོར་བསྡུས་ན་གངས་ཏི་སེ་དང་མཚོ་མ་པང་གི་མདུན་དེ་ལ་བཤད་དགོས་ཀྱི་རེད་ཟེར་ནས་ཞིབ་འཇུག་པ་གིས་དེང་སང་རེ་ཟུང་གིས་བཤད་ཡོང་དུས་དེ་འདྲའི་བཤད་ཀྱི་ཡོད་རེད། ལུགས་སྲོལ་དེ་འདྲས་རེད། སྦ་བ་ཟེར་དུས་རྒྱལ་བ་གཉིས་པའི་གི་ཚལ་ཟེར་བཤད་རེད། རྒྱལ་བ་གཉིས་པའི་གི་ཚལ་ལ་ཡོང་དུས་ད་ད་ལྟ་ག་ཟེར་མཐའ་གཅིག་ཏུ་འདི་རེད་ཟེར་ནས་བཤད་ཐུབ་ཀྱི་མ་རེད་དེ། ཞིབ་འཇུག་པ་ཚོ་བཤད་ཡོང་དུས་ག་ལ་ད་ལྟ་ཁ་ཅིག་ཏུ་ཨ་རབ་ཀྱི་ཕྱོགས་དེ་ཚོ་ལ་བཤད་ཀྱི་འདུག་ཨ། དེ་བོན་ཟེར་དེ་དར་དང་མ་དར་ཅིག་དར་ཡོང་དུས་ག་ལ་རྒྱ་ཆེན་པོ་ཞེ་པོ་ཅིག་དར་འདུག་དར་ཡོང་དུས་ཕར་ཨ་རབ་ཀྱི་ཕྱོགས་ལ་ཕལ་ཆེར་ཕར་དར་ཡོང་བའི་རྣམ་པ་ཡིན་ས་རེད། དེ་ནས་ཚུར་སྒོ་པ་སྒོ་པ་ཟེར་བཤད་ཡོང་དུས་སྒོ་པ་བཤད་ཡོང་དུས་སྒོ་པ་ཁོ་རང་ལ་སྒོ་ཕུག་བར་གསུམ་བཤད་ཀྱི་རེད། སྒོ་པའི་སྒོ་པ། སྒོ་པའི་ཕུག་པ། སྒོ་པའི་གི་བར་པ་གསུམ་བཤད་རེད། སྒོ་པའི་གི་ཕུག་པ་ཟེར་ངོས་འཛིན་བྱེད་ཡོང་དུས་ཞང་ཞུང་ཁྱུང་ལུང་དངུལ་མཁར་ཡོད་ས་གི་ས་ཆ་དེ་ཚོ་རེད། བར་པ་ཟེར་ངོས་འཛིན་བྱེད་ཡོང་དུས་དྭང་ར་དང་རྟ་མགོ་ཡོད་སའི་ས་ཆ་དེ་ཚོ་རེད། ཨ་ནི་སྒོ་པའི་སྒོ་པ་བཤད་ཡོང་དུས་ཁྱུང་པོ་རི་རྩེ་དྲུག་དང་དེ་ཚོ་ཡོད་སའི་གི་ས་ཆ་དེ་ཚོ་རེད། ས་ཆ་དངོས་གནས་ཞང་ཞུང་ས་ཆ་ཁོ་རང་ངོས་འཛིན་བྱེད་དགོས་ཀྱི་ཡོད་པ་ཡིན་ན། ད་ལྟ་འདི་ནང་ལ་ཞང་ཞུང་དེ་སྐད་རྒྱག་མཁན་ཡོངས་རྫོགས་པ་ཐམས་ཅད་ཡོད་ར། ལྷག་པར་དུ་ད་ལྟ་སྐྱིད་ནོར་ཕྱོགས། གར་ཞ་ཕྱོགས། ཟངས་དཀར་ཕྱོགས། སྤི་ཏི་ཕྱོགས། སྤུ་རང་ཕྱོགས་ཡོངས་རྫོགས་པ་ཕལ་ཆེ་བ་ཞང་ཞུང་གི་ས་ཆ་ཕལ་ཆེར་གསལ་པོ་ཆགས་འདུག་བསམ་བསམ་རེད། ཁ་སང་ང་ཚོ་དེའི་སྐོར་བགྲོ་གླེང་བྱས་ནས་ཚོགས་ཆེན་ཚོགས་ནས་སླེབས་ཚར་ཟིན། ཁོ་རང་ཚོ་གིས་ཚུར་ལབ་ཀྱི་འདུག་མཁས་པ་ཚོ་གིས། གར་ཞ་གི་ཕྱོགས་ད་ལྟ་གར་ཞ་མཁས་དབང་ཚེ་རིང་རྡོ་རྗེ་ཟེར། ཨ་ནི་སྐྱིད་ནོར་ཕྱོགས་དེ་གི་ནང་ལ་ག་རེ་རེད་ཟེར་དུས་ག་ལ། གནད་འགག་ཅིག་ག་རེ་ཆགས་ཟེར་དུས་ད་ལྟ་ཞང་ཞུང་ཟེར་དེ་དང་འདི་མིང་ཙམ་མ་གཏོགས་མ་ལྷག་ཡ་འདྲ་བོ་དེ་སྐད་དང་སྐད་ཡིག་བརླག་སོང་ར་ད། སྐད་ཡིག་བརླག་སོང་ནས། ཕར་ཕྱོགས་ཀྱི་རྒྱལ་ཁབ་དེ་རྩ་མེད་བཏང་དགོས་ཀྱི་ཡོད་པ་ཡིན་ན། མེད་པ་བཟོ་དགོས་ཀྱི་ཡོད་ན་སྐད་ཡིག་རྩ་མེད་བཏང་དགོས་ཟེར་བཤད་ཀྱི་འདུག་དེང་སང་། དེ་ཆགས་ཚར་ན་རང་བཞིན་ཞིག་གི་ངོ་བོ་བརླག་འགྲོ་གི་རེད་ཟེར་ནས་དེ་བཤད་ཀྱི་འདུག་ད་ལྟ་སྐྱིད་ནོར་གྱི་ནང་ལོགས་ལ་ཞང་ཞུང་གི་སྐད་རྒྱག་མཁན་མང་པོ་ཞེ་པོ་འདུག་གར་ཞ་གི་ནང་ལ་ཞང་ཞུང་སྐད་རྒྱག་མཁན་མང་པོ་འདུག་བོན་པོའི་གི་དཔེ་ཆ་རྙིང་པ་ན་ཡོད་དེ་གི་ཞང་ཞུང་གི་སྐད་དེ་ཚོ་གར་ཞ་དང་སྐྱིད་ནོར་གྱི་ཕྱོགས་ནས་ག་རེ་ཟེར་ཚུར་མཚུངས་བསྡུར་བྱས་འདུག་མཚུངས་བསྡུར་བྱས་ཡོང་དུས་ཁོ་རང་ཚོ་མཁས་དབང་ཚོ་ལོ་40་སྔོན་ནས་ཁོང་དེ་ཕེབས་རེད། གར་ཞ་ཚེ་རིང་རྡོ་རྗེ་ཟེར་ཕེབས་ནས། བོན་པོའི་གི་དཔེ་ཆ་གི་ནང་ལོགས་ལ་ཞང་ཞུང་གི་ཡོད་ཀྱོག་འཛུགས་ལྟ་དུས། ཨ་དེ་ཁོ་ཚོའི་ལུང་པ་རྒྱག་གི་རེད། ད་ང་ཚོ་གི་རྩ་ནས་ད་བར་དུ་ཧ་གོ་མ་སོང་། ང་ཚོ་གི་ཆོས་ངོ་མ་ག་རེ་འདུག་ང་ཚོའི་རིག་གཞུང་ངོ་མ་ག་རེ་འདུག་རྩ་ནས་ཧ་གོ་མི་འདུག་ད་ང་ཚོ་ཧ་གོ་སོང་། ང་ཚོའི་གི་ཆོས་ངོ་མ་རིག་གཞུང་ངོ་མ་དེ་ཞང་ཞུང་རེད་ཤག་ཨ་ནི་བོན་ལ་ཐུག་འདུག་ད་ང་ཚོ་གི་ཧ་གོ་གི་ཡོད་རེད་དེ་རྗེས་འཇུག་གི་ཧ་གོ་གི་ཡོད་མ་རེད། ཨ་ནི་ཁོ་རང་ཚོ་གི་མཐོ་སློབ་ལ་ཡོད་དེ་ཀི་ནོར་དང་གར་ཤ་ལ་ཡོད་དེ་གི་མཐོ་སློབ་ལ་ཡོད་དེ་སྤུ་མང་པོ་འདུག་ཚུར་གདན་འདྲེན་ཞུས་ནས་ཁོ་རང་ཚོ་ངོ་སྤྲོད་བྱས་ནས་ཞང་ཞུང་སྐད་བརྒྱབ་ཟེར་ནས་ག་ཡེ་མེད་ཅིག་སྟོན་ཅིག་བྱས་ཙང་ཨ་ནི་ཕྱི་ལོགས་ལ་གསོལ་ཇ་བཞེས་ཐོག་བཞེས་ག་ཕེབས་རོགས་གྱིས་ཞུ།